ཡ་ད་ད་རེས་ད་ཟངས་དཀར་ལ་ཡང་ད་ཡང་བསྐྱར་ཅིག་སླེབས་པ་རེད། ད་ལོ་83་བསྡད་བྱས། རེད་དེ་ཡིན་ནའི་དེ་ད་ད་རེས་ཅིག་སླེབས་ཐུབ་པ་ཞེ་དྲག་དགའ་པོ་བྱུང་། ཨ་ནི་གཙོ་ཆེ་ཤོས་ཁྱེད་རང་ཚོ་བོད་སེར་སྐྱ་མི་མང་ཚོ་དངོས་གནས་ཅིག་ད་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཡི་དེ་ཅིག་སླེབས་བྱས། ཨ་ནི་དད་པ་དང་དམ་ཚིག་གཡོ་བ་མེད་པའི་མི་མང་ཚོ་ཅིག་ཐུག་ཨ་ནི་གཙོ་ཆེ་ཤོས་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་ཡ་དང་དེ་དང་འབྲེལ་ནས་ཨ་ནི་ད་ཅིག་བསླབ་བྱ་ཚིག་གསུམ་བཟོ་འདྲ་ཅིག་རེད། ད་གང་ལྟར་མི་ལ་ཕན་ཡ་ཅིག་གཙོ་བོ་སེམས་སྐྱིད་པོ་ཡོང་ཡ་ཅིག་མི་ཚེ་སྐྱིད་པོ་ཡོང་ཡ་ཅིག་འོ་ད་དེ་ད་ངའི་དམིགས་ཡུལ་གཙོ་བོ་དེ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་རེས་ཡང་ཁྱེད་རང་ཚོ་དེ་འདྲའི་སྐད་ཆ་བཤད་ཡ་གི་ཨ་ནི་གོ་སྐབས་འདུག་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། ཨ་ནི་ད་གའི་ས་གནས་ཀྱི་ཅིག་ཞི་དྲག་གི་ལས་བྱེད་ཅིག་འབྲེལ་ཡོད་ཚང་མ་ལོག་གི་དེ་གྲ་སྒྲིག་གནང་ཡ་དེ་ཚང་མ་ལོག་ཞེ་པོ་ཅིག་གི་ད་ཕ་གི་གཟབ་གཟབ་བྱས་བྱས་འཐུས་སྒོ་ཚང་བ་གནང་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་སྔས་མ་ནས་ང་ཚོ་ངོ་ཤེས་པ། ད་ག་ས་ཀོ་ཆུང་ཆུང་དེ་ག་ས་ཀོ་རྣམ་རྒྱལ་ཚང་རེད། ཨེ་ནི་ཟངས་དཀར་རྒྱལ་པོ་བྱས། ང་ཚོ་སྔ་མོ་ནས་ངོ་ཤེས་པ་རེད། ཨེ་ནི་དེ་ཡང་ཡང་བསྐྱར་ཐུག་བྱས་དགའ་པོ་ཞེ་དྲག་བྱུང་། ད་ངས་འཛམ་བུ་གླིང་ག་པར་སླེབས་པ་ཡིན་ནའི་ཅིག་ཨེ་ནི་ངས་ད་ཅིག་བོད་ཀྱི་ནན་ཏན་བྱས་ནས་བཤད་ཡ་གཅིག་དེ། ད་ང་ཚོ་མི་ཚང་མ་གཅིག་པ་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་རེད། དེ་ཡིན་ཚང་མ་ལོ་མི་གཅིག་པ་བྱས། ཨེ་ནི་གལ་ཆེ་ཤོས་ཅིག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར། ཨེ་ནི་མི་ཡི་ཀླད་པ་ཕྱིར་དུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་དཔྱད་པ་བྱེད་ཡག་གི་ནུས་པ་ཡོད་བསྡད་པ་གཅིག་གྱུར་རེད་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཨེ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ཆོས་ད་ཉམས་ལེན་བྱེད་མཁན་གཅིག་གིས་སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་བྱས་ནས་ང་ཚོ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཡ་བྱེད་ཀྱི་ཉིན་རེ་བཞིན་དུ་སྨོན་ལམ་རྒྱབ་སེམས་བསྐྱེད་དམ་བཅའ་བཞག་བྱེད་ཅིག་ཡོད་རེད་པ། ད་དངོས་ཡོད་ཀྱི་ཁ་ཡོད་ལག་ཡོད་ཀྱི་སེམས་ཅན་ཐམས་ཅད་རང་ལ་ཕན་པ་སྒྲུབ་ཡ་ཟེར་མཁན་སེམས་ཅན་ཐམས་ཅད་ཟེར་དུས་ཙང་ནས་འཇིག་རྟེན་གྱི་ཁམས་ཁྱོན་ནས་གྲངས་ཀྱིས་མི་ལང་བ་ཞིག་གི་གངྒཱའི་རྡུལ་དང་མཉམ་པ་ཞེས་གསུངས་བཞག་ད་དེ་ཡིན་དེ་ང་ཚོ་འབྲེལ་བ་གང་ཡང་མི་འདུག་བ། བྱས་ཀྱི་མི་འདུག་བ། སྨོན་ལམ་རྒྱབ་བསྡད་ཡ་མ་གཏོགས། ད་འཛམ་བུ་གླིང་འདིའི་སྒང་གི་སྲོག་ཆགས་བྱ་རི་དྭགས་དུད་འགྲོ་ཉ་རིགས་གྲངས་ཀྱིས་མི་ལང་བ་ཞིག་ཡོད་རེད། དེ་ཡིན་དེ། ཨ་ནི་སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་ཟེར་ཡག་གི་གྲས་ལ་ཡོད་རེད་དེ་སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་ཁ་ཁ་བྱས་མི་འདུག་བ། ད་བྱེད་ཡ་ཡོད་བསྡད་པ་འདི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་འདི་འདི་མིའི་ཀླད་པ་གཅིག་པ་ཡོད་རེད། ཨ་ནི་སྐད་ཡིག་མི་འདྲ་རེད་དེ་ཡིན་ནའི་སྐད་ཡིག་ཅིག་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་ཅིག་དེ་ད་ང་རང་ཚོ་བདེ་སྐྱིད་ཟེར་ཡ་དེ་གཙོ་བོ་ཨ་ནི་སེམས་ཀྱི་བདེ་སྐྱིད་ཡིན་པ་དང་རེད་དང་ཅིག་སྒོ་ལྔའི་ཤེས་པ་ལ་བརྟེན་ནས་ཡིད་ཚིམ་པ་ཡོང་ཡ་དེ་འཕྲལ་སེལ་རེད། རེད་དང་ད་སྒོ་ལྔའི་ཤེས་པ་ལ་ལྟོས་མི་དགོས་པ་ཡིད་བློ་རང་གི་སྟེང་ནས་ཅིག་གི་སྡུག་བསྔལ་ཉུང་རུ་གཏོང་ཡ་ཅིག་དང་བདེ་བ་མང་དུ་གཏོང་འདོད་ཡ་ཅིག་གི་བྱེད་ཡ་རེད། ད་མི་ལ་དེའི་ནུས་པ་དེ་ཡོད་རེད། ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་བདེ་བ་འདོད་མཁན་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། ད་བདེ་སྡུག་འདི་སྒོ་ལྔའི་ཤེས་པ་དང་འདྲ་རེད། བདེ་སྡུག་ཙམ་ལ་ཡ་བོད་ཀྱི་ག་སོགས་རེད། ངོས་འཛིན་མ་བྱས་པ་བྱས་ནས་གཙོ་བོ་ཡིད་བློའི་སྟེང་ནས་ད་བདེ་སྐྱིད་སྒྲུབ་ཡ་དེ་ད་གལ་ཆེན་པོ་ཞིག་རེད་ཤག་ད་དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ད་ཚང་མ་ལོ་གང་ལྟར་ཅིག་ད་གཞི་ནས་དེ་རིང་ཁ་སང་ཚན་རིག་པའི་ནང་ལ་དོ་སྣང་གསར་པ་བྱས་ཡོང་གི་འདུག་བ། ཅིག་ཡིད་བློའི་སྟེང་ནས་ཅིག་ཏུ་ད་བློ་ཕར་ཅིག་ཞི་བདེ་ཡོང་ཡ་ཅིག་འདི་གལ་ཆེན་པོ་ཡིན་པ་ཅིག་གཟུགས་པོའི་འཕྲོད་བསྟེན་ལ་ཡང་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་ཚན་རིག་པའི་ནང་ནས་ད་གཞི་ནས་དོ་སྣང་ཅིག་བྱས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ངས་རིམ་པ་དང་པོ་དེ་མི་གཅིག་ཡིན་པའི་ངོས་ནས་ཅིག་ད་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ཅིག་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ནུས་པ་ཅིག་བློ་བཟང་པོ་བྱེད་ཡག་གི་ཕན་པའི་བསམ་པ་བྱམས་བརྩེའི་བློ་དེ་བདེ་སྐྱིད་ཡོང་ཡག་གི་རྩ་བ་ཅིག་རེད་འདུག་བ། དེའི་ཚན་རིག་པས་བཤད་བསྡད་ཀྱི་འདུག་ཚན་རིག་པས་མོས་མཐུན་ ང་ཚོ་ཆ་ཚང་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་འདི་བྱམས་བརྩེའི་རང་བཞིན་རེད་ཟེར་ཚན་རིག་པས་ཟེར་གྱི་འདུག་བ། ད་དེ་ཡར་རྒྱས་གཏོང་ཡག་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་བྱམས་བརྩེའི་ཕན་ཡོན། བྱམས་བརྩེའི་ལྡོག་ཕྱོགས་ཁོང་ཁྲོའི་ཉེས་དམིགས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་བསམ་བཏང་ནས། ཨེ་ནི། བྱམས་བརྩེའི་བློ་གོང་ནས་གོང་དུ་སྤེལ་ཡག་དང་། ཨེ་ནི། བྱམས་བརྩེའི་ལྡོག་ཟླ་ཞེ་སྡང་ཕྲག་དོག་ང་རྒྱལ་ཟེར་ཚུལ་གྲས་ཆུང་གཏོང་ཡག་ཅིག་ད་དེ་འདྲ་ཞིག་གོ་འགྲུབ་ཐུབ་ཡག་རེད་ཤག་ཤེས་ཡོན་གྱི་ཐོག་ནས་སྨོན་ལམ་བརྒྱབ་བསྡད་ཡག་གི་སྐད་ཆ་མ་རེད། བསམ་བློ་བཏང་ནས་ཤེས་ཡོན་གྱི་ཐོག་ནས་ག་ལེ་ག་ལེ་བྱམས་བརྩེ་སྤེལ་ཡག་ཅིག་དེ་ཡོང་ཐུབ་ཡག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ངས་ཨ་ད་རིམ་པ་དང་པོར་འདི་མི་ཞིག་ཡིན་པའི་ངོས་ནས་བྱམས་བརྩེ་སྤེལ་ཡག་དེ་རིམ་པ་དང་པོ་བྱེད་བསྡད་ཀྱི་ཡོད། ད་རིམ་པ་གཉིས་པ་དེ་ད་འཛམ་བུ་གླིང་གི་མི་ཅིག་ཡིན་པའི་ཐོག་ལ་ད་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཆོས་པ་ཞིག་ཡིན་པའི་ངོས་ནས་ད་ཆོས་ལུགས་སངས་རྒྱས་པའི་ཆོས་ཉམས་ལེན་བྱས་ནས་སོ་སོར་ཕན་གྱི་འདུག་ག་ད་དེའི་ཐོག་ནས་འདུག་ཆོས་ལུགས་གཞན་དག་ཅིག་ལ་བལྟས་ཡོང་པ་ཡིན་ནའི་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་རྒྱ་གར་རང་ལ་ཆ་བཞག་ནས་བྱས། ཨ་ནི་ཇེན་གྱི་ཆོས་བརྒྱུད། ད་ག་ནང་བཞིན་གྱི་གྲངས་ཅན་གྱི་ཆོས་བརྒྱུད། ཨ་ནི་དེ་དང་དེ་འདྲ་གི་རིག་བྱེད་མཐའ་པ་ཟེར་ཡ་རོ་ཅིག་རྒྱལ་དཔོག་པ་ཟེར་ཡ་རོ་ཤོ་སྦག་པ་ཟེར་ཡ་རོ་དེ་འདྲ་གི་ཆོས་བརྒྱུད་མང་པོ་ཅིག་ཡོད་རེད། ད་དེ་རིང་ཁ་སང་ང་འབྲེལ་བ་ཤུགས་ཆེ་ཡོད་པ་འདི་ཇེན་ཆོས་བརྒྱུད་ད་གཙོ་ཆེ་ཞིག་རེད། ད་ག་ནང་བཞིན་ཧིན་དུ་ད་ཆོས་བརྒྱུད་ལྟ་གྲུབ་འདྲ་མི་འདྲ་ག་འདྲ་ཡོད་མེད་ད་མི་ཤེས་ཏེ། ད་ག་ད་ཅིག་ང་ཚོས་ཅིག་ད་རྟོག་གེ་འབར་བའི་ནང་ལོགས་ལ་ཡ་ལྟ་གྲུབ་མི་འདྲ་དེ་ཚོ་བྲིས་ཏེ་ཞིབ་ཚགས་པོ་ཞིག་གསུངས་འདུག་ག་ས་དེ་རིང་ཁ་སང་རྒྱ་གར་ད་མུ་སྟེགས་པ་ཚོ་དེ་འདྲའི་གི་ཞིབ་ཚགས་པོ་དེ་ཞེ་དྲག་ད་ཤེས་མཁན་ཉུང་ཉུང་རེད་ཤག་ད་སོ་སོ་ཅིག་སྨོན་ལམ་རྒྱག་ར་བོ་འདོན་པ་འདོན་ར་བོ་སྦྱིན་སྲེག་བྱེད་ཡ་བཟོ་ར་དེ་འདྲའི་ཅིག་འགྲོ་བསྡད་ཀྱི་འདུག་གང་ལྟར་ག་ཡིན་ནའི་མིན་ནའི་རྒྱ་གར་ལ་ཡ་སངས་རྒྱས་བཅོམ་ལྡན་འདས་མ་བྱུང་གོང་གི་ད་ཆོས་བརྒྱུད་ག་རོ་ཅིག་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་བྱུང་ཚར་བའི་རྗེས་ལ་ཨ་ནི་གི་རིམ་པས་ཀྱི་ཅིག་ཨ་ནི་ཇུའུ་གི་ཆོས་བརྒྱུད། ད་ག་ནང་བཞིན་གྱི་ཨ་ནི་ཁྲི་སི་ཅན་ཆོས་བརྒྱུད། ད་ག་ནང་བཞིན་གྱི་ཨ་ནི་ཨི་སི་ལམ་ཆོས་བརྒྱུད། ཨ་ནི་སྔ་མོ་སྔ་མོ་ཟོ་ར་ཛུ་ཏིན་ཟེར་ཡ་དེ་ཨ་ནི་པར་ཤི་ཡ་ནས་བྱུང་བ་རེད། དེ་རིང་ཁ་སང་བོམ་བེ་ལ་ཡ་ད་མི་འབུམ་གཅིག་མན་ཞིག་གི་ད་ཉུང་ཉུང་རེད་ཤག་ཡིན་ནའི་དཔེ་སོ་སོ་དཔེ་ཞི་བདེ་བག་ཕེབས་བྱས་བསྡད་བསྡད་ཀྱི་འདུག་བ། བྱས་ཙང་རྒྱ་གར་ལ་དངོས་གནས་རིས་སུ་མ་ཆད་པའི་རྒྱ་གར་རང་ལ་ཡོད་བསྡད་པའི་ཆོས་བརྒྱུད་དེ་དེ་དང་། རིས་སུ་མ་ཆད་པའི་འཛམ་གླིང་ཕྱི་ལོགས་ནས་ཡོང་བའི་ཆོས་བརྒྱུད་དེ་ཚང་མ་ལོ་དངོས་གནས་ཅིག་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཕལ་ཆེར་དཔེ་ཐུགས་མཐུན་ཞེ་པོ་ཡག་པོ་རེད་ཤག་རེད་སོང་ང་། ཅིག་མཁས་པ་མཁས་པའི་ནང་ན་མཛེས་བྱས་པ་རེད། ཅིག་ལྟ་གྲུབ་ཀྱི་ཐོག་ནས་རྩོད་པ་རྒྱག་ཡ་འདྲ་སྔ་མོ་ནས་ཡོང་གི་ཡོད་རེད། སྤྱི་ཡོངས་ཀྱི་ཐོག་ནས་གཅིག་གིས་གཅིག་ལ་ཡ་གུས་བརྩི་བྱས། བརྩི་བཀུར་བྱས་འདུག་བྱས་ནས་རྒྱ་གར་ནང་ལ་ཕལ་ཆེར་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་ཡོངས་རྫོགས་ལོ་རྒྱ་གར་ནང་ལ་ཡོད་བསྡད་པ་རེད། འོ་དེ་ཚང་མ་ལོ་དངོས་གནས་ཅིག་ཐུགས་མཐུན་ཁྲིམས་གཙང་ཅིག་འདུག་བ། དེ་ང་ཡིད་འཕྲོག་གི་འདུག་ལྷག་པར་དུ་ཡང་འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གསོད་རེས་བཏང་གི་འདུག་བ། འཁྲུག་པ་རྒྱག་གི་འདུག་བ། ད་འདི་མཐོང་ཡོང་དུས་ཨ་ཙི་ཆག་སྒོ་ད་དཔེ་སྲིད་ཀྱི་མ་རེད། ཆོས་བརྒྱུད་འདི་ཚང་མ་ལོག་གི་ཨ་ནི་བྱམས་པ་དང་བརྩེ་བ་བཟོད་པ་ཆོག་ཤེས་ཅེས་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ཨ་ནི་རྒྱ་གར་ལ་ཆ་བཞག་ན་ཆོས་བརྒྱུད་མི་འདྲ་བ་འདི་འདི་མཉམ་དུ་ལ་ད་པའི་གུས་བརྩི་བྱས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ད་འཛམ་བུ་གླིང་འདི་སྒང་ལ་ལུང་པ་ཆེན་པོ་ཅིག་རྒྱ་གར་ལུང་པ་ཆེན་པོ་རེད། ལུང་པ་ཆེན་པོ་དེ་ནང་ལོགས་ལ་ཡ་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་འདི་མཉམ་ཟ་མཉམ་འདུག་བྱས་ནས་བསྡད་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་འཛམ་གླིང་གཞན་དག་ལ་ཡ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་རྩོད་པ་རྩོད་ཡ་འཁྲུག་པ་རྒྱག་ཡ་ཟེར་མཁན་དེ་ད་ཧ་ཅང་ཐ་ཆད་ཐབས་སྡུག་པོ་ཞེ་པོ་ཅིག་རེད་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ང་ཆོས་པ་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡ་ཅིག་ཆོས་ལུགས་མཐུན་སྒྲིལ་གོང་འཕེལ་ཡོང་ཡ་དེ་ངས་འབད་རྩོལ་གཅིག་བྱེད་བསྡད་ཀྱི་ཡོད། ཨ་ནི་རྒྱ་གར་སྤྱི་ཡོངས་ཀྱི་ད་གིན་ཞུས་པ་ནང་བཞིན་རེད། ཆོས་ལུགས་ཚང་མ་ལོ་དངོས་མེད་ད་མཉམ་དུ་འདུག་བསྡད་བསྡད་ཀྱི་ཡོད་རེད། དེ་ད་ལོ་སྟོང་ཕྲག་ལྷག་རིང་འདུག་བསྡད་པ་རེད། ཅིག་འཛམ་བུ་གླིང་གི་མིག་དཔེ་འོས་པ་ཅིག་འདུག་བསྡད་དེ་ཡོད་རེད། ཨེ་ནི་བྱེ་བྲག་ད་ག་ལ་དྭགས་ཆ་བཞག་ན། ཇམ་མུ་ཀ་ཤི་མིར་གྱི་ད་ཁོང་ངེད་ཀྱི་ལ་དྭགས་ཆ་བཞག་ནའི་རེད། ད་ག་ཟངས་དཀར་ཡིན་ནའི་རེད། གང་ལྟར་ད་ཡེ་ཤུ་ཉུང་ཤས་ཉུང་ཤས་ཤིག་ཡོད་ཤས་ཆེ། ཨེ་ནི་ཧིན་དུ་ཁ་ཤས་ཡོད་ཤས་ཆེ། བྱས་ཨེ་ནི་མང་ཆེ་དེ་དེ་ནང་པ་རེད། དེ་དང་ཆབས་ཅིག་ཨེ་ནི་ཁ་ཆེ་ཨེ་ནི་ཆོས་པ་ལ་དྭགས་གླེ་ལ་ཡིན་ནའི་འདུག་ཨེ་ནི་དེ་ནས་ཚུར་ཡིན་ནའི་འདུག་ཨེ་ནི་ནུབ་ར་ཁུལ་ཡིན་ནའི་འདུག་ས་སྤྱི་ཡོངས་ཀྱི་ཆ་ནས་དཔེ་འཆམ་མཐུན་ཡག་པོ་ཞེ་དྲག་རེད་ཤག་རྗེས་སུ་ཡི་རང་ཡོད། ད་ད་དུང་ཡིན་ན་ཡང་ཁ་ཆེ་ཡིན་ནའི་འདྲ། ད་གང་ལྟར་ད་ག་ཁྲིད་དེ་ཤ་ཤན་ཁྱང་ཚོ་ཕ་སི་དེ་ཁ་ཆེ་ཨེ་ནི་ཚོ་ཁག་ཅིག་ཡོད་རེད། ཨེ་ནི་སྤྱི་བྱིངས་འདི་དེ་ནང་པ་རེད། གང་ལྟར་མཐུན་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ད། ཆོས་དད་མེད་མཁན་ཅིག་ཡིན་པ་ཡིན་ནའི་ང་ཚོ་མི་གཅིག་པ་རེད་བ། ཨེ་ནི་ཆོས་དད་ཡོད་མཁན་དེ་ང་ཚོ་མི་གཅིག་པ་རེད་བ། རེད་དང་ཨེ་ནི། དཔེར་ན་ཆོས་ལ་ངོ་རྒོལ་བྱེད་མཁན་མི་གཅིག་ཡིན་ནའི་དེ་མི་རེད། ང་ཚོ་མི་གཅིག་པ་རེད་བ། ཤེས་སོང་ང་། ངས་འདི་ནམ་རྒྱུན་ང་ཚོའི་ཀན་སུའུ་དེ་ཚོ་ནང་ལོགས་ལ་དཔེ་ཞིང་བཅུ་ཚང་བའི་བསྟན་པའི་དགྲ་བོ་ཟེར་བཤད་ཡ་དེ་ང་ཡིད་ཆེས་ཀྱི་མེད། ང་རའི་ངོས་ནས་ཞེ་དྲག་ཞེ་དྲག་དེ་བློ་ལ་བབ་ཀྱི་མི་འདུག་ད་སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་ཟེར་ནས་ལབ་ཚར་རེད་ཞུ་གོ། ད་སྲིད་པ་གསུམ། འགྲོ་བ་རིགས་དྲུག་སེམས་ཅན་ཚང་མ་ལོ་གཉེན་ལ་ལྟ་ཡ་རེད་མ་གཏོགས། དེའི་བསྟན་པ་ལ་གནོད་པ་ཅིག་ཨེ་ནི་འགྲོ་བ་ལ་འཚེ་བ་དེ་འདྲ་གི་བསྟན་པའི་དགྲ་བོ་རེད་ཟེར་ནས་ཕར་སྤྲོད་ཡ་ཅིག་ང་ཐུག་གི་མི་འདུག་དེ་ཅིག་སེམས་ཅན་ལ་སྡང་བ་དང་ཅིག་བསྟན་པ་ལ་འཚེ་བ་དེ་འདྲ་ཡོང་ཡ་དེ་ཁོའི་རྒྱུད་ཀྱི་ཉོན་མོངས་ཀྱིས་བྱས་པ་རེད་མ་གཏོགས་སེམས་ཅན་ཁོ་རང་སྙིང་རྗེ་ཡག་གི་ཡུལ་རེད་པ། རེད་དང་བརྩེ་བའི་ཡུལ་རེད་མ་གཏོགས་དེ་སྡང་བའི་དགྲ་རེད་ཞིང་བཅུ་ཚང་བའི་དགྲ་རེད་ཟེར་ནས་དཔེ་ཡག་ཁྱོན་ནས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་ང་རང་ཚོ་ཆོས་བརྒྱུད་མི་འདྲ་བ་ཡོད་དེ་ངས་ཆོས་ལ་ངོ་རྒོལ་བྱེད་མཁན་བསྟན་པའི་དགྲ་བོ་ཅིག་ནས་དེ་ལྷག་པར་དུ་ཡ་སྙིང་རྗེ་བའི་ཡུལ་ལ་བརྟེན་ནས་བརྩེ་བར་བྱ་བའི་ཡུལ་རེད་མ་གཏོགས་ཅིག་ཁོ་བསྟན་པ་ལ་སྡང་སེམས་ཅན་ལ་གནོད་མཁན་བསྟན་པའི་དགྲ་བོ་རེད་ཟེར་ནས་ཕར་དཔེ་ཡག་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། ང་ཚོ་ཆོས་སྐྱོང་སྲུང་མ་པའི་རྫི་གུ་ཞེ་པོ་དེ་ཚོ་གྲས་དེ་ང་མཉམ་དུ་ལ་རྩོད་པ་ཞིག་བརྒྱབ་པ་ཡིན་ན་ཕལ་ཆེར་ང་ཐོབ་ཀྱི་རེད། ཤེས་སོང་། དགོས་ད་ཡིན་ད་དེ། ང་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་གནས་དྲང་གནས་ཀྱི་བྱམས་ཀྱི་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་མ་རྩ་ལ་བཞག་ནས་དེའི་ཐོག་ནས་བསམ་བློ་བཏང་དུས་ཁྱོན་ནས་ཡོད་མ་རེད་དེ་རེད། བྱས་ཙང་ཀ་ངས་འདི་བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་བྱས་ནས་གསང་སྔགས་ཀྱི་ཆོས་སྐོར་དེ་གང་ཟག་སྒོས་བཙན་བྱས་ནས་གང་ཟག་སྒོས་ཨེ་ནི་གཅིག་གིས་ཞི་བ་དང་རྒྱས་པ་དང་དབང་དང་དྲག་པོ་ཟེར་དེ་འདྲ་ལ་ཏོག་ཙམ་དོ་སྣང་ཡོད་མཁན་ཚོའི་ཆེད་དུ་གསུངས་བཞག་པ་དེ་གང་ཟག་སྒོས་བཙན་ཆགས་པ་རེད། བསྟན་པ་སྤྱི་བཙན་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ཨེ་ནི་བདེན་བཞིའི་ཆོས་འཁོར་གྱི་མདོ་ལ་སོགས་པ་དེ་ཚོའི་གྲས་བསྟན་པ་སྤྱི་བཙན་ཞེས་གསུངས་བཞག་དུས་དེ་འདྲ་ཁྱོན་ནས་གསུངས་མི་འདུག་ག་ཤེས་སོང་ང་། ས་འདི་ང་ཚོའི་རྣམ་དབྱེ་ཕྱེ་དགོས་རེད། བསྟན་པ་སྤྱི་བཙན་བྱས་ནས་གསུངས་བཞག་པ་དེ་ད་དངོས་གནས་དྲང་གནས་ཀྱི་སེམས་ཅན་ཀུན་གྱི་ཕན་བདེ་སྒྲུབ་ཡག་ཅིག་གི་ཆོས་བརྒྱུད་ཆགས་བསྡད་ཡོད་རེད། རེད་དང་། གང་ཟག་སྒོས་བཙན་ལ་གསུངས་བཞག་པ་དེ་ཁམས་དང་མོས་པ་མི་འདྲ་བ་ལ་ཁོ་རའི་ཁམས་དང་བསྟུན་ནས་གསུངས་བཞག་པ་ཡིན་དུས་ཙང་ནས་འདི་ཀུན་ལ་ཨེ་ནི་ཁྱབ་དང་མ་ཁྱབ་ཟེར་དེ་བསམ་བློ་བཏང་དགོས་རེད་འདུག་ག་ང་རའི་ངོས་ནས་ཆ་བཞག་ན། རེད་དང་ཨེ་ནི། ད་ལྟ་ཁྱེད་རང་ཚོ་མང་པོས་ཤེས་ཀྱི་རེད། ཞེ་དགུ་འབར་བའི་སྲིད་པ་ཟ་ཞིང་རྔུབ། འགྲོ་བ་སྣ་ཚོགས་འདུལ་བའི་ཕྱག་རྒྱ་པ། བྱས་ནས་ད་ལྟ་གསུངས་བཞག་དེ་གི་སྲིད་པ་ཟ་ཞིང་རྔུབ་ཐུབ་ཀྱི་ཡོད་ན་ད་རྔུབ་རོགས་གནང་ཞུ་ཡ་ཡིན་ད། དེ་ད་ག་སྙན་ངག་གི་འུད་ཀྱི་བཟོ་འདྲ་ཅིག་རེད་མ་གཏོགས་ཕན་ཡ་ཁྱོན་ནས་འདུག་རེད་དང་ཨེ་ནི། ཁྲོ་བ་མེད་ཀྱང་ཁྲོ་བའི་ཚུལ་ཟེར་བ་ད་འདུག་ཟེར་ནས་ཡང་དེ་ཏོག་ཙམ་ཅིག་ཡང་འདི་རུ་ཏོག་ཏོག་འགྲིག་ག་ཅིག་ཡོད་རེད། གང་ལྟར་ཡ་ཡི་སངས་རྒྱས་པའི་ཆོས་ཀྱི་རྩ་བ་དེ་ཀུན་ལ་ཕན་བདེ་སྒྲུབ་ཡག་གི་བྱང་ཆུབ་ཀྱི་སེམས་ཟེར་དྲ་འདི་དང་། ཨེ་ནི་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ལ་ངོ་བོ་ཉིད་ཀྱིས་གྲུབ་མེད་པ་དང་མིང་རྐྱང་བཏགས་ཡོད་ཙམ་སྒྱུ་མ་ལྟ་བུ་ཟེར་གསུངས་བཞག་ད་དེའི་ངོས་ནས་སངས་རྒྱས་པའི་ཆོས་ངོ་མ་དེ་འདི་རེད། དེའི་ཐོག་ནས་བསམ་བློ་བཏང་ཡོང་དུས་སེམས་ལ་ཞི་བདེ་ཡི་སླེབས་ཀྱི་འདུག་སེམས་ལ་སྙིང་སྟོབས་ཡི་སླེབས་ཀྱི་འདུག་ཚེ་འདིའི་འོ་རེད། དེ་འདྲའི་གི་བསམ་བློ་ཞིག་བཏང་ཡོང་དུས་མཐར་ཐུག་རྣམ་མཁྱེན་ཐོབ་ཡ། ཨེ་ནི་བར་དུ་ཚེ་རབས་ནས་ཚེ་རབས་བྱང་ཆུབ་སེམས་ཀྱི་རྟ་ཞོན་ནས་བདེ་ནས་བདེ་བར་འགྲོ་བ་ལ་སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུངས་བཞག་ཁྱེད་རང་དེ་རང་ལ་དེ་དཔེ་ཆ་ག་ཚོད་ཡོད། དཔེ་ཆ་ག་ཚོད་ཡོད། སྔོན་ལ་རྐང་མགྱོགས་དེ་གཅིག་བྱས། དེ་ནས་གཞན་དག་ཁྱེད་རང་ཚོ་དཔེ་ཆ་ག་ཚོད་ཡོད། དཔེ་ཆ་ཡོད་པས་དགེ་བཤེས་ག་ཚོད་ཡོད། དགེ་བཤེས་འདི་རེད་འདུག་ག། ཨུ་དུམ་ཝ་རའི་མེ་ཏོག་བཞིན་ཟེར་དེ་རེད་ཤག་ཞེ་དྲག་མི་འདུག་ག། བྱས་ཙང་ག། ཁྱེད་རང་ཚང་མ་དང་དཔེ་ཆ་ལྟ་མཁན་དབུ་མ་དང་ཕར་ཕྱིན་ཤེས་པ་ག་ཚོད་ཡོད། དབུ་ཕར་ལྟ་མྱོང་བ། བྱས་ཙང་དེ་འདྲ་ཡིན་དུས་གང་ལྟར། ད་ངས་ཏོག་ཙམ་མང་དྲགས་རུ་ཅིག་གང་ལྟར་ཡང་སྙིང་ཨོ་ད་དེ་འདྲའི་གི་ད་སངས་རྒྱས་པའི་ཆོས་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ནས་གསུངས་བཞག་པ་དེའི་ད་བསམ་བློ་ཞིག་བཏང་ཡོང་དུས་དངོས་གནས་མཐར་ཐུག་རྣམ་མཁྱེན་གོ་འཕང་ཐོབ་པ་ལྟ་ཅི་སྨོས་ཏེ། ཨེ་ནི་མངོན་མཐོ་བརྒྱུད་ནས་ཐོབ་ཐུབ་ཡ་བརྒྱ་ཆ་100་ཐམ་པ་ཚོད་ཐིག་ཡོད། རེད་དང་། ཨེ་ནི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བ་དེ་སྲིད་བདག་ནི་གནས་པར་ཤོག་ཟེར་ནས་སྨོན་ལམ་འདི་བརྒྱབ་ནས་འགྲོ་བསྡད་དུས་མངོན་མཐོ་ཐོབ་ཡ་བརྒྱ་ཆ་100་ཐམ་པ་རེད། ཨེ་ནི་མངོན་མཐོ་ཚེ་ད་ག་ལ་ཆ་བཞག་ནས། ལོ་རེ་བཞིན་ཟླ་རེ་བཞིན་ཉིན་རེ་བཞིན་ཅིག་གཞན་ཕན་གྱི་བློ་ཅིག་སྐྱེས། རེད་ད། དེ་ཅིག་ལྐུགས་པ་རྨོངས་དད་ཀྱི་གཞན་ཕན་དེ་འདྲ་མིན་པ་བྱས། རྒྱུ་མཚན་ལྡན་པའི་ཐོག་ནས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་དེ་འདྲའི་གི་ཐོག་ནས་ཅིག་བསམ་བློ་བཏང་ཡོང་དུས་ཙང་ནས། ཨོ་དེ་ཞེ་པོ་ཅིག་རེད་ཤག། དངོས་གནས་དྲང་གནས་ཀྱི་སེམས་ལ་ཞི་བདེ་ཡོང་ཡག་གི་དཔེ་སྨན་ཆེན་ཞིག་རེད་ཤག། སྨན་ཆེན་ཤེས་སོང་ཨ། དེ་འདྲ་ཡིན་དུས་འོ་ད། ཅིག་ང་རང་ཚོ་ད་ཆོས་བརྒྱུད་མི་འདྲ་བ་ཡོད་པ་དེ་གྱད་དེ་ཚང་མ་ལོ་ལྟ་གྲུབ་མི་འདྲ་བཤད་ཀྱི་ཡོད་རེད། དཔེར་ན་དེ་ག་ས་ནཱ་ལེནྡྲའི་ཨེ་ནི་གཙུག་ལག་ཁང་ཆེན་པོ་དེའི་ནང་གི་པའི་མཁས་པའི་དབང་པོ་ཚོ་ནང་ལོགས་ལ་བྱེ་བྲག་སྨྲ་བའི་གྲུབ་མཐའ་འཛིན་མཁན་དཔེར་ན་སློབ་དཔོན་དབྱིག་གཉེན་ལྟ་བུ་ཕལ་ཆེར་བྱེ་བྲག་སྨྲ་བའི་ད་གྲུབ་མཐའ་འཛིན་གྱི་ཡོད་རེད། བྱེ་བྲག་སྨྲ་བའི་གཞུང་མཛད་ཡོད་རེད། མཛོད་རྩ་བ་ཆ་བཞག་ན་དེ་འདྲ་རེད། ད་ད་ཁོ་རང་གི་དཔེར་ན་གཅེན་པོ་དེ་འཕགས་པ་ཐོགས་མེད་རེད། འཕགས་པ་ཐོགས་མེད་ཀྱིས་ཅིག་ཐེག་ཆེན་གྱི་གཞུང་མཛད་པ་དེ་ཁོ་རང་ཏོག་ཙམ་མ་མོས་པ་ཡོང་གི་ཡོད་རེད་ད། ཤེས་སོང་ང་། ཟེར་གང་ལྟར་ཡང་སྙིང་ཁོ་གཉིས་སྐུ་མཆེད་གཉིས་རེད་དེ་ལྟ་གྲུབ་མི་འདྲ་བ་ཅིག་ཡོང་བསྡད་ཀྱི་འདུག་ག། བྱས་ནས་པས་ནཱ་ལེནྡྲ་རང་ནང་ལོགས་ལ་ཡ། བྱེ་བྲག་སྨྲ་བའི་གྲུབ་མཐའ་འཛིན་མཁན། མདོ་སྡེ་པའི་གྲུབ་མཐའ་འཛིན་མཁན། སེམས་ཙམ་པའི་གྲུབ་མཐའ་འཛིན་མཁན། དབུ་མ་པའི་གྲུབ་མཐའ་འཛིན་མཁན། དེ་དག་ནང་གསེས་ཀྱི་ཡང་། དཔེར་ན་སེམས་ཙམ་རྣམ་བདེན་པ་དང་སེམས་ཙམ་རྣམ་རྫུན་པ། མདོ་སྡེ་པ་ལ་ཡ་ལུང་གི་རྗེས་འབྲང་གི་མདོ་སྡེ་པ། རིགས་པའི་རྗེས་འབྲང་གི་མདོ་སྡེ་པ། ཨེ་ནི་དབུ་མ་པ་ལ་ཡ་དབུ་མ་ཐལ་རང་། ཨེ་ནི་རང་རྒྱུད་པ་ལ་ཡང་ནང་གསེས་ཀྱི་ཨེ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་བ་དེ་འདྲས་ཀྱི་གྲུབ་མཐའ་མི་འདྲ་མང་པོ་ཆགས་འདུག་བ། དེ་ནཱ་ལེནྡྲ་ནས་གང་ལྟར་སློབ་གཉེར་ཁང་གཅིག་ནས་ཐོན་བསྡད་པ་གཅིག་པ་རེད་པ་དེ་དེ། བྱས་ཙང་ཁོ་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་མང་པོ་ཞེ་དྲག་ཡོང་གི་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་རྩ་བ་མི། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་སངས་རྒྱས་ཀྱི་བསྟན་པ་གཅིག་གྱུར་རེད་དེ། ཡང་ཕྲན་བུ་ཕྲན་བུ་ཅིག་གསུང་སྟངས་མི་འདྲ་བ་འདི་འདྲ་གི་ཐོག་ནས། དཔེར་ན་སྔ་འགྱུར་རྙིང་མའི་ཅིག་དེ་རྫོགས་ཆེན་གྱི་རིག་པ་ཟང་ཐལ་གྱི་ཡང་གཙོ་བོ་གནད་དུ་བསྣུན་ནས་ཁྲིད་སྟངས་རབ་ཅིག། བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་དང་རིག་སྟོང་དབྱེར་མེད་འདིའི་ཐོག་ནས་མར་འདུག་སེ་ཡང་ཁྲིད་མཁན་ཅིག། ས་སྐྱ་པའི་གསལ་སྟོང་ཟུང་འཇུག་ཐོག་ནས་མར་འདུག་སེ་ཁྲིད་མཁན་ཅིག་ལ། ཨེ་ནི། ཇོ་ནང་པའི་ཨེ་ནི་གཞན་སྟོང་ཐོག་ནས་མར་འདུག་སེ་ཁྲིད་སྟངས་ཅིག། ཧོ་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨེ་ནི་སྔགས་ཕྱོགས་ཟུར་དུ་བྱས། དང་། མདོ་ཕྱོགས་འདི་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ག་རང་བའི་ཇི་མ་ཇི་བཞིན་མར་གཏན་ལ་ཕབ་ནས་ཡོད་བསྡད་པ་ཞིག་འདུག་ག། རྫོགས་ཆེན་དང་ཕྱག་ཆེན། ཨེ་ནི་གཞན་སྟོང་། ཨེ་ནི་ཕལ་ཆེར་ས་སྐྱའི་ཨེ་ནི་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་ཙ་ནས་སྔགས་དང་འབྲེལ་ནས་སྔགས་བླ་མེད་དང་འབྲེལ་ནས་ངས་ནམ་རྒྱུན་ལྟ་བ་དེ་ད་དེ་ཆ་ཚང་བསྒྱུར་ཐུབ་ཨ་ཡོང་། ད་ཁྱེད་རང་ཚོ་ངའི་བོད་སྐད་ཡག་པོ་གོ་ཐུབ་མཁན་དེའི་ལག་པ་རྐྱོང་ད། ཁོ་ཚོ་དགའ་རུ་གོ་གི། ཨེ་ནི་ལོ་ཙཱ་བའི་ཐོག་ནས་ད་ཆ་ཚང་ཕལ་ཆེར་བསྒྱུར་དགོས་ཡ་མེད་པ་བྱས། སྙིང་བསྡུས་སྙིང་བསྡུས་ཤིག་བསྒྱུར་ཤེས་སོང་ང་། བྱས་ནི་འོ་ད་ཨེ་ནི་ཁྱེད་རང་ཚོ་ད་ངས་མར་བོད་སྐད་མར་བཤད་བཤད་པ་དེ་ཚོ་གྲས་འདི་ཨེ་ནི་གོ་མཁན་འདི་འདི་ཡག་པོ་ཞིག་རེད། ཨེ་ནི་མ་གོ་མཁན་ཚོ་སྡུག་གྱོང་སྡུག་གྱོང་སྡུག་གྱོང་ཟེར་དེ་རེད། ཨེ་ནི་དགོས་འདོད་བྱས་ན་སངས་རྒྱས་པའི་ཆོས་ ཉམས་ལེན་བྱེད་མཁན་ཅིག་དང་སངས་རྒྱས་པའི་ཆོས་ཀྱི་བསླབ་མཁན་སངས་རྒྱས་པའི་ཆོས་ཀྱི་རྗེས་སུ་འགྲོ་མཁན་ཅིག་ཡིན་པ་ཡིན་ན་ཕལ་ཆེར་བོད་ཡིག་མ་ཤེས་པ་ཐབས་མེད་པའི་བཟོ་ཅིག་རེད་ད། ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་ད་རྩ་བ་དེ་དེ་ཆགས་འགྲོ་འདུག་ག། དེ་དེ་བོད་ཡིག་ནང་ལ་ཡོད་རེད་བ། ཤེས་སོང་ང་། མིང་བྷོ་ཊི་ཡ་ཟེར་ཡ་རེད་བ་ཅིག་འདྲ་མི་འདྲ་ག་རེ་བཏགས་ནས་མ་བཏགས་ནས་གང་ལྟར་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་ང་ཚོ་ནང་པའི་ཆོས་ལ་དོ་སྣང་ཡོད་མཁན་ཚང་མ་ལོག་གི་དེ་ཡི་གེ་འདི་ཤེས་དགོས་ཡ་ཅིག་རེད་ཤག། དངོས་ཡོད་གནས་ཚུལ་ལ་ད་ང་རའི་ཉམས་མྱོང་ཐོག་ནས་དངོས་སུ་རང་མཐོང་ཆོས་ཀྱི་ད་གནས་ཚུལ་ག་རེ་རེད་ཟེར་ན། ནང་ཆོས་ཀྱི་སེམས་ཁམས་རིག་པ་དེ་གཅིག་ལྟ་གྲུབ་དེ་གཉིས། ཨེ་ནི་ཚད་མ་རིག་པ་དེ་གཉིས། དེ་ཚོའི་གྲས་མར་འགྲེལ་བཤད་རྒྱག་དུས་བོད་སྐད་ཀྱི་འགྲེལ་བཤད་བརྒྱབ་པ་ནང་བཞིན་ཅིག་སྐད་ཡིག་གཞན་དག་སུ་གཅིག་གིས་བརྒྱབ་ཐུབ་ཀྱི་མི་འདུག་ག། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་ཨེ་ནི་བོད་སྐད་འདི་གལ་ཆེན་པོ་རེད་ཤག། བྱས་བྱས། འདི་བོད་པ་གཅིག་པོ་སྐད་ཆ་མ་རེད། བོད་སྐད་འདི་བོད་ཡིག་འདི་གང་ལྟར་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་དེ་རྣམ་གཞག་ཏོག་ཙམ་དོ་སྣང་བྱས་ནས་སྦྱང་མཁན་ཕྱིན་པ་ཡིན་ན་ཤེས་དགོས་པ་ཞིག་རེད་ཤག། དེ་རིང་ཁ་སང་རྒྱ་ནག་ནང་གི་མཁས་དབང་དེ་འདྲས་ཅིག་སྤྱིར་ནང་ཆོས་ལ་དོ་སྣང་སླེབས། ནང་ཆོས་དེ་ཚན་རིག་དང་མཐུན་པའི་ཆོས་རེད་ཤག། དེ་འདྲས་ཅིག་མཐོང་ཚུལ་ཅིག་དེང་སང་གླེང་གི་འདུག་ག། ཟེར་བ་དེ་འདྲས་ཀྱི་ད་བོད་ཀྱི་ནང་ཆོས་དེ་ཚན་རིག་དང་མཐུན་པ་ཞིག་དང་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཡིན་པ་ཞིག་ངོས་འཛིན་བྱས་ནས་དེའི་དོ་སྣང་སླེབས་ཡོང་དུས་བོད་ཡིག་བསླབ་ཡག་ལ་དོ་སྣང་བྱེད་མཁན་ཞིག་ཡོང་བསྡད་ཀྱི་འདུག་ག། རྒྱ་ནག་ནང་ལ་ད་མཁས་དབང་དེ་འདྲས་འོ་དེ་འདྲས་ཡོང་བསྡད་ཀྱི་འདུག། བྱས་ཙང་བོད་ཡིག་དཔེ་གལ་ཆེན་པོ་རེད་ཤག། ད་འོ་མདོ་དོན་འདི་སྙིང་པོ་འདི་ངས་དེ་འདི་ཞུ་ཡག་ད་ཚང་མ་ལོ། རེད་དང་། ཆོས་བརྒྱུད་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་མི་འདྲ་བ་ཡོད་རེད་དེ། དེ་འདྲའི་མི་མཐུན་པའི་སྐད་ཆ་ནཱ་ལེནྡྲ་ལ་ཡང་འདི་བཤད་མ་ཐག་པ་ནང་བཞིན་གྱི་གྲུབ་མཐའ་སྨྲ་བ་བཞིའི་ཆོས་བརྒྱུད་ཡོད་རེད་དེ། མི་མཐུན་པའི་སྐད་ཆ་ཁྱོན་ནས་མི་འདུག་བ། ང་རང་ཚོ་བོད་རིགས་ནང་ལ་དེ་སྔའི་བོད་ལ་ཡང་ཆོས་བརྒྱུད་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་རྒྱག་དེ་འདྲ་བྱུང་བ་རེད། བྱབ་ཆུང་བ་རེད། གླེན་པ་རེད། མིག་རྒྱང་ཐུང་ཐུང་བས། བློ་རྒྱ་ཆུང་ཆུང་བྱས་པ་རེད་བ། ད་འདི་ལ་དྭགས་ནང་ཆ་བཞག་ནའི་རེད། ལ་དྭགས་ནང་ཆ་བཞག་ནའི་ཟངས་དཀར་ནང་དེ་བ་ལས་དེ་ཆོས་བརྒྱུད་མི་མཐུན་པ་རྒྱུ་མཚན་དུ་བྱས་ཏེ་ཕྲན་བུ་ཕྲན་བུ་དེ་འདྲས་ཀྱི་དེ་བསམ་བློ་སྦུ་སུབ་ཐོག་དགོས་བྱེད་སྟངས་དེ་འདྲས་གལ་སྲིད་ཡོང་གི་ཡོད་ན་དེ་དོར་བྱ་རེད། ཁྱོད་བསམ་བློ་གཏོང་རྒྱུ་མ་རེད། ད་ཚང་མ་ལ་མཐུན་པོ་བྱས་དཔེ་གལ་ཆེན་པོ་རེད། ངས་འདི་ལས་འགན་རུ་གསུམ་པ་དེ་བོད་ཀྱི་དོན་དག་རེད། ང་བོད་པ་རེད། རྒྱལ་དབང་གི་མིང་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་མི་བོད་རྒྱ་ཆེ་མི་མང་གིས་ང་ལ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། བོད་མི་ས་ཡ་དྲུག་ལྷག་ཅིག་གིས། ས་དེ་འདྲ་ཡིན་དུས་ཙང་ནས་ཡིན་ནའི་ཆབ་སྲིད་ཀྱི་གནས་ཚུལ་ངས་བཞག་ཚར་རེད། 2001། དེ་ནས་2011ནས་ངས་ཆབ་སྲིད་ཀྱི་ལས་འགན་ཚང་མ་ཆ་ཚང་བཞག་པ་ཡིན། བཞག་པ་ཙམ་དུ་མ་ཟད་པའི་རྒྱལ་དབང་ན་རིམ་གྱི་གོང་ས་ལྔ་པའི་སྐབས་ནས་བཟུང་བ་ཅིག་གི་རྒྱལ་དབང་ན་རིམ་གྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་གི་ད་ལོ་400ཕྱིན་པ་རེད། དེ་ངས་མ་བསྐུལ་དང་བླངས་ཀྱི་ཐོག་ནས་སྤོབས་པ་དང་བཅས་ཏེ་མཚམས་བཞག་པ་ཡིན། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་ཅིག་གི་བླ་མས་ཆབ་སྲིད་ཀྱི་ནང་ལ་དེ་འདྲའི་གི་ཅིག་གི་ཐེ་གཏོགས་རབ་བྱས་བྱས་ཡོང་དུས་ཙང་ནས་ང་ཚོ་དེ་སྔའི་ལོ་རྒྱུས་ནང་ལ་ཆ་བཞག་ནས་དེ་བསྟན་པ་ལ་ཕན་ཡོད་མ་རེད། བསྟན་པ་ལ་གནོད་ཡོད་རེད། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། བླ་མ་པོ་ལི་ཊིག་སི། བླ་མའི་ཆབ་སྲིད་ཅིག་སླེབས་ཀྱི་འདུག་བ། ལ་དྭགས་ནང་དེ་བ་ལས་བླ་མ་པོ་ལི་ཊིག་སི་ཡོང་གི་ཡོད་པའི་བཟོ་ཞིག་འདུག་བ། མོ་ག་རེད་དེ་ཚོ་འཕྲད་དེ། དེ་བསྟན་པ་ལ་ཕན་གྱི་མ་རེད། བསྟན་པ་ལ་གནོད་ཀྱི་རེད། ཤེས་སོང་ང་། དེ་འདྲ་ཡིན་དུས་ཙང་ནས་དེ་བསམ་བློ་བྱབ་ཆུང་རེད། མིག་རྒྱང་ཐུང་ཐུང་རེད། བློ་གཏད་གཏུག་བྱས་ནས་ཨེ་ནི་བླ་མ་པོ་ལི་ཊིག་སི་ཡོང་བསྡད་ཀྱི་འདུག་ག། ཁྱོན་ནས་མ་གོ་ད་ཚུལ་ཁྲལ། འོ་ད་བླ་མ་པོ་ལི་ཊིག་སི་ལ་ངས་ངོ་རྒོལ་མཐར་ཕྱིན་པ་ཡོད། ང་སྒེར་ལ་མ་དགའ་བྱེད་པ་ག་གེ་མེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་རས་ལ་བསམ་བློ་བཏང་། ཀླུ་སྒྲུབ་ཡབ་སྲས་ཀྱི་ཞལ་རས་ལ་བསམ་བློ་བཏང་ནས་ང་ཚོ་དེ་ད་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་འབྲང་ཉུང་ཤས་ཤིག་ཡོད་བསྡད་པ་དེ་དེ་ཨེ་ནི་གཅིག་གཅིག་ལ་ཡ་པོ་ལི་ཊིག་སི་ཚོར་བྱས་བྱས་དེ་འདྲ་གང་ལ་ཕྱིན་པ་ཡིན་ན་དེ་ག་རེ་དགོངས་ཀྱི་རེད། རྒྱལ་བ་ཞི་ཁྲོ་རབ་འབྱམས་མི་མངོན་དབྱིངས་ནས་གཟིགས་བཞུགས་ཡོད་རེད། ད་ང་ཚོ་དེ་ཉུང་ཤས་ཤིག་ཡོད་བསྡད་པ། རེད་པ། སངས་རྒྱས་ཀྱི་བསྟན་པ་དངོས་གནས་ད་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་ན་ཉམས་མེད་པའི་དུས་ཚོད་རེད། ང་ཚོ་བོད་ལ་ཆ་བཞག་ན་ད་ཐབས་སྐྱོ་པོ་ཞེ་པོ་ཅིག་སྒང་བསྡད་བསྡད་ཡོད་རེད། དེ་འདྲ་ཅིག་གི་ཁ་ཐུག་ལ་ཡ་ ཅིག་ཉུང་ཤས་ཤིག་ཡོད་བསྡད་པ་དེ་ད་ང་དང་ཁོ་ཟེར་ནས་དེ་བཤད་ཀྱི་བསྡད་ན་བྱབ་ཆུང་བ། དངོས་གནས་དྲང་གནས་ཆོས་ལ་བརྟེན་ནས་དགེ་བ་བསགས་རྒྱུའི་ཚབ་ལ་ཆོས་ལ་བརྟེན་ནས་སྡིག་པ་བསགས་ཡག་ཅིག་ཆགས་ཀྱི་འདུག་ག། དེ་ཁྱེད་རང་ཚང་མ་ལ་བསམ་བཏང་ཤེས་དགོས་རེད་ད། ཤེས་སོང་ཨ། དེ་འདྲ་རེད། ང་ཚོ་མ་འོངས་པར་ཐུག་ཡག་འདྲ་ཡོང་མདོག་ཁ་པོ་རེད། ཁོ་མུ་མཐུད་ནས་ཕ་གིར་ཐུག་ཡག་འདྲ་བྱུང་ན་ནི་ངའི་སྐད་ཆ་འདི་སྙིང་གཏམ་ཡིན། ཡང་མ་འོངས་པར་ལ་དེ་བ་ཡོང་ཐུབ་ཡག་ཁག་པོ་རུ་ཆགས་པ་ཡིན་ན་ནི་ཨེ་ནི་ཁ་ཆེམས་ཡིན། ཤེས་སོང་། འདུག་སེ་བྱ། ད་དེ་རེད། གཅིག་བསྒྱུར་ཡག་འདུག་གས། ཡིད་བཞིན་ནོར་བུའི་མཛད་པ་གསུམ་པ་པོ་ཁོང་བོད་པ་ཅིག་ཡིན་མཁན་དེ། ཨོ་བྱས་ཙང་དེ་འདྲ་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ད་དེ་ངས་ད་ག་ཟེར་རེད། ནུས་པ་རུ་གང་ཡོད་པ་དེ་སྟོན་གྱི་ཡོད་རེད། ད་ད་གིན་ལབ་ཡག་གི་བོད་ཡིག་དང་བོད་སྐད་དེ་བོད་མི་ས་ཡ་དྲུག་གི་དོན་དག་གཅིག་པོ་རེད་མི་འདུག། དེ་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་བསྟན་པ་དེ་ལ་བོད་ཡིག་མེད་ཐབས་མེད་ཐབས་རེད་འདུག་ག། བོད་ཡིག་དང་བོད་སྐད། ཨ་ནི་ངས་དེ་གི་ས་དེ་རྒྱ་ནག་ནང་གི་ད་ནང་པ་མང་པོ་ཅིག་གིས་དོ་སྣང་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་བོད་པའི་སྐད་ཡིག་དང་འབྲེལ་རེ་ཅིག་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་ད་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱ་ཡ་དེ་ངས་ལས་འགན་གཙོ་བོ་ཅིག་སེམས་ཀྱི་ཡོད། ཆབ་སྲིད་ལས་ཀ་ངས་བཞག་ཚར་རེད། ད་ཚུར་ཕྱོགས་དེ་ཁོར་ཡུག་སྐོར་ལ། ཅིག་བོད། ད་ངས་རྒྱ་མི་གྲོགས་པོ་ཅིག་ཡོད། ཨོ་དེས་ལོ་མང་པོའི་རིང་ལ་འདུག་སེ་ཉམས་ཞིབ་བྱས་ནས། བོད་ཀྱི་ས་མཐོ་འདི་ཨ་ནི་གནམ་གྱི་དྲོད་ཚད་གནམ་གཤིས་དྲོད་ཚད་འཕེལ་ཡག་དེ་ཨ་ནི་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག། འཛམ་གླིང་བྱང་མ་དང་འཛམ་གླིང་ལྷོ་མ་ཟེར་ནས་ད་འཛམ་གླིང་རིལ་རིལ་དེ་གི་འདི་ཕྱོགས་དེ་དང་འདི་ཕྱོགས་དེ། སློབ་དཔོན་དབྱིག་གཉེན་ཡོད་ན་འཛམ་བུ་གླིང་ལེ་ལེ་རེད་ཞེས་ད་དུང་གསུང་གི་ཡོད་ན་གསུང་མེད་ན། ཨེ་ནི། ལྷུན་པོ་རིན་ཆེན་གཞིའི་རང་བཞིན། ཆུ་ཡི་ནང་དུ་བརྒྱད་ཁྲི་དང་། ནོར་བུ་དེ་བཞིན་སྟེང་དུ་ཡང་། དཔག་ཚད་དང་ནི་བརྒྱད་ཁྲིའོ། ཉི་ཟླ་ལྷུན་པོའི་ཕྱེད་ནའོ། དཔག་ཚད་51་དང་བཅས། ད་འདི་གི་དེ་ད་སློབ་དཔོན་དབྱིག་གཉེན་འདི་སྦྱར་ཡིན་ན་ད་འདི་ཁས་བླངས་ཐུབ་པ་མི་འདུག་ཟེར་ནས་ཞུ་རེད། ཤེས་སོང་། འདི་མངོན་སུམ་ལ་ཡོང་དགོས་འདུག་བ། རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ་ཡོད་པ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་གསུང་གི་འདུག་བ། ད་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་ན་མངོན་སུམ་ལ་བསྙོན་དགོས་ཡ་ཞིག་ཁས་བླངས་ན་ཨེ་ནི་སྨྲ་བ་པོ་ཚད་མའི་སྐྱེས་བུ་ག་འདྲ་ཡོང་གི་རེད། ཡོང་མ་རེད་བ། རེད་བ་ཡ། མཐོང་བ་མངོན་གྱུར་ཟེར་ཡ་དེ་རྟགས་ལ་བརྟེན་མི་དགོས་པ་ཐམས་ཅད་ཀྱིས་མཐོང་ཐུབ་ཡ་ཅིག་རེད་བ། མཐུན་སྣང་དུ་གྲུབ་ཐུབ་ཅིག་རེད་བ། དེ་ཁས་མ་བླངས་ན་ད་དེ་སོ་སོ་ཚོར་ཐག་བསྟན་གྱི་རེད་མ་གཏོགས་དེ་ཡིན་ནི་བསྟན་པའི་ཞབས་འདེགས་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་བ་ད་ག་ད་ག་ཡིན་ནི་མིན་ནི་ངས་བ་ད་འདི་བྱས་ནས་ཅིག་དེ་ག་ས་ངས་དེ་བཤད་པ་ཅིག་མེད་ནི་བྱས་ནས་བ་ད་འཛམ་གླིང་ལྷོ་མ་དང་འཛམ་གླིང་བྱང་མའི་འཛམ་གླིང་གི་ཚ་དྲོད་ཀྱི་ཤུགས་རྐྱེན་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། འོ་ད་བོད་ཀྱི་རྩྭ་ཐང་འདི་གིས་ད་ག་ནང་བཞིན་གྱི་ཤུགས་རྐྱེན་ཐེབས་ཀྱི་འདུག་ག་དབྱིན་ཇིའི་སྐད་ནང་ལ་ཨེ་ནི་The effect from Tibetan plateau for global warming is quite similar that of South Pole and North Pole. Therefore, he described Tibetan plateau is third pole. བྱས་ཙང་བ་འདུག་དེ་འདྲ་ཡིན་དུས་ད་བོད་ཀྱི་ཁོར་ཡུག་སྐོར་ལ་ཡ་ངས་ནམ་རྒྱུན་རྟག་པར་དེ་ཅིག་ཡང་སེམས་ཁུར་བླངས་བྱས་ཅིག་བཤད་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་དེ་ཁང་ཡོད་བསྡད་པ་དེ་ཡིན་དུས་ད་ཁྱེད་རང་ཚོའི་དོ་སྣང་ཕལ་ཆེར་ཡོང་གི་རེད། ལོ་རེ་ནས་ལོ་རེ་ཉུང་དུ་ཉུང་དུ་འགྲོ་བསྡད་ཀྱི་འདུག་ཨ། རྡ་རམ་ས་ལ་ཆ་བཞག་ན་ད་འདས་པའི་ལོ་60་མ་ཟིན་ཙམ་དེའི་རིང་ལ་ལོ་རེ་ནས་ལོ་རེ་ད་ལོ་བཅུ་ཕྲག་བཅུ་ཕྲག་ནང་ལོགས་ལ་གངས་ཏན་ཏན་ཉུང་འགྲོ་གི་འདུག་ད་དེ་འཛམ་གླིང་ཁྱོན་ལ་འདིར་ལྟ། ས་ག་ལེ་ག་ལེ་ལ་ཁྱེད་རང་ཚོ་འདི་དཔེར་ན་ཟངས་དཀར་གྱི་ས་ཁུལ་དེ་ཆ་བཞག་ན་རིམ་པས་ཀྱི་ཆུ་དེ་ཡི་དེ་ཕལ་ཆེར་མེད་པ་ཆགས་འགྲོ་གི་རེད། ཨེ་ནི་ཆུ་དེ་མེད་པ་ཆགས། དེ་སྔོ་དེ་དེ་ཨེ་ནི་ཁག་པོ་ཆགས་རེད། ཨེ་ནི་བྱེ་ཐང་ཆགས་འགྲོ་གི་རེད། ད་དེ་ཨབ་གྷ་ནི་སི་ཐན་ནང་ལ་ལྟོས་དང་། ཨ་མོ་བྱེ་ཐང་ཞེ་པོ་ཞིག་འདུག་སྔ་མོ་མཚོ་ཡོད་པ་དང་གངས་རི་མང་པོ་ཡོད་བསྡད་པ་དེ་གསལ་པོ་ཞེ་དྲག་རེད། ད་ཁོ་རིམ་པས་རིམ་པས་ཀྱི་ལོ་བརྒྱ་ཕྲག་བརྒྱ་ཕྲག་ནང་ལ་གངས་རི་ཉུང་རུ་ཉུང་རུ་ཕྱིན། མཚོ་སྐམ། ཨ་ནི་ཡོད་པ་དེ་དེ་ཆུང་རུ་ཕྱིན། དེ་འདྲས་ཀྱི་རྐྱེན་པས་ད་ཨབ་གྷ་ནི་སི་ཐན་ད་ ང་ཚོ་གནམ་གྲུའི་ནང་འདུག་ཕྱིན་པའི་སྐབས་ལ་མཐོང་གི་འདུག་ག་ད་རྦད་དེ་བྱེ་ཐང་རེད་པ། ས་ཆ་རིའི་གཤོང་དེ་འདྲ་ལ་ཨེ་ནི་ཆུ་རུ་ཏོག་ཙམ་བྱས་ཨེ་ནི་གླིང་ག་རུ་ཏོག་ཙམ་ཡོད་མ་གཏོགས་མི་འདུག་ག་ཙང་ཁོ་གང་ལྟར་འཛམ་བུ་གླིང་གི་འགྱུར་བ་དེ་ང་རང་ཚོའི་བསྐལ་པ་མེ་འཇིག་དང་ཆུ་འཇིག་ཟེར་ཅིག་གསུང་གི་ཡོད་རེད་ལ། དེ་ཚོ་དང་འབྲེལ་བ་ཞིག་འདུག་ཁོ་འདུག་སེ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་སྐོར་ལ་ངས་དོ་སྣང་ཅིག་བྱེད་བསྡད་ཀྱི་ཡོད། འོ་འདུག་སེ་རེད། ང་བོད་པ་ཡིན་པའི་ཆ་ནས། ད་བོད་ཀྱི་ཅིག་གང་ལྟར་བོད་ཀྱི་དཀའ་ངལ་དེ་རྒྱ་ནག་གི་ཐོག་ནས་ཡོང་བ་རེད། རྒྱ་དང་བོད་ཟེར་ཡ་དེ་ཉེ་ཆར་གྱི་གནས་ཚུལ་མ་རེད། ལོ་སྟོང་ཕྲག་གཅིག་གཉིས་ཀྱི་རིང་དུ་ཡང་འབྲེལ་བ་ཡོད་བསྡད་པ་ཅིག་རེད། དུས་རབས་བདུན་པ་དང་བརྒྱད་པ་དང་དེ་ཚོའི་ཁ་ཐུག་ལ། རྒྱ་བོད་མཆོད་ཡོན་གྱི་ད་འགོ་སྟོད་ད་ཕལ་ཆེར་དེ་རེད། གཉེན་འབྲེལ་གྱི་ཐོག་ནས་ཞེ་པོ་ཅིག་འབྲེལ་བ་དམ་ཟབ་རེད་ཤག་དེ་ནས་རིམ་པས་རིམ་པས་ཀྱིས་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་དང་དེ་བ་ནས་མར་སོང་བ་ཅིག་གིས་ནི་མཆོད་ཡོན་གྱི་འབྲེལ་བ་ཆགས་བསྡད་པ་ཅིག་རེད་འདུག་ག་བྱས་ཙང་ཀ་ཁོ་ཅིག་གིས་ད་དཀའ་ངལ་འཕྲད་བསྡད་ཡ་དེ་དུས་ཚོད་ཐུང་ཐུང་ཅིག་རེད། ད་ཁོ་རིམ་པས་རིམ་པས་ཡལ་འགྲོ་གི་རེད། ཤེས་སོང་ཨ། རྒྱ་བོད་མཆོད་ཡོན་གྱི་འབྲེལ་བ་དང་གཅིག་གི་གཉེན་འབྲེལ་གྱི་འབྲེལ་བ་དེ་འདྲ་བྱས་ན་ལོ་སྟོང་ཕྲག་འདས་པ་རེད། ས་དེ་འདྲ་ཡིན་དུས་ཁོ་རིམ་པས་རིམ་པས་ཀྱི་འགྱུར་བ་འགྲོ་བསྡད་ཀྱི་རེད། ས་འདུག་སེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བོད་ཀྱི་ད་གང་ལྟར་འགན་ཁུར་ཡོད་པའི་ངོས་ནས་ངས་རྒྱ་རིགས་མི་མང་ཚོ་ཅིག་གོ་སྐབས་ག་ཚོད་བྱུང་ནས་ང་ཚོ་ཕ་གིར་ཐུག་ཨེ་ནི་གང་ལྟར་གཅིག་གིས་གཅིག་གི་གནས་ཚུལ་མ་ཤེས་པ་བྱས་ནས་ད་ཐབས་སྐྱོ་བ་ཅིག་ལ་ད་རྒྱ་ནག་གང་ལྟར་དམར་པོའི་གཞུང་ཟེར་ནས་མི་འདུག་གཅིག་སྡུད་རིང་ལུགས། ཨེ་ནི་གསར་འགྱུར་རང་དབང་མེད་པ་བྱས། ཨེ་ནི་ཕྱོགས་གཅིག་གི་གནས་ཚུལ་རྐྱང་རྐྱང་སྒྲོ་བཏགས་ནས་བཤད་བཞག་པ་ཞིག་ཆགས་བསྡད་དུས་རྒྱ་ནག་མི་མང་པོ་ཞིག་ཤེས་ཀྱི་མི་འདུག་ག་ངས་ད་ཨ་མི་རི་ཀ་དང་ཡུ་རོབ་དང་དེ་མང་པོ་ཐུག་གི་ཡོད་རེད། སློབ་གྲྭ་ཕྲུ་གུ་དེ་འདྲ་མང་པོ་ཐུག་གི་ཡོད་རེད། མཁས་དབང་དེ་འདྲ་མང་པོ་ཐུག་གི་ཡོད་རེད། འོ་དེ་ཚོའི་གྲས་ཀྱིས་རྒྱ་ནག་ལ་ཡོད་པའི་ཁ་ཐུག་ལ་ཁོ་ཚོས་གོ་བསྡད་ཡག་གི་གནས་ཚུལ་འདི་དང་། འཛམ་གླིང་ཕྱི་ལོགས་ལ་སླེབས་ནས་རང་དབང་ལུང་པའི་ནང་ལོགས་ལ་སླེབས་ནས་གནས་ཚུལ་མཐོང་བསྡད་པ་གཉིས་པོ་དེ་མི་འདྲ་བ་ཆེན་པོ་འདུག་ཟེར་འདི་བཤད་མཁན་མང་པོ་འདུག་རེད་བ། ས་ད་དེ་འདྲ་ཡིན་དུས་ཙང་ད་རིམ་པས་རིམ་པས་ཀྱིས་གང་ལྟར་རྒྱ་ནག་ནང་ནས་རྒྱ་ནག་སྐམ་ས་ཆེན་པོ་ནས་འཛམ་གླིང་ཕྱི་ལོགས་ལ་ལྟ་སྐོར་འགྲོ་མཁན་མང་པོ་ཞེ་དྲག་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་ག་ནང་བཞིན་སློབ་ཕྲུག་མང་པོ་ཞེ་དྲག་འགྲོ་གི་ཡོད་རེད། ས་དེ་འདྲ་གི་ཐོག་ནས་ད་གང་ལྟར་དངོས་ཡོད་གནས་ཚུལ་ཨ་ནི་རྒྱ་ནག་རང་ནང་ཆ་བཞག་ན་ད་དྲ་རྒྱ་ནས་གནས་ཚུལ་མང་པོ་ཞིག་ད་ཤེས་བསྡད་ཡ་བྱུང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཁོ་ད་རིམ་པས་རིམ་པས་ཀྱིས་ད་ཏན་ཏན་ཁོ་ད་གནས་ཚུལ་འགྱུར་བ་འགྲོ་གི་རེད། འོ་ད་དེ་ངའི་ལས་འགན་གཅིག་རེད། ཤེས་སོང་། འོ་འདུག་སེ་རེད། བྱས་ཙང་ད་ངས་དོན་ཚན་གསུམ་པོ་ལབ་ཡག་དེ་ཁྱེད་རང་ཚོ་དེ་འདུས་པའི་ཨ་ནི་སེར་སྐྱ་མི་མང་ཚང་མ་ལོ་ད་ང་ལ་ཡ་དགའ་པོ་བྱེད་དགོས་རེད། དེ་ཙང་ཀ་ཕལ་ཆེར་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་ལབ་དུས་སེམས་ཐག་ཉེ་པོ་རུ་ཅིག་གིས་ཁྱེད་རང་ཚོ་མཐོང་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ད་ངས་དེ་འདྲ་ཅིག་གིས་ད་སྤྱིའི་ད་འཛམ་བུ་གླིང་གི་མི་དུང་ཕྱུར་70་ད་དེ་བྱམས་བརྩེ་ལྡན་པ་ཅིག་བཟོ་ཐུབ་ན་བསམ་པའི་རེ་བ་ཅིག་བརྒྱབ་ནས་འབད་རྩོལ་ག་ཚོད་ཡོང་བྱེད་ཀྱི་ཡོད་རེད། གཉིས་ནས་ཆོས་ལུགས་མཐུན་སྒྲིལ་ཡོང་ཡ་ཅིག་འབད་རྩོལ་བྱེད་ཀྱི་ཡོད་རེད། གསུམ་ནས་བོད་ཀྱི་ཆོས་དང་རིག་གཞུང་འདི་ཡི་དེ་ཡག་པོ་ཅིག་གི་ད་ཉར་ཚགས་བྱེད་ཐུབ་ཡ་ཅིག་གི་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་དེ་ད་འཛམ་བུ་གླིང་གི་སྤྱི་ནོར་བཟོ་འདྲ་ཆགས་འདུག་ག་དེ་ངས་ད་ང་བོད་པ་ཡིན་པའི་ཆ་ནས་ངས་ཧམ་པ་བྱས་ནས་བཤད་པ་མ་རེད། ད་འདུག་སེ་ལྟོས་ད། ང་ཚན་རིག་པ་མང་པོ་ངོ་ཤེས་ཀྱི་ཡོད། ཆོས་ཀྱི་དབུ་ཁྲིད་མང་པོ་ངོ་ཤེས་ཀྱི་ཡོད། དེ་འདུག་ཉམས་མྱོང་འདུག་བསགས་ཡོང་དུས་ཨོ་ང་ཚོ་བོད་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རིག་གཞུང་ང་ཚོས་ད་མཁན་ཆེན་ཞི་བ་འཚོས་ང་ཚོ་ཡ་རྩིས་སྤྲོད་གནང་པ་དེ་ང་ཚོས་ལོ་སྟོང་ཕྲག་ལྷག་གི་རིང་ལ་དཔེ་བདག་པོ་ཡག་པོ་ཅིག་སྤྲད་ནས། རེད་དང་། དེ་ཐོས་བསམ་སྒོམ་པ་ཡ་མ་བྲལ་བའི་སྟེང་ནས་བདག་པོ་བརྒྱབ་ནས། ཚིག་གི་ཐོག་ནས་བཤད་རྒྱུ་ཡོད་བསྡད་པ། ཉམས་མྱོང་གི་ཐོག་ནས་བཤད་རྒྱུ་ཡོད་བསྡད་པ་ཞིག་ང་ཚོ་བསྡད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་འོ་ད་བདག་པོ་ཡག་པོ་ཞིག་སྤྲད་ཐུབ་ན་བསམ་པ་ཞིག་ཡིན། ད་ངས་ལས་འགན་འདི་ཁྱེད་རང་ཚོའི་སེམས་ལ་བཞག་ནས། རྒྱལ་བ་རིན་པོ་ཆེས་དེ་འདྲ་བྱེད་ཀྱི་ཡོད་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན། རྒྱལ་བ་རིན་པོ་ཆེ་ལ་དད་དམ་གཙང་མའི་མི་ཞིག་ཡིན། ད་ང་ཚོ་སྤྱི་པའི་སྤྱི་སེམས་འཁྱེར་དགོས་རེད་བསམ་པ་ཞིག་དང་། ཆོས་ལུགས་མཐུན་སྒྲིལ་བྱེད་དགོས་རེད་བསམ་པ་ཞིག་དང་། ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་དགོས། འདི་ཁྱེད་རང་ཚང་མ་ལོག་ངའི་ལས་འགན་རེད་ལ། ངའི་གྲོགས་པོ་ཚོའི་ལས་འགན་ཆགས་ཀྱི་ཡོད་རེད། ད་བྱས་ན། ངས་ང་འདི་ཞིག་ལབ་སྙིང་འདོད་སོང་། ཤོག་གུ་33། པཎ་གྲུབ་17གྱི་གསོལ་འདེབས་དེ། ཨོའི་ཁྱེད་རང་ཚོ་དེབ་དེ་ཡོད་པས། ཕྱག་དཔེ་ཡོད་པ། ཕྱག་དཔེ་ཡོད་མཁན་ཚང་མ་ཕྱག་བརྐྱངས་ཏེ་ཕྱག་དཔེ་མེད་ན་ཕྱག་པ། ཨོ་ཡ། ད་འདིའི་ཤོག་གུ་33དེ་འདྲ། ཤོག་གུ་33ལ་ལྟ་ནི། ཤོག་གྲངས་33ལ་ལྟ་གཟིགས་ཟེར་ང་། ཨོ་ཡ། ད་དེ། དཔལ་ནཱ་ལེནྡྲའི་པཎ་ཆེན་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཅེས་བྱ་བ་བཞུགས་སོ། འགྲོ་ལ་ཕན་བཞེད་ཐུགས་རྗེས་རབ་བསྐྲུན་པའི། སྤངས་རྟོགས་སྐྱོབ་པ་མཆོག་བརྙེས་ལྷ་ཡི་ལྷ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉི་མར་མགོས་ཕྱག་འཚལ། རྒྱལ་ཡུམ་དགོངས་དོན་མཐའ་བྲལ་དེ་ཉིད་དོན། རྟེན་འབྱུང་རིགས་ཚུལ་ཟབ་མོས་གསལ་མཁས་པ། རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི་སྲོལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། ད་འཕགས་པ་ཀླུ་སྒྲུབ་མགོན་པོ། དཔལ་མགོན་འཕགས་པ་ཀླུ་སྒྲུབ་ད་ཁྱེད་རང་ཚང་མ་ལོག་ཤེས་ཀྱི་རེད། ད་ལོ་རྒྱུས་ཀྱི་ཐོག་ནས་མགོན་པོ་ཀླུ་སྒྲུབ་རྩ་ཆེན་པོ་ཞེ་པོ་བྱུང་བ་རེད་ཟེར་ཡག་གི་ལོ་རྒྱུས་ཙམ་ལ་བརྟེན་མི་དགོས་པ། མགོན་པོ་ཀླུ་སྒྲུབ་ཁོ་རང་གིས་གསུངས་བཞག་པའི་གསུང་། ཨ་ནི་དབུ་མ་རིགས་ཚོགས་དྲུག་ང་ཚོ་མཇལ་ཡག་འདུག་ག་ད་མདོ་ཀུན་ལས་བཏུས་པ་ང་ཚོ་མཇལ་ཡག་འདུག་ག་མདོ་དང་འབྲེལ་ནས་ཁུངས་མ་གསུངས་པ་དེ་མདོ་ཀུན་ལས་བཏུས་པ་རེད་བ། དེའི་འགྲེལ་པ་ཕལ་ཆེར་ཨ་བྷ་ཡ་ཀ་རས་མཛད་བཞག་པ་ཅིག་འདུག་བསམ་བྱུང་། ད་དེ་ནས་མར་རིགས་ཚོགས་དྲུག་ད་རིགས་ཚོགས་དྲུག་གི་ད་འགྲེལ་པ་ཨེ་ནི་ཨཱརྱ་དེ་བའི་ད་དོན་འགྲེལ་བཟོ་འདྲ་ཅིག་རེད། ད་དེ་ནས་མར་ཨེ་ནི་སངས་རྒྱས་བསྐྱངས་ལ་སོགས་པ་དེའི་དེ་གི་རྩ་བ་ཤེས་རབ་ཀྱི་འགྲེལ་པ་ཅིག་མང་པོ་བཞག་འདུག་ག་བྱས་ཙང་ཀ་ཀླུ་སྒྲུབ་ཟེར་ནས་སྔ་མོ་བྱུང་བ་རེད་ཟེར་ཡག་གི་ལོ་རྒྱུས་ཙམ་མ་ཡིན་པ་ཁོང་གིས་བརྩམས་བཞག་པའི་དཔེ་ཆ་ང་ཚོ་མཐོང་ཡག་འདུག་ག་དཔེ་ཆ་འདི་མར་འདུག་གུང་བསྒྲིགས་ནས་བསམ་བློ་བཏང་ནས་མར་འདུག་བལྟས་ཡོང་དུས་འོ་ཙི། པའི་རྩོད་པའི་ཁྱུ་མཆོག་རིགས་པ་སྨྲ་བ། ཨེ་ནི་སྟོང་ཉིད་ཀྱི་ལྟ་བ་རྒྱལ་བའི་དགོངས་དོན་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དཔེ་གསལ་བར་འདོམས་མཁན་ཧ་ལས་པ་ཞིག་རེད་འདུག་ག་ས་འདི་འདྲ་ཡིན་དུས་ཀླུ་སྒྲུབ་ཀྱི་གསུང་ལ་ཡང་ང་ཚོ་རྒྱུས་ཡོད་བྱེད་དུ་ག་ཚོད་རྒྱུས་ཡོད་རུ་ཏོག་ཙམ་ཡོད་པ་ཞིག་བྱུང་བ་ཡིན་ན། ཨོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ལབ་དུས་ཙ་ནས་དངོས་གནས་དཔེ་ཤེས་ནས་དཔེ་དད་པ་ཐོབ་ཡག་ཅིག་དང་། ཨ་ནི་ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུག་ཡག་ཅིག་ཡོང་གི་འདུག་ག་ས་འདི་འདྲ་ཡིན་དུས་ད་ཨ་འདྲ་དེ། ཨོ་འདི་རེད། རྒྱལ་ཡུམ་དགོངས་དོན། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་ཆོས་འཁོར་དང་པོ་དེ་བདེན་བཞིའི་ཆོས་འཁོར། ད་ཨེ་ནི་འདུལ་བའི་ལུང་དེ་ཚོ་གྲས་རེད། པོ་ཏི་12ན་13ན་བཞི་ཡོད་རེད། འདུལ་བའི་གཞུང་དེ་བྱས། ཨེ་ནི། ད་དེ་ནས་འཁོར་ལོ་བར་པའི་སྐབས་ལ་ཡང་ཨེ་ནི་ཤེར་ཕྱིན་གྱི་མདོ་དེ་གསུངས་པ་རེད། ད་འདི་གི་ཤེར་ཕྱིན་གྱི་དགོངས་པ་འགྲེལ་མཁན་ད་གཙོ་བོ་དེ་ཀླུ་སྒྲུབ་རེད་འདུག་ག་ད་བྱམས་པ་མགོན་པོ་ཡོད་རེད། དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཙོ་བོར་གཏན་ལ་ཕབ་མཁན་དེ་ཀླུ་སྒྲུབ། སྦས་དོན་མངོན་རྟོགས་ཀྱི་རིམ་པ་གཙོ་བོར་མར་གཏན་ལ་ཕབ་མཁན་དེ་བྱམས་པ་མགོན་པོ། བྱམས་ཆོས་སྡེ་ལྔ། དེ་བྱམས་པ་མགོན་པོ་ལ་ཡང་ཕལ་ཆེར་མི་ཡི་རྟེན་ཅན་གྱི་བྱམས་པ་མགོན་པོ་གཅིག་དང་དགའ་ལྡན་རྟེན་ཅན་གྱི་ཨེ་ནི་བྱམས་པ་མགོན་པོ་གཅིག་གི་ཕལ་ཆེར་གཉིས་བཞག་ཆོག་གི་མེད་འགྲོ་བསམ་གི། ངས་ཨ་མདའ་འདི་ནང་ལ་ལེགས་བཤད་སྙིང་པོའི་ནང་འདི་ཡོད་པ། རྒྱ་ཡི་མཁན་པོ་ཝན་ཚིག་ཟེར་ཞིག་འདུག་ཨ། རྒྱ་ཡི་མཁན་པོ་ཝན་ཚིག་རྒྱ་ཡི་མཁན་པོ་ཝན་ཚིག་ཟེར་དེ་གཞུག་གུ་ངས་འདི་འདྲའི་ཁ་ཚོ་དོགས་གཅོད་དེ་ཝན་ཚིག་སྐོར་སྐད་ཆ་བཤད་འདྲ་བྱུང་ཡས་ནི། ཝན་ཚིག་ཟེར་དེ་ཀོ་རི་ཡ་རེད་ས། ཀོ་རི་ཡན་མཁས་པ་ཅིག་བྱས་ཙང་ཀ་ཝན་ཚིག་གིས་ཨེ་ནི་ཨ་འདི་བསྟན་འགྱུར་ནང་ལ་ཡ་འདི་ཁོང་གིས་མཛད་བཞག་པའི་གཞུང་ཞིག་འདུག་ཕལ་ཆེར་མདོ་སྡེ་དགོངས་འགྲེལ་གྱི་ཕལ་ཆེར་འགྲེལ་པ་ཡིན་ན་ཅིག་རེད། ད་ངས་ཡང་བརྗེད་ཤག་ཅེས་ངས་དེ་ཅིག་མཇལ་རེ་ཡིན། འོ་དེའི་ནང་ལ་ཡ་ཨེ་ནི་བྱམས་པ་མགོན་པོ་ཟེར་ནས་མཚན་ཐོགས་ཡ་འདི་ཁོ་རང་གི་ཡུམ་འདི་ཨེ་ནི་བྱམས་མ་ཟེར་རེད། ཟེར་བྱམས་མའི་བུ་ཡིན་ཙང་བྱམས་པ་ཟེར་མིང་ཐོགས་པ་རེད་ཟེར་འདུག་དགའ་ལྡན་རྟེན་ཅན་གྱི་ཨེ་ནི་བྱམས་པ་མགོན་པོ་ལ་ཡ་ཡབ་དང་ཡུམ་ཡོད་རེད་ཡོད་མ་རེད། བྱས་ཙང་ཀ་མི་ཡི་རྟེན་ཅན་གྱི་བྱམས་པ་མགོན་པོ་གཅིག་ཡོད་པ་རེད་ཤག་ད་ཡང་དགའ་ལྡན་རྟེན་ཅན་གྱི་བྱམས་པ་མགོན་པོ་གཅིག་ཕལ་ཆེར་ད་ཁོ་ཡོད་ཆོག་གི་རེད་པ། འཕགས་པ་ཐོགས་མེད་པས་ཨེ་ནི་ག་རེ་དགའ་ལྡན་ལ་ཕེབས་ནས་ཨེ་ནི་བྱམས་ཆོས་སྡེ་ལྔ་གསན་པ་ཡིན་ཟེར་ང་ཚོ་གསུང་གི་ཡོད་རེད་པ། ད་བྱས་ཙང་ཀ་སྐབས་རེ་ང་ཚོ་དག་སྣང་ལ་བྱུང་བསྡད་པའི་བཟོ་དེ་ཚོ་གྲས་དེ་སྤྱིར་བཏང་གི་ལོ་རྒྱུས་ནང་ལ་མར་སྤྲད་ཡོང་དུས་ཨེ་ནི་མགོ་རྙོག་ལངས་ཡོང་གི། དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་ཨེ་ནི་རང་བྱུང་ལྔ་ལྡན་གྱི་ཐུགས་ཀ་ལ་ཐིམ་པ་རེད་ཟེར་གཅིག་ཡང་ ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་གདུང་ཨེ་ནི་ཕ་གི་འཕྱོངས་རྒྱས་རེད་པ། གཅིག་ལ་ཡ་ད་ཆོས་རྒྱལ་བང་སོ་བྱས་ནས་འདུག་ག། བྱས་ཙང་ཀ་ད་འདི་ཚོའི་གྲས་དེ་ལོ་རྒྱུས་གཅིག་ལ་ཡ་ཆོས་རྒྱལ་སྲོང་བཙན་སྒམ་པོ་དགུང་ལོ་35་ཅིག་མ་གཏོགས་བཞུགས་མེད་པ་བྱས། ལོ་རྒྱུས་གཅིག་ལ་ཁ་ཤས་50 60་བཞུགས་ཡོད་ཡིན་ན་དེ་འདྲས་ཀྱི་མི་མཐུན་པ་འདུག་ག། ས་འདི་དག་སྣང་གི་དབང་དུ་བྱུང་བསྡད་པ་གཅིག་དང་། ད་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡོང་བསྡད་པ་གཅིག་གི་ཁག་གཉིས་འདི་ང་ཚོ་སྐབས་རེ་སྤྲད་ཤེས་ཀྱི་མི་འདུག་བསམ་དྲན་གྱི། ཤེས་སོང་། བྱས་ཙང་ཀ་འོ་ད་དེ་འདྲ་ཡིན་དུས་དེ་ཡང་ང་ཚོ་ཤེས་དགོས་ཡ་རེད་ཤག། ང་ཚོ་མངོན་རྟོགས་རྒྱན་ད་བློ་ལ་ཟིན། ཨེ་ནི་ད་ཕར་ཕྱིན་ད་ངས་དེ་ཡི་དེ་གི་ད་མངོན་རྟོགས་རྒྱན་སྐབས་དང་པོ་སྐབས་གཉིས་པ་སྐབས་གསུམ་པ་ལྷག་པར་དུ་ཡང་སྐབས་བཞི་པ། ཨེ་ནི་མཁྱེན་གསུམ་གྱི་རྣམ་པ་173། དེ་ཡང་ན་ང་ཡི་ད་ལྟ་ཡི་ཕང་གི། རྒན་པད་མ་རྒྱལ་མཚན་ང་གཉིས་ཉི་མ་གཅིག་བཀའ་མོལ་རུ་འདུག་བྱུང་། ཨ་ནི་མཁྱེན་གསུམ་གྱི་རྣམ་པ་173་སྦྱོར་བ་20་ནང་ལ་མར་བསྡུས་ནས་སྒོམ་སྟངས་སྐོར་ཅིག་གསུངས་སོང་། དེ་དུས་སྤྲད་ཐག་ཡོད་མ་རེད། ཞུ་བ་ངས་དེ་འདྲ་དགེ་བཤེས་ཁ་ཤས་ལ་བཀའ་འདྲི་ཞུས་པ་ཡིན་ཏེ་དེ་གསལ་པོ་ཅིག་གསུང་ཐུབ་མཁན་མི་འདུག། ང་གཅིག་ཕངས་སོང་། སྐབས་བཞི་པའི་མཁྱེན་གསུམ་གྱི་རྣམ་པ་173། འོ་དེ་ཡི་དེ་སྦྱོར་བ་20་ནང་ལ་མར་བསྡུས་ནས་སྒོམ་སྟངས་སྐོར་ཅིག་ཡག་པོ་ཞེ་པོ་ཅིག་གསུངས་སོང་། བྱས་ཙང་འོ་ད་གང་ལྟར་བྱམས་པ་མགོན་པོ་མི་ཡི་རྟེན་ཅན་ཡིན་ནའི་འདྲ་ལྷ་ཡི་རྟེན་ཅན་ཡིན་ནའི་འདྲ་གང་ལྟར་ག་ཡིན་ནའི་མིན་ནའི་བྱམས་ཆོས་དེ་ང་དེ་ཞེ་དྲག་རྩ་ཆེན་པོ་རེད་ཤག། ཞེས་ནི་འོ་ད་མངོན་རྟོགས་རྒྱན་གྱི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྦས་དོན་མངོན་རྟོགས་རིམ་པ་གསལ་བར་མཛད་མཁན་ཅིག་དང་། བྱས་ནི་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱིན་ཡན་ལག་རྣམ་བཞི་དང་སྒྲུབ་པ་ཡོན་ཏན་དང་ཡེ་ཤེས་ཉིད་ཀྱི་རང་བཞིན་དང་ཟེར་དུས་མ་བྱས་ནི་ཨེ་ནི་ག་ད་ཨེ་ནི་དོན་70་དུ་ཡིན་ཏེ། ཤེར་ཕྱིན་གྱི་སྦས་དོན་མངོན་རྟོགས་རིམ་པ་ཏུ་ཏུ་སུ་བསྡོམས་ནས་གསུངས་བཞག་པ་ཅིག་ཧ་ལས་པ་ཞིག་རེད་འདུག་ག། དེ་ཡང་འདི་ཤེས་ཀྱི་པས། མངོན་རྟོགས་རྒྱན་གྱི་རྒྱན་སོ། བཤིག་དང་སྤྲོ་མེད་རྒྱན་སོ་ཤེས་ཀྱི་པས། ཤེས་ཀྱི་པས། གོ་མྱོང་ངས། ཧོ། དབུ་མ་འཇུག་པའི་འཇུག་སོ་གྲྭ་ས་དཔལ་ཁོག་གི་འཇུག་སོ་ཟེར་ཨིན་གོ་ཆོས་དང་ཕྱིན་པ་རེད། མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ངས་ཟིན་ཡ་ལོ་ཕལ་ཆེར་བདུན་བརྒྱད་དུ་བ་ནས་འགོ་བཙུགས་པ་དང་མངོན་རྟོགས་རྒྱན་ཟིན་པ་རེད། དེ་ནས་དབུ་མ་འཇུག་པ་ཟིན། རྣམ་འགྲེལ་རྩ་བ། ཐོར་བུ་ཐོར་བུ་མ་གཏོགས་ཟིན་ཡོད་མ་རེད། མཛོད་རྩ་བ་དང་མདོ་རྩ་བའི་ཐོར་བུ་ཐོར་བུ་མ་གཏོགས་ཟིན་ཡོད་མ་རེད། འོ་མཛོད་རྩ་བ་ངས་ཆ་ཚང་ང་རས་དང་བླངས་བྱས་བྱས་ཆ་ཚང་ཟིན་པ་ཡིན། འོ་དེ་འདྲ་རེད། མཛོད་རྩ་བ་ཆ་ཚང་ཟིན། དེར་གྱི་སུ་མཛོད་རྩ་བ་ལ་ཡ་ཞབས་འདྲེན་ཏོག་ཏོག་ཞིག་ཞུ་དགོས་རེད་ད། འོ་ཡ། བྱས་ཙང་ཀ། རྗེ་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། དེ་སྲས་ཐུ་བོ་མཁས་ཤིང་གྲུབ་པའི་མཆོག། ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་མཐར་སོན། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར་བའི། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། ཨཱརྱ་དེ་བ། འོ་ད་ཁོང་གིས་དབུ་མ་བཞི་བརྒྱ་པ། དེ་ནས་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་གསང་བ་འདུས་པའི་སྐོར་ལ་ཡ་རྫོགས་རིམ་རིམ་ལྔ་མཛད་བཞག་པ་འདི་གི་ཨེ་ནི་དོན་འགྲེལ་བཅུད་བསྡུས་མཛད། བསམ་གྱིས་མི་ཁྱབ་པ་རེད་ཤག། ད་ལྟ་ང་ཚོས་དེ་ཚོའི་བཤད་རྒྱུན་གྱི་རྒྱུན་བཤད་རྒྱུན་ཡོད་རེད་ལ་གང་ལྟར་བསམ་གྱིས་མི་ཁྱབ་པ་རེད། ཨེ་ནི་དབུ་མ་བཞི་བརྒྱ་པ། བཞི་བརྒྱ་པའི་བཤད་ལུང་ཡོད་རེད་ལ། གང་ལྟར་བཞི་བརྒྱ་པའི་ཤོ་ལོ་ཀ་རེ་རེ་ནང་ལོགས་ལ་བའི་དོན་རྩ་དོན་ལྡན་མང་པོ་ཆ་ཚང་འདུས་བསྡད་མཁན་བཟོ་འདྲ་ཅིག་ཞེ་པོ་རེད་འདུག་ག། དེ་འདྲ་རེད། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ་འདེབས། བུདྡྷ་པཱ་ལི་ཏ། སློབ་དཔོན་སངས་རྒྱས་བསྐྱངས། ཨེ་ནི་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་རེད་འདུག་ག། དེ་བུདྡྷ་པཱ་ལི་ཏ། བྱས་ནས་བུདྡྷ་པཱ་ལི་ཏའི་ཚིག་གཅིག་དེ་ང་འདི་རྟག་པར་ངས་ཅིག་ང་རང་སྟོང་ཉིད་སྒོམ་སྟོང་ཉིད་ཤར་སྒོམ་བྱེད་ཙང་ནས་ངས་རྟག་པར་དེ་ཚིག་དེ་ངས་དྲན་བསྡད་ཀྱི་ཡོད། ད་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་ཡིན་ན་བརྟེན་ནས་བཏགས་པས་ཅི་བྱ། རེད་འདུག་ག་དེ། ངོ་བོས་གྲུབ་ཡོད་ན་བརྟེན་ནས་བཏགས་དགོས་མི་འདུག་ག། རྟེན་འབྱུང་རེད་མི་འདུག་ག། བརྟེན་ནས་འབྱུང་ཟེར་ཙང་ཁོ་གཞན་ལ་རག་ལས་པ་དེ་བསྟན་གྱི་ཡོད་རེད་པ། བྱས་ཙང་ངོ་བོ་ཉིད་ཀྱིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ་ཞེས་གསུངས་བཞག། ད་དེ་ང་རྟག་པར་བསམ་བཏང་གི་ཡོད་དེ་ཞེ་པོ་ཅིག་རེད་ཤག་དེ། ཟེར་ད་དེའི་རྒྱབ་རྟེན་ལ་ཡ་ངས་ད་quantum physics ཟེར་དེ་བསམ་བཏང་གི་ཡོད་རེད། ད་ཕྱི་གཟུང་བ་གཞི་བཞག་ད་རེད། ནང་འཛིན་པའི་སྐོར་ལ་གང་ཡང་ཡོད་མ་རེད། ཕྱི་གཟུང་བའི་སྐོར་ལ་ཆ་བཞག་ན་ ཀོན་ཊམ་ཕི་སིག་སི་ཐོག་ནས་བཏགས་དོན་བཙལ། ཆ་ཤས་བསལ། ཆ་ཤས་བསལ། ཆ་ཤས་བསལ་བྱས་ན་གང་ཡང་རྙེད་ཡ་མི་འདུག་དེ་འདྲ་ཡིན་དུས་སེམས་ཙམ་པའི་ཆོས་སྐད་བཤད་པ་ཡིན་ན་ཕྱི་རོལ་དོན་དུ་གྲུབ་མི་འདུག་ཟེར་ཡ་དེ་ཏག་ཏག་བཤད་ཀྱི་འདུག་བ། ཀོན་ཊམ་ཕི་སིག་སི་བཤད་མཁན་ཚོ་རེད། ཚན་རིག་པ་རེད་བ་ད་དེ། ས་དེ་འདྲ་ཡིན་དུས་དེ་ཚོ་ཧ་ལས་པ་རེད་ཤག་ངས་ད་ངོ་ཤེས་པའི་ད་རྒྱ་གར་གྱི་རྡུལ་ཕྲན་ཚན་རིག་པ་རེད། རཱ་ཇ་ར་མ་ན་ཟེར་ཡ་དེ་གིས། ཁོང་གིས་ང་བཤད་མྱོང་། Quantum physics ཟེར་ཡ་དེ། In the West, something new concept. In this country, རྒྱ་གར་འཕགས་པའི་ཡུལ་ལ་ལོ་2600འི་གོང་ནས་ཨ་ནི་ཕྱི་རོལ་དོན་དུ་མ་གྲུབ་པ་ད་ཚིག་འདི་ལྟར་བཤད་ཀྱི་མ་རེད། གང་ལྟར་ཀོན་ཊམ་ཕི་སིག་སི་གི་དོན་དག་དེ་ལོ་2600འི་གོང་ནས་འདུག་ཨ་ནི་ཁོང་གིས་རྩ་བ་ཤེས་རབ་ཀྱི་ཚིག་ཅིག་སྐྱོར་སོང་། འོ་ད་རྩ་བ་ཤེས་རབ་ཀྱི་ཚིག་དེ་མར་སྐྱོར་ནས་འོ་ད་དེ་ཡུལ་གྱི་ངོས་ནས་མ་གྲུབ་པ་དེ་དེ་བཤད་ཤག་ཁོང་གིས་འདི་ཟེར་འདུག་ས་དེ་འདྲ་ཡིན་དུས་གང་ལྟར་དབུ་མའི་འདི་ཟེར་དེ་ད་བརྟེན་ནས་བཏགས་ཟེར་དེ་སངས་རྒྱས་བསྐྱངས་ཀྱིས་དམིགས་བསལ་ཅིག་གསུངས་ཡོད་རེད། བུདྡྷ་པཱ་ལི་ཏ་དེ་འདུག་བལྟས་པ་ཡིན་ན་མིང་རྐྱང་བཏགས་ཡོད་ཙམ་གྱི་རྣམ་གཞག་དེ་བྱེ་བྲག་ཏུ་ད་གསལ་འདོན་བྱས་ནས་གསུངས་འདུག་བ། དཔེ་རེད་ཤག་དེ་རེད། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ་འདེབས། བདེན་པའི་དངོས་པོ་སྐྱེ་སོགས་མཐའ་བཀག་ཅིང་། བདེན་གྲུབ་ཡོད་མ་རེད། ཡིན་ན་ཡང་ཨེ་ནི་ཡུལ་གྱི་ངོས་ནས་རང་ངོས་ནས་གྲུབ་པ་ཞིག་སྣང་གི་ཡོད་ལ། སྣང་བ་ལྟར་དུ་རང་ངོས་ནས་གྲུབ་ཡོད་རེད། ཐ་སྙད་དུ་རང་མཚན་ཞེས། ཨེ་ནི་བདེན་པར་མ་གྲུབ་པ་ཟེར་ཡ་ཞིག་བདེན་པས་སྟོང་བ་ཟེར་ཡ་ཅིག་གི་གསུང་མཁན་འདི་སློབ་དཔོན་ལེགས་ལྡན་རེད་ཤག་འདི་འདྲ་ཡིན་དུས། བདེན་པའི་དངོས་པོ་ཨེ་ནི་བདེན་བཞི་ག་ས་ད། བདེན་པའི་སྐྱེ་སོགས་མཐའ་བཀག་ཡིན་ནའི་ཚད་མ་ཡུལ་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། སྣང་བ་ལྟར་དུ་མི་བསླུ་བ་རེད། རེད་ད། སྣང་བ་ལྟར་དུ་ཞེན་བསྡད་མཁན་དེ་མི་བསླུ་བ་རེད། འོ་ད་དེ་འདྲས་ཀྱི་ཚད་མ་མཐུན་སྣང་། ཚད་མ་མཐུན་སྣང་ཕྱི་དོན་ཞེས་པ་ཡི་གྲུབ་མཐའི་སྲོལ་གཏོད་ཡོངས་རྫོགས་པཎྜི་ཏ་སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨེ་ནི་དབུ་མ་སྙིང་པོ་བྱས། ཨེ་ནི་དབུ་མ་སྙིང་པོའི་རང་འགྲེལ་རྟོག་གེ་འབར་བ། ཁྱེད་རང་ཚོ་རྟོག་གེ་འབར་བ་ལྟ་མྱོང་ངས། རྟོག་གེ་འབར་བ་ལྟ་མྱོང་ངས། ག་ཨེ་ནི་རྟོག་གེ་འབར་བའི་ནང་ལ་ཡ། ཨེ་ནི་ཐོགས་མེད་སྐུ་མཆེད་ཐོགས་མེད་དང་དབྱིག་གཉེན་གཉིས་ཀྱིས་ཨེ་ནི་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པའི་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ལས་ལོགས་སུ་སེམས་ཙམ་པའི་ལྟ་བ་གསུངས་པ་དེ་ཨེ་ནི་ངོ་ཚ་ཁྲེལ་མེད་རེད་ཟེར་མཐོང་སོང་། བྱས་ཙང་ག་མཁས་པའི་དབང་པོ་དེ་ཚོ་གྲས་དེ་མ་ཅིག་དགག་བཞག་རོགས་གནང་ནས་གསུངས་ཡོང་དུས། ཁ་སང་ཞལ་དེ་ཚ་པོ་རེད་ཤག་དེ་ཚོ་གྲས་དེ་གོ་དེ་ཞིག་འདུག་བྱས་ནས། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས། ད་ཟླ་བ་གྲགས་པ་རེད་ད། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས། མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་སྲོལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། རྒྱལ་མཚན་ཟླ་བ་གྲགས་པར་གསོལ་བ་འདེབས། ད་ཟླ་བ་གྲགས་པས་ཨེ་ནི་རྩ་བ་ཤེས་རབ་ཀྱི་དོན་འགྲེལ་དབུ་མ་འཇུག་པ་དེ་རང་འགྲེལ་དུ་བྱས་པ། རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ཨེ་ནི་དབུ་མ་ཚིག་གསལ། ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དབུ་མ་ཚིག་གསལ་དེ་ཨེ་ནི་སློབ་དཔོན་ལེགས་ལྡན་གྱིས་སངས་རྒྱས་བསྐྱངས་ལ་ཡ་ཅིག་ཕ་གི་སངས་རྒྱས་བསྐྱངས་ཀྱི་གསུང་ལ་ཏོག་ཙམ་དོགས་སློང་རུ་གནང་ནས་གནང་བཞག་པ་དེ་ཚོ་གྲས་དེ་ཨེ་ནི་ཕར་དོགས་སེལ་རུ་གནང་ནས་ཅིག་རྩལ་འདོན་བྱས་ནས་དཔེ་ཞིབ་དཔྱད་རུ་གནང་ཡོང་དུས་ཨེ་ནི་གཞི་ནས་གསལ་པོ་ཆགས་ནས་སློབ་དཔོན་ལེགས་ལྡན་གྱིས་ཐ་སྙད་དུ་རང་མཚན་བཞེད་ཀྱི་ཡོད་པ། ཨེ་ནི་སངས་རྒྱས་བསྐྱངས་ཀྱི་རང་ལུགས་ལ་ཐ་སྙད་དུ་རང་མཚན་མི་བཞེད་པ། འོ་ད་དེ་ཚོའི་གྲས་གསལ་པོ་ཞིག་མར་ཐོན་ཡོང་གི་འདུག་བ། ཧ་ལས་པ་རེད་ཤག་ཟེར་འདི་འདྲ་ཡིན་དུས། མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་ཚུལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། ཨེ་ནི་སྔགས་སྐོར་ལ་ཆ་བཞག་ན། ཨེ་ནི་འགྲེལ་པ་སྒྲོན་གསལ། གསང་འདུས་རྩ་རྒྱུད་ཀྱི་འགྲེལ་པ་འགྲེལ་པ་སྒྲོན་གསལ། འོ་ད་མཛད་བྱས་འདུག་ས་རེད། འོ། མདོ་སྔགས་ཡོངས་རྫོགས་ལམ། རྒྱལ་མཚན་ཟླ་བ་གྲགས་པར་གསོལ་བ་འདེབས། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིག་ཚུལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། མགོན་པོ་ཞི་བ་ལྷས་ཐོག་མར་ཨེ་ནི་བསླབ་བཏུས་མཛད། དེ་ནས་འདིའི་གཞུག་གུ་ཨེ་ནི་འདི་མཛད། ག་རེ་ཟ། བསླབ་བཏུས་མ་རེད་པས། ད་ངས་འཁྲུག་འཁྲུག་བྱེད་འདུག་བ། རེད་པ། བྱས་ནས་སྔོན་ལ་བསླབ་བཏུས། དེ་ནས་བསླབ་བཏུས་ནང་ལ་རྒྱལ་པོ་གསུངས་བཞག་པ་དེ་མདོར་བསྡུས་པའི་ཚུལ་གྱིས་བསྟན། བསླབ་བཏུས་ནང་ལ་ཡང་རྒྱལ་པོ་རང་མེད་པ་དེ་འདྲའི་ཞིབ་ཏུ་ཕར་རྒྱས་རུ་ཕར་བཏང་བཞག་པ་དེ་ཨེ་ནི་དེ་རེད། སྤྱོད་འཇུག་རེད། བསླབ་སྤྱོད་གཉིས་སྦྲགས་ནས་ནམ་རྒྱུན་ད་བཀའ་གདམས་གཞུང་དྲུག་བཤད་པའི་ཁ་ཐུག་ལ་བསླབ་སྤྱོད་སྦྲགས་ནས་བཤད་ཡག་གི་ཁོ་ད་ཕྱག་སྲོལ་ཡོད་རེད་ལ། ང་ཚོ་དཔེ་ཆ་བལྟས་པའི་ཁ་ཐུག་ལ་བསླབ་སྤྱོད་སྦྲགས་ནས་བལྟས་པ་ཡིན་ན་ཡག་པོ་ཞེ་པོ་ཞིག་འདུག་ཤེས་སོང་ང་། ནོ་བྱས་ནི་ད་གང་ལྟར་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་སྐོར་ལ་ཞི་བ་ལྷས་མཛད་བཞག་པའི་སྤྱོད་འཇུག་དེ་བསམ་གྱིས་མི་ཁྱབ་པ་རེད། ངས་སྤྱོད་འཇུག་བཤད་ལུང་ཞུ་ས་དེ་ཁོ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་ཡིན། བསྟན་འཛིན་རྒྱལ་མཚན་ང་གསུངས་མྱོང་། བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་སྐོར་ལ་ཨེ་ནི་མགོན་པོ་ཞི་བ་ལྷས་སྤྱོད་འཇུག་མཛད་བཞག་པ་དེ་ལས་ལྷག་ག་ཅིག་སྔར་ཡང་བྱུང་ཡོད་མ་རེད། མ་འོངས་པ་ལ་ཡིན་ན་ཡོང་གི་མ་རེད་ཟེར་ནས་བཀའ་གནང་མྱོང་། དེ་དངོས་གནས་རེད་ད། ཧ་ལས་པ་རེད། སྤྱོད་འཇུག་ལེའུ་10་ཡོད་རེད། ད་ལེའུ་དྲུག་པ་དེ་བྱས། ད་བཟོད་པའི་ལེའུ་དེ་བྱས། བཟོད་པའི་ལེའུ་དེ་གི་ཞེ་སྡང་ལ་ཕ་གིའི་ཁ་གཏད་བཅག་ནས་རེད། ད་ལུང་གི་སྒྲུབ་བྱེད་སྐད་ཆ་མ་རེད། ཁོ་གང་ལྟར་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་འདུག་སེ་བཤད་ཡོང་དུས་དཔེ་ཞེ་སྡང་གི་སྐྱོན་མཚང་རོ་ཆ་ཚང་བཏོན་ནས་ཡོང་དུས། ཨ་ནི་ལེའུ་དྲུག་པ་དེ་མར་ཡག་པོ་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་ད་ཞེ་སྡང་ཟེར་ཡ་དེ་ད་དཔེ་དུས་ནམ་ཡང་ངས་ཞེ་སྡང་ལ་དཔེ་མགོ་མི་སྒུར་བསམ་པ་རེ་བློ་ལ་ཤར་ཡོང་གི་འདུག་བ། ད་དེ་འདྲའི་གི་ཞེ་སྡང་ཡོང་ཡ་དེ་རྩ་བ་ཆགས་སྡང་ཡོང་སའི་རྩ་བ་རུ་ཁོ་རང་གཅེས་འཛིན་སྒང་ལ་ཐུག་ཡོད་རེད་བ། ད་རང་གཅེས་འཛིན་གྱི་ལ་མཐའ་གཅིག་ཏུ་ད་རང་གཅེས་འཛིན་གྱི་སྐྱོན་མཚང་བཏོན་ནས་གཞན་གཅེས་འཛིན་གྱི་ཡོན་ཏན་གསུང་ཡ་དེ་ཨ་ནི་སྤྱོད་འཇུག་ལེའུ་བརྒྱད་པ་བསམ་གཏན་ལེའུའི་ནང་ལ་ཡོད་རེད། ད་དེ་གཉིས་པོ་དེ་འདུག་སྦྲགས་ནས་བསམ་བློ་བཏང་པ་ཡིན་ན། སེམས་རྒྱུད་ག་སོ་མ་ཐུལ་བ་གཅིག་གིས་དཔེ་ཞེ་པོ་གཅིག་གིས་ཞེ་སྡང་དང་ཨ་ནི་རང་གཅེས་འཛིན་གྱི་དཔེ་གོང་བུར་ཡིན་བསྡད་མཁན་གཅིག་ལས་ཁོ་ག་ལེ་ག་ལེ་ཨ་ནི་ཅིག་མི་དུ་མ་སོང་ན་གཅིག་གིས་ཁ་སྐྱེངས་པའི་བཟོ་འདྲ་ཞིག་ཞེ་སྡང་དང་རང་གཅེས་འཛིན་གཉིས་པོ་དེ་ད་སྤྱོད་འཇུག་གི་རིགས་པ་དེ་གི་འདུག་བསམ་བློ་བཏང་ཡོང་དུས་ཨ་ནི་ཕར་ཁ་སྐྱེངས་པའི་བཟོ་འདྲ་ཞིག་ཨ་ནི་ག་ལེ་ག་ལེ་ཁོའི་སྤོབས་པ་དུ་མ་ཆག་བྱས། ཏན་ཏན་ཡོང་གི་འདུག་བ། ཞེ་པོ་ཅིག་རེད་ཤག་དེ། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིག་ཚུལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། གདུལ་བྱའི་ཁམས་བཞིན་གཉིས་སྟོང་དབུ་མའི་ལམ། སྲོལ་གཏོད་དབུ་ཚད་རིག་ཚུལ་འབྱེད་མཁས་ཤིང་། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། ཁོ་རང་ཡིན་ནི་དབུ་མ་པ་བྱས། ཡང་སེམས་ཙམ་པའི་ལྟ་བ་འདི་ཞལ་གྱིས་བཞེས། ཕྱི་དོན་བཀག་སེམས་དེ་སེམས་ཙམ་པའི་སེམས་བདེན་གྲུབ་བཞེད་ཀྱི་ཡོད་རེད། ད་ཁོང་གིས་སེམས་བདེན་སྟོང་དུ་གསུངས་ནས་དེ་འདྲའི་ཅིག་གི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ཡག་གི་སྲོལ་གཏོད་མཁན། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། དཔེ་བཀའ་དྲིན་ཆེན་པོ་རེད་ཤག་མཁན་ཆེན་ཞི་བ་འཚོ། མཐའ་བྲལ་དབུ་མའི་ལྟ་དང་ཞི་ལྷག་ཟུང་། སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། སློབ་དཔོན་ཀ་མ་ལ་ཤཱི་ལ། ད་དེ་ནས་བྱམས་པའི་རྗེས་སུ་ཐེག་ཆེན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན་ཞིང་། རྒྱལ་བའི་ལུང་བཞིན་རྣམ་རིག་ཤིང་རྟའི་སྲོལ། འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་མངོན་སྡེ་བདུན་གཉིས་སྟོང་སྲོལ་བཟུང་ནས། བྱེ་མདོ་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་མཁས་པའི་མཆོག་སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཐུབ་པའི་གཞུང་ལུགས་དངོས་རྟོགས་རིགས་པ་ཡིས། སྟོན་ཕྱིར་ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བསླུ་མེད་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། རྗེ་རིན་པོ་ཆེ་གིས་རྟོགས་བརྗོད་མདུན་ལེགས་མའི་ནང་ལ་བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ཀྱི་ཨ་ནི་ག་རེ་ཟེར་ཅི་ཞིག་ཟེར་ནས། ད་ངས་ཚིག་འདི་འགྲོ་གི་མི་འདུག་སྟེ། ཨ་ནི་ཞུ་གི་འདི་ཨ་ནི་ཚད་མ་གྲུབ་པར་ལུང་བྱུང་ལུང་རྟོགས་ཀྱི། རྣམ་གྲོལ་དོན་དུ་གཉེར་ལ་བཅོམ་ལྡན་འདས། ཚད་མར་གྲུབ་ཅིང་དེ་ལས་དེ་ཡི་ནི། བསྟན་པ་ཁོ་ན་ཐར་འདོད་འཇུག་ངོགས་སུ། ངེས་པ་དཔེ་གཏིང་ནས་རྙེད་ཡ་ཅིག་ཞེ་དྲག་མི་འདྲ་ཞིག་འདུག་ཟེར་ནས་གསུང་གི་འདུག་ག་ང་བྱས་ཙང་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཧ་ལས་པའི་རྩ་ཆེན་པོ་ཞིག་རེད་ཤག་རེད་ད། ད་དེའི་ནི་སློབ་མ་ཆོས་ཀྱི་གྲགས་པ། ཆོས་གྲགས་ཀྱིས་ནི་ཚད་མ་སྡེ་བདུན་མཛད་བྱས། དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཅིག་ག་ཟེར་དགོས་རེད། ཟབ་པ་དང་རྒྱ་ཆེ་བའི་ལམ་རིགས་པའི་ལམ་ནས་འདུག་གཏན་ལ་ཕབ་ཡོང་དུས་ཙང་ནས་ད་ཚད་མའི་རིགས་པ་འགྲོ་ཡག་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཚད་མའི་གཞུང་ལོགས་སུ་མཛད་ནས་སློབ་དཔོན་ཕྱོགས་གླང་ཆོས་གྲགས་གཉིས་ཀྱིས་བསམ་གྱིས་མི་ཁྱབ་པ་རེད་ཤག་ དང་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་གཞུང་འདི་བོད་ལ་ཡར་བསྒྱུར་ནས། ཨེ་ནི། ཆོས་རྗེ་ས་སྐྱ་པཎྜི་ཏས་ཁོ་རང་རང་གི་རང་རྩོམ་ཚད་མ་རིགས་གཏེར་མཛད། བྱས་ནས་ཨེ་ནི་ཕྱྭ་པ་ཡབ་སྲས་ཀྱིས་ཚད་མའི་གཞུང་ལ་ཞེ་པོ་ཅིག་ཐུགས་སྣང་གནང་ནས་ཨེ་ནི་རྟགས་གསལ་བཏང་ཡག་དེ། ང་ཚོ་གཟན་སྐེད་པར་དཀྲིས་ནས་པའི་ལག་པ་ཐལ་མོ་བརྡབས་ནས་རྟགས་གསལ་བཏང་ཡག་དེ་ཕལ་ཆེར་ཕྱྭ་པ་ཆོས་སེང་ཡབ་སྲས་ཚོ་ནས་མར་དར་མེད་འགྲོ་བསམ་གི། འོ་ད་འདུག་བྱས་ནས་སྔ་མོ་ས་སྐྱ་ལ་ཡ་རྟགས་གསལ་ཚད་མ་འཕེར་པོ་ག་ཚོད་རེད། སློབ་གཉེར་འཕེར་པོ་བཞག་ཡོད་རེད། ཨ་ནི་ག་ལེ་ག་ལེ་ད་ས་སྐྱ་ཅིག་འདི་ཚོའི་ས་སྐྱའི་ད་ཅིག་སློབ་གཉེར་ཏོག་ཏོག་ཙམ་ལ་ཉམས་པ་རེད། ད་ཕྱིས་སུ་དགེ་ལྡན་དྲག་ཤོས་རེད་ཤག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་སྲས་ཀྱི་ཐུ་བོ་རྒྱལ་ཚབ་དང་མཁས་གྲུབ་གཉིས་ས་སྐྱ་ནས་སློབ་གཉེར་གནང་། ཨེ་ནི་དབུས་ལ་མར་ཕེབས་ནས་ཐོག་མར་རྗེ་རིན་པོ་ཆེ་ལ་དགག་པ་སྐྱོན་ག་ཕེབས་པ་རེད། ཨ་མདོ་ནས་ཕེབས། མདོ་སྨད་ནས་ཡར་ཕེབས་པའི་ཨ་མདོ་སྣ་བོ་ཆེ། ཨ་མདོ་སྣ་བོ་ཆེ་དེ་ག་འདྲ་བྱས་ན་དགོངས་ནས་ས་སྐྱ་ནས་མར་རྩོད་པ་རྩོད་ག་ཕེབས་པ་རེད་ད། ཨེ་ནི་རྗེ་རིན་པོ་ཆེ་དེ་གསུང་ཆོས་གནང་ནས་བཞུགས་པའི་ཁ་ཐུག་ལ་ཨེ་ནི། དེ་འདྲ་གསུང་རྒྱུན་ཡོང་གི། ཨེ་ནི་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་རྒྱལ་ཚབ་ཀྱི་སློབ་མ་རེད། རྒྱལ་ཚབ་རིན་པོ་ཆེ་མེད་ན་ཡང་རྩོད་པ་རྩོད་ག་ཕེབས་པ་ཡིན་དུས་ཙང་ནས་དབུ་ཞྭ་བཞེས་བྱས་ཁ་ཐུག་ལ་ཡར་ཕེབས། རྗེ་རིན་པོ་ཆེ་གིས་དེ་བཞུགས་ཁྲིའི་ཟུར་དེ་བཞུགས་པའི་སྐད་ཆ་ཡོད་རེད། ད་རྩོད་པ་སྐྱོན་མཁན་རེད་པ་ད། འདུག་སེ་བཞུགས་བཞུགས་དུས་ད་མཁས་པ་མཁས་པའི་ནང་ན་མཛེས་ཟེར་ཡ་དེ་རེད། རྗེ་རིན་པོ་ཆེ་གིས་ཁོ་སྣང་མེད་ལ་དེ་བཞག་པ་ནང་བཞིན་གྱི་ཐུགས་སྣང་སྐྱེ་མ་གནང་བ་བྱས། འདི་མ་གསུང་ཆོས་གནང་ཡ་དེ་གསུང་བཤད་གནང་ཡ་དེ་མུ་མཐུད་ནས་གསུང་བཤད་གནང་བ་རེད། ཨེ་ནི། རྒྱལ་ཚབ་རིན་པོ་ཆེ། དུས་ཚོད་རྒྱལ་ཚབ་བཞུགས་ག་མ་རེད། ད་དར་མ་རིན་པོ་ཆེ་དར་མ་རིན་ཆེན། ཨེ་ནི། རྗེ་རིན་པོ་ཆེ་གི་གསུང་བཤད་དེ་གཞན་དང་མི་འདྲ་ཞིག་གསུངས་ཡོང་དུས་ཐུགས་ཡིད་དབང་འཕྲོག་ནས་ཨེ་ནི་ག་ལེ་ལ་མ་དབུ་ཞྭ་དེ་མར་འདུག་སེ་བབས་པ་རེད་ད། དེ་སོང་བ། ཨེ་ནི་ད་དུང་ང་ཚོ་བཞུགས་ཁྲི་སྒང་དེར་བཞུགས་བྱས་འདུག་བཞུགས་རེད། རྗེ་རིན་པོ་ཆེ་སྣང་མེད་ལ་བཞུགས་བྱས་སྣང་མེད་ལ་བཞག་བྱས་མུ་མཐུད་ནས་གསུང་བཤད་གནང་ནས་གང་འཚམ་སོང་ནས་ཐུགས་རྒྱུད་རང་དབང་མེད་པར་ཁུལ་ནས་ཨེ་ནི་མ། བཞུགས་ཁྲིའི་ཟུར་དེ་ནས་མར་བབས་བྱས་ཨེ་ནི་མི་ནས་ཕྱག་གསུམ་བཙལ་ཨེ་ནི་རྗེ་རིན་པོ་ཆེ་གི་སློབ་མ་ལ་གྱུར་བ་རེད། ས་དེའི་ཚེ་དེ་དུས་ཡང་ས་སྐྱའི་ཁོང་ཚོ་མཁས་པ་ཁ་ཤས་ཀྱིས་ཨེ་ནི་གུར་ཞལ་གཉིས་ལ་ཡང་སྐུལ་སྐྱོན་བྱས། ཨེ་ནི་རྒྱལ་ཚབ་དང་མཁས་གྲུབ་རྗེ་རིན་པོ་ཆེ་ལ་དགག་པ་སྐྱོན་ག་མར་ཕེབས་པ་རེད་དེ། དགག་པ་སྐྱོན་མཁན་དེ་རྗེ་རིན་པོ་ཆེ་གི་སློབ་མ་ལ་གྱུར་ཡིན་དུས་ཙང་ནས་ཏོག་ཙམ་ཐུགས་ལ་མ་བདེ་བྱུང་ནས་ཨེ་ནི་གུར་ཞལ་ཚོ་དེ་སྐུལ་མ་གནང་བ་རེད། ཨེ་ནི་གཞུག་གུ་ད་གུར་ཞལ་ཕལ་ཆེར་མཁས་གྲུབ་རིན་པོ་ཆེ་ཡིན་པ་ཡོད་ད། མཁས་གྲུབ་རིན་པོ་ཆེ་ལ་གུར་ཞལ་ཞལ་གཟིགས་ནས་ད་ཁྱོད་རང་གིས་ང་ཚོ་ལ་ཡ་གཏོར་མ་ཅིག་གནང་རོགས་གནང་། ག་རེ་ཟེར་ལབ་ན་ཡི་གེ་ས་སྐྱ་ནས་ཨེ་ནི་སྐུལ་ཞེ་པོ་སྐྱོན་གྱི་འདུག་ཨེ་ནི་བླ་མ་གོང་མ་ཚོས་བཀའ་བཀོད་གཉེར་གཏད་ཡོད་པ་ཡིན་དུས་ཙང་ནས་སྔོན་ལ་ས་སྐྱ་དེ་ནས་མར་འདི་བརྗོད་པ་རེད། རི་སྣ་ཅིག་ཡོད་པ་རེད། རི་སྣ་དེ་མ་གྲུབ་བར་དུ་པའི་གུར་ཞལ་ཚོ་པའི་ག་སོགས་རེད་པའི་གི་ཨེ་ནི་གྲྭ་པ་ཕོ་རྒྱུད་མོ་རྒྱུད་ཀྱིས་མཚོན་པའི་པའི་རྫི་གུ་རུ་ཞེ་པོ་བྱས་བྱས་མར་ཕེབས་ཀྱི་ཡོད། ཨེ་ནི་རི་སྣ་དེ་མར་ཡོད་ཚར་ད་ག་ཨེ་ནི་རྗེ་རིན་པོ་ཆེ་ད་བསྟན་པ་ལ་བྱ་བ་ཞེ་པོ་ཅིག་མཛད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཉམ་ཆུང་བྱས་ནས་མར་ཕེབས་ཀྱི་ཡོད། ཨེ་ནི་མཁས་གྲུབ་རིན་པོ་ཆེ་གཟིགས་ཏེ་ཞལ་གཟིགས་ཏེ་ཨེ་ནི་འདུག་ཟེར་ནས་ས་སྐྱ་ནས་སྐུལ་ཞེ་པོ་ཞིག་སྐྱོན་གྱི་འདུག་ཟེར། ཨེ་ནི་ང་ཚོ་ཡིན་ན་མ་འདུག་ཟེར་ནས་ད་རྫི་གུ་བྱས་ཡོང་གི་ཡོད། ཨེ་ནི་དེ་རྗེ་རིན་པོ་ཆེ་གིས་དངོས་གནས་བསམ་གྱིས་མི་ཁྱབ་པའི་ད་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་འདྲ་ཞིག་ད་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སྤེལ་བར་མཛད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རྦད་དེ་ང་ཚོ་དེ་རྦད་དེ་ཉམ་ཆུང་བྱས་ནས་ཡོང་གི་ཡོད་ཟེར། ཨེ་ནི་ཡིན་ན་གཏོར་མ་ཅིག་གནང་རོགས་གནང་ཟེར་དེ་ཁྲིད་ལམ་ཞིག་གསུང་གི་ཡོད། འོ་དེ་འདྲའི་ལོ་རྒྱུས་རེད། ཚོགས་འདུག་སེ་རེད། བྱས་ནས་འོ་ད་གང་ལྟར་རིམ་པས་ཀྱི་ཨེ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་ལྷག་པར་དུ་ཡང་ཨེ་ནི་འདི་ཨེ་ནི་ག་ས་འཇམ་དབྱངས་ཆོས་རྗེ་ཨེ་ནི་འབྲས་སྤུངས་ཕྱག་བཏབ། བྱམས་ཆེན་ཆོས་རྗེ་སེ་ར་ཕྱག་བཏབ། ཨེ་ནི་དགའ་ལྡན་རང་ལ་རྗེ་རིན་པོ་ཆེ་རང་གི་དགའ་ལྡན་ཕྱག་བཏབ། བྱས་ནས་གཞུག་གུ་རྗེ་རིན་པོ་ཆེ་ཨེ་ནི་དབུགས་དབྱུང་རུ་གནང་ནས་ཕ་ལས་བུ་ཙི་ག་ཞིག་ཡོང་གི་རེད་གསུངས་ནས་ད་རེད་རེད། ཨེ་ནི་གཞུག་གུ་སེ་འབྲས་གཉིས་པོ་དེ་ཞེ་པོ་ཅིག་གི་ད་མཁས་པའི་འབྱུང་ཁུངས་ཆགས་པ་རེད་པ། བསམ་གྱིས་མི་ཁྱབ་རེད་འདུག་བ། ཨེ་ནི་པཎ་ཆེན་བསོད་ནམས་གྲགས་པ། མདོ་སྔགས་རབ་འབྱམས་སྨྲ་བ་པཎ་ཆེན་བསོད་ནམས་གྲགས་པ། ད་ག་ནང་བཞིན་གྱི་སེ་ར་རྗེ་བཙུན་པ། ཨེ་ནི་སྒོ་མང་གི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ། ད་དེའི་དེ་གི་ལེགས་བཤད་དེའི་དེ་ད་རྨད་དུ་བྱུང་བ་རེད་འདུག་བ། ཧ་ལས་པ་རེད། སྐྱབས་རྗེ་གླིང་རིན་པོ་ཆེ་ཨེ་ནི་པཎ་ཆེན་བསོད་གྲགས་ཀྱི་ཡིག་ཆ་དག་གཙོ་བོ་བྱས་ནས་གསུང་གི་རེད། རྒན་ཉི་མ། ངས་རྒན་ཉི་མའི་རྩ་ནས་གསུང་ཆོས་ཞེ་དྲག་ཞུས་པ་རེད། ཨེ་ནི་རྒན་ཉི་མས་ཀུན་མཁྱེན་བླ་མའི་གསུང་དེ་ཡང་གཙོ་བོར་གནང་གི་འདུག་ག་དེ་འདྲ་རེད། བྱས་ཏེ། ཡིན་གསུམ་ཞེས་འདི་ཞུས་ཤིང་། ཨོ། རྩེ་ཐང་པཎ་ཆེན་དེ་ཁྱོན་ནས་འདྲ་ས་ཡོད་མ་རེད་གསུང་གི་རེད་ཡ། འོ་དེ་འདྲ་རེད། བྱས་ནས་འོ་ད་ག་ད་ཚད་མའི་གཞུང་འདི་ད་དེ་རིང་ཁ་སང་ཕལ་ཆེར་འཛམ་བུ་གླིང་འདི་སྒང་གི་ནང་པའི་ལུང་པ། ད་ངེད་ལ་པཱ་ལིའི་ཆོས་བརྒྱུད་འཛིན་མཁན་འབར་མ་དང་ཐའི་ལེན་དང་ཤྲི་ལང་ཀ་དང་ཀམ་བོ་ཌི་ཡ་དང་དེ་ཚོ་བྱས་ཡོད་རེད། ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་རྒྱ་ནག་ཡོད་རེད། ཨེ་ནི་སོག་པོ་བོད་དེ་ཡིད་བྱས་ནས། ད་ཚད་མའི་གཞུང་བོད་ནང་བཞིན་ཕལ་ཆེར་སུ་གཅིག་ལ་མེད་པའི་བཟོ་ཞིག་འདུག་རྒྱ་ནག་ལ་ཕལ་ཆེར་མི་འདུག་ངས་གོ་ཡག་ལ་ཡ། ཨ་ནི། ཚད་མ་རིགས་སྒོ། རིགས་སྒོ་དེ། ཚིག་ལྷུག་ཅིག་ཡོད་ས་རེད། དེ་རྒྱ་ཡིག་ནང་ལ་ཡོད་རེད་མ་གཏོགས་གཞན་ཚད་མའི་གཞུང་དེ་ཚོ་འདྲ་མང་པོ་ཅིག་རྒྱ་ཡིག་ནང་ལ་བསྒྱུར་མེད་པའི་བཟོ་ཞིག་འདུག་བ། ད་བོད་ཡིག་ནང་ལ་ཚད་མ་སྡེ་བདུན་མདོ་དང་བཅས་པ་ཆ་ཚང་ཡོད་རེད་བ། ད་ཡོད་པ་ཙམ་དུ་མ་ཟད་པའི་འཆད་ཉན། ད་བས་མི་རབས་མི་རབས་པའི་འཆད་ཉན་གཙོ་འདོན་གནང་བྱས་བྱུང་འདུག་བ། དེ་རིང་ཁ་སང་ཚད་མའི་གཞུང་གི་བསྟན་པ་འཛིན་མཁན་ཕལ་ཆེར་བོད་གཅིག་པོ་མ་གཏོགས་མེད་པའི་བཟོ་ཞིག་འདུག་བོད་དང་སོག་པོ། ད་སོག་པོ་ནི་བར་སྐབས་ཉམས་ཉེས་ཞེ་པོ་ཕྱིན་ཚར་རེད། རེད་བ། འདི་འདྲ་རེད་ཤག་ཡ། འདི་འགྲིག་དུས་ཅི་འདི་ག་འདི་ཁམས་འགྲིག་ཤག་ད་དེ་གཤམ་དེ། བྱམས་པའི་རྗེས་སུ་ཐེག་ཆེན་དེ་ནི་ལེགས་པར་འབད་བྱ་ཞིང་། ནི་རྗེས་སུ་མཐོང་མི་ཞུ་དེ་ཤེས། ཆོས་ཀུན་དོན་དུ་འདི་འགྲིག་ཤག་ཨོ། རྣམ་དཔྱོད་བསླུ་མེད་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། ཞེ་པོ་ཅིག་རེད་ཤག་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་དེ་བ་སྐུ་ཐང་ཁྲི་ཞབས་རི་གྲས་དེ་པའི་རྟགས་གསལ་གཏོང་མཁན་བཟོ་འདྲ་ཅིག་དང་། ཨེ་ནི་སྤྱན་ཞིག་དང་པའི་ཁྲོ་བོའི་གདོང་རུ་ཞིག་འདུག་ག་ད་དེའི་སྒུག་ག་ཡོད་དེ་འདྲ་ཡང་། དེ་ཡིན་དེ་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་དཔའ་ཞིག་དག་རེད་མི། དེ་འདྲའི་ཅིག་དེ་ད་ག་འདྲ་ཡིན་ན་མི་ཤེས་ཡང་། ཨོ་དེ་འདྲ་རེད་ཤག་ད་དེ་ཞུ་གི་དེ། ཐོགས་མེད་སྐུ་མཆེད་ལས་འོངས་ཤེར་ཕྱིན་དོན། ཡོད་མེད་མཐའ་བྲལ་དབུ་མའི་སྲོལ། མ་རེད། དབུ་མའི་སྲོལ་བཞིན་དུ། རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ་འབར། འཕགས་པ་བགྲོད་བདེའི་ཞབས་ལ་གསོལ་བ་འདེབས། འཕགས་པ་བགྲོད་བདེ། སློབ་དཔོན་དབྱིག་གཉེན་གྱི་དགེ་ཕྲུག་བྱས། རེད་པ་ཡ། ཨོ། དེ། ཕར་ཕྱིན་མངོན་པ་ཕར་ཕྱིན་རང་ལས་མཁས་པ་དེ་འཕགས་པ་བགྲོད་བདེ་བཞག་པ་རེད་པ་ད། སློབ་དཔོན་དབྱིག་གཉེན་གྱི་སློབ་མ་རང་ལས་མཁས་པ་བཞི་ནས་གསུངས་ནས། ཨོ་དེའི་ནང་གི་འཕགས་པ་བགྲོད་བདེ་སློབ་མ་ཕར་ཕྱིན་ནི་རང་ལས་མཁས་པ་དེ་གསུང་གི་ཡོད་རེད། བྱས་ཙང་ཀ། བྱས་ཙང་ཨེ་ནི། འགྲེལ་པ་ཐོན་གསལ་གྱི་དབུ་དུ་མ་ལོ་རྒྱུས་མར་གསུངས་ཡོང་དུས། གང་ཟག་འགྲོ་དོན་རྩ་ལ་ཡིད་ཀྱིས་ཉན། ཨེ་ནི་རང་གི་མོས་པ་གཙོར་བྱས་ནས། ཨེ་ནི། ག་རེ་ཟ། ཤེས་བྱ་ནང་གི་ཡིན་པ་ལ། ཨེ་ནི་ག་རེ་ཟ་ཅིག་བྱས་ནས། ཨོ། བྱས་ནས་ད་གང་ལྟར་ཤེར་ཕྱིན་གྱི་ལྟ་བ་འདི་སེམས་ཙམ་ལུགས་སུ་བཀྲལ། ཨེ་ནི་འཕགས་པ་བགྲོད་བདེ་དེའི་གཞུག་གུ་དེ། ཨེ་ནི་དེ་ཆས་བྱས་པ་མིན་མཐོང་ནས། དབུ་མར་གནས་པའི་བློ་རྣམས་ཀྱིས་རོ། ག་ས། ག་ས་དེ་རང་གི་མོས་པ་གཙོར་བྱས་ནས་ད་གང་ལྟར། དེ་ཤེར་ཕྱིན་གྱི་སྟོང་ཉིད་ཀྱི་ལྟ་བ་དེ་སེམས་ཙམ་ལུགས་སུ་བཀྲལ་ཟེར་བ་བཀྲལ་བཞག་པ་དེ་མ་འགྲིག་པ་རེད། དེ་ཆས་བྱས་པ་མིན་མཐོང་ནས་དབུ་མར་གནས་པའི་བློ་རྣམས་ཆེ། བྱས་ནས། གང་ལྟར་ཁོ་རང་། དེ་བཤེས་གཉེན་བསྟེན་ཚུལ་ནོར་བ་རེད་ནོར་མ་རེད། འཕགས་པ་བགྲོད་བདེ་བཤེས་གཉེན་བསྟེན་ཚུལ་ཡག་པོ་མ་བྱུང་མ་རེད། སློབ་དཔོན་དབྱིག་གཉེན་ཁོ་རང་དགེ་རྒན་རེད་བ། དགེ་རྒན་གྱིས་གསུངས་བཞག་པ་དེ་དེ་བཞིན་ནོ་ཞེས་གསུངས་མི་འདུག་བ། དེ་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོའི་ནང་ལོགས་ལ་བཤེས་གཉེན་བསྟེན་ཚུལ་གསུངས་པའི་ཁ་ཐུག་ལ་ཡ། ད་ཨེ་ནི། ཆོས་མ་ཡིན་པ་མང་ན་བཟློག་པར་བྱའོ། དགེ་བའི་ཕྱོགས་ལ་མཐུན་པར་སྤྱོད་ལ་མི་དགེ་བའི་ཕྱོགས་ལ་མི་མཐུན་པར་སྤྱོད་དོ། དེ་འདྲའི་གི་ཐག་ཆོད་པོ་གསུང་གི་འདུག་ག་འོ་ད་འདི་དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་འགྲོ་སྟངས་དེ་འདི་རེད། རེད་མ་གཏོགས་ང་རང་ཚོའི་ལམ་རིམ་བློ་སྦྱོང་དེ་འདྲའི་ནང་ལོགས་ལ་མི་ཡག་པོ་ད་ཞེ་དྲག་རེད་མ་གཏོགས་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས་བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག་ཟེར་ནས། ཨེ་ནི། ད་དེ་བས་ཅི་མཛད་ལེགས་པར་མཐོང་བ་ཟེར་དེ་ཡང་ཁོ། དེ་རྒྱུ་མཚན་ལྡན་པ་ཅིག་ཡིན་ན་འོ་ཙི་ཡིན་དེ་ཡིན། རྒྱུ་མཚན་མི་ལྡན་པ་ཞིག་ཡོད་པ་ཡིན་ན། གཙོ་བོ་མི་དྲང་ཐིག་ཟིན་ས་དེ་རྒྱལ་བའི་བསྟན་པ་སྤྱི་དེ་དྲང་ཐིག་ཟིན་ནས་འགྲོ་བ་རེད་མ་གཏོགས་དེ་ངའི་བླ་མའི་གསུང་རྒྱུན་ཡིན་ཟེར་ནས་ལབ་ཐུབ་ཡ་མི་འདུག་ག་ དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་མདོ་སྡེ་དགོངས་འགྲེལ་ཨེ་ནི་དྲང་དོན་ལ་བཀྲལ་ཡོང་གི་ཡོད་རེད་པ། ཨེ་ནི་སློབ་དཔོན་ཟླ་བ་གྲགས་པས། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་ནས། རང་འགྲེལ་ནང་ལ་མདོ་སྡེ་18་ཡིན་ན་ཞིག་དྲངས་འདུག་ག། དེའི་ནང་ལ་མདོ་སྡེ་དགོངས་འགྲེལ་འདུག་ག། བྱས་ཙང་འདི་རྒྱ་གར་མཁས་པའི་འགྲོ་སྟངས་དེ་རེད་པ། རིགས་པ་གཙོ་བོ་བྱས་ནས་ཕྱིན་པ་མ་གཏོགས་འདི་ངའི་དགེ་རྒན་གྱིས་གསུང་གི་ཟེར་ནས་གསུང་གི་མི་འདུག་ག། ད་ང་རང་ཚོ་དེ་ནས་ཚུར་རེད། ད་ནམ་རྒྱུན་ལམ་རིམ་དང་དེ་ཚོ་ཡང་ཁྲིད་ཡིག་ཁ་ཤས་ནང་ལོགས་ད་ཅིག་བླ་མས་གང་གསུངས་པ་དེ་ག་རང་དཔེ་ཅི་མཛད་ལེགས་མཐོང་བྱས་ནས་འགྲོ་དགོས། དེའི་མིན་དམིགས་བསལ་ཆེ་གང་ཟག་བྱེ་བྲག་པ་ཅིག་ལ་ད་དེ་ཡོང་མདོག་ཁ་པོ་རེད་དེ། བསྟན་པ་སྤྱི་བཙན་གྱི་འོག་ཏུ་བྱེད་དུས་དེ་ཡོང་ཤེས་ཀྱི་མ་རེད་པ། དེ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་རེད་འདུག་ག། སོ་སོའི་བླ་མས་གསུངས་པ་ཡིན་ནའི་དེ་རྒྱལ་བའི་དགོངས་པ་སྤྱི་དང་མ་མཐུན་པ་བྱུང་གི་འདུག་ན་དེ་ལ་དགག་པ་བརྒྱབ་བྱས། བྱས་ཙང་འདི་དེ་བྱས་ཙང་འདི་འཕགས་པ་གྲོལ་སྡེ་འདི་མཚན་གཞི་ངོས་བཟུང་ཡ་གཅིག་རེད་ཤག། འོ་དེ། རོ་དེ་འཕགས་པ་གྲོལ་སྡེ་ཞིག་ལ་སོགས་ནས། ཡུམ་བདུན་རྗེ་ལ་རྒྱལ་བའི་ལུང་བསྟན་ཐོབ། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡུམ་གསུམ་ཤེར་ཕྱིན་གཞུང་མཆོག་གསལ་མཛད་པ། སློབ་དཔོན་སེང་གེ་བཟང་པོར་གསོལ་བ་འདེབས། ད་ང་རང་ཚོ་ཕར་ཕྱིན་ལྟ་མཁན་གྱི་ད་ཡུམ་དེ་འགྲེལ་པ་དོན་གསལ་དེ་ད་འགྲེལ་པ་དོན་གསལ་བློ་ལ་ཟིན་པ། ཁྱེད་རང་ཚོ་དེ་འགྲེལ་པ་དོན་གསལ་བློ་ལ་ཡོད་པ་ཡོད་པས། འགྲེལ་པ་དོན་གསལ་བློ་ལ་ཡོད་པ། ཡོད་མེད། ན་ནིང་གཞེས་ནིང་ཕྱིན་པ་ཡོད། བལ་ཡུལ་ནས་ཁོང་ཚོ་ཀོ་པ་ནི་ཡིན་ན་ཨ་ནི་དགོན་པ་འབྱོར་བ་རེད། ཁོ་ཚོ་ཨ་ནི་དགའ་རོགས་ཅིག་ང་ཐུག་ག་སླེབས་བྱུང་། ཨ་ནི། ཁྱེད་རང་ཚོ་འགྲེལ་པ་དོན་གསལ་བློ་ལ་ཡོད་པ་ག་ཚོད་ཡོད་བྱས་ཡིན། འགྲེལ་པ་དོན་གསལ་བློ་ལ་ཡོད་པ་ཕལ་ཆེར་དེ་ཨ་ནི་མཇལ་ཁ་ཡོང་མཁན་དེ་ཕལ་ཆེར་40སྐོར་ཞིག་མེད་འགྲོ། དེའི་ནང་ནས་ཨ་ནི་20རྩ་གྲངས་ཅིག་འགྲེལ་པ་དོན་གསལ་བློ་ལ་འདུག། ངས་བསྔགས་བརྗོད་བྱས་རྗེས་ད་ཁྱེད་རང་ཚོ་ང་ལས་ལྷག་ག་བྱས་པ་ཡིན། ང་འགྲེལ་པ་དོན་གསལ་ཏོག་ཙམ་ཏོག་ཙམ་བློ་ལ་ཟིན་ཡོད་རེད་མ་གཏོགས་དཔེ་ཆ་ཚང་ཟིན་ཡོད་མ་རེད། ད་ཁྱེད་རང་ཚོ་འགྲེལ་པ་དོན་གསལ་བློ་ལ་འདུག་ཟེར་ཏེ་ངས་བསྔགས་བརྗོད་བྱས་པ་ཡིན། རེད་བ། དེ་ཁྱེད་རང་ཚོ་འགྲེལ་པ་དོན་གསལ་བློ་ལ་ཡོད་པ་ཕལ་ཆེར་མེད་པས་སོ། གཤམ་དུ་བ་ཡོད་པས། འགྲེལ་པ་དོན་གསལ་བློ་ལ་ཡོད་པ་ཡོད་པས། མི་འདུག་གས། ཨང་ཡ། ག་ས། ཅིག་ཟེར་བ་ན་འདི་འབྲུག་པ་ཀུན་ལེགས་མ་རེད་པས། རྨུ་རུ་བཞི་སྡེ་མ་གཏོགས་པའི་འཕགས་པའི་དགེ་འདུན་རྣམས་ལ་ཕྱག་འཚལ་ལོ་ཟེར་ཅིག་ཡོད་རེད། ད་དེའི་ཡ་རབས་ཏོག་ཙམ་འདུག། རྨུ་རུ་དང་བཞི་སྡེ་དེ་ག་སོང་མཆོད་མཇལ་ཕེབས་བྱས་ག་ཡིན་ཞིག་བཀའ་འདྲི་ཞིག་གནང་བ་རེད། དེ་ལན་རྒྱག་མཁན་མ་བྱུང་བ་འདྲ་འདུག་ག། བྱས་ཙང་ཨེ་ནི་ཞུ་གི་དེ་རྨུ་རུ་བཞི་སྡེ་མ་གཏོགས་པའི་འཕགས་པའི་དགེ་འདུན་རྣམས་ལ་ཕྱག་འཚལ་ལོ། བྱས་ཙང་ཁྱེད་རང་ཚོ་ལ་དྭགས་ཀྱི་དགེ་བཤེས་ཁྱེད་རང་ཚོ་མ་གཏོགས་པའི་ཟེར་ཏེ་འཕགས་པའི་དགེ་འདུན་རྣམས་ལ་ཕྱག་འཚལ་ལོ་ཟེར། དེ་བ་ཡ། ཡ། འཕགས་པ་གྲོལ་སྡེ་ཞེས་འོ་དེ་སློབ་དཔོན་སེང་གེ་བཟང་པོ་ཞེས། འདུལ་བ་འབུམ་སྡེའི་དགོངས་དོན་ལེགས་བསྡུས་ནས། ཐམས་ཅད་ཡོད་སྨྲའི་ལུགས་བཞིན་སོ་སོར་ཐར། མ་ནོར་ལེགས་འདོམས་བསྟན་མཁས་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ་འདེབས། སློབ་དཔོན་ཡོན་ཏན་འོད། འདུལ་བ་མདོ་རྩ་བ་མཛད་མཁན་དེ། འོ་ཡ། བསླབ་གསུམ་ཡོན་ཏན་ནོར་བུའི་མཛོད་ལ་དབང་། འདུལ་བསྟན་དྲི་མེད་རིང་དུ་སྤེལ་བའི་སླད། རྒྱ་ཆེན་གཞུང་དོན་ལེགས་བཀྲལ་འདུལ་འཛིན་མཆོག། ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ་འདེབས། ཐུབ་གསུང་ཟབ་རྒྱས་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད་དེ། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན་རྗེ། ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། དེ་ལྟར་འཛམ་གླིང་རྒྱན་གྱུར་མཁས་པའི་བུ། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བ་དེ་ཐོས་དྲགས། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། གཞི་ཡི་གནས་ཚུལ་མདོ་ད་དེ་ཡིན་ད་འདི་གལ་ཆེན་པོ་རེད། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། སྡུག་ཀུན་ཉེར་ཞི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད་པའི། ཕྱོགས་མཐས་གཏུགས་པའི་སྙིང་རྗེའི་རྩ་བ་ཅན། བཅོས་མིན་བྱང་སེམས་འཇོག་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། འོ་ད། བསྟན་འགྱུར། ཨེ་ནི། མདོ་དང་། རྒྱུད་ཟེར་མདོ་རྒྱུད་གཉིས་འདུག་ག། འོ་ད་དེའི་འདི་གི་དོན་དག་པས། མདོ་དང་རྒྱུད་འདི་ཚོ་འདྲའི་ཁ་ཐུག་འདུག་ཟེར་བྱ་རེ་ཡིན་ན་ཡང་གཅིག་བི་གེ་བ་ག་སུ་རུ་བ་ཚིག་བ་འཇམ་ལས་པའི་བཟོ་འདྲ་བྱས་ནས་ཡང་ཞེ་དྲག་གསལ་པོ་འབྱུང་གི་མི་འདུག་ག། དཔེར་ན་བརྒྱད་སྟོང་པ་མར་ཀློག་ནི་དོན་70་འདུག་ཚང་བློ་ལ་ཤར་གི་མི་འདུག་ག། ད་ མགོན་པོ་བྱམས་པའི་མངོན་རྟོགས་རྒྱན་དཔེ་བཀའ་དྲིན་ཆེན་པོ་རེད་ཤག་འོ་ད་དེ་ཡིས་མཚོན་པའི་རེད་བ། དེས་མཚོན་པའི་གང་ལྟར་མཁས་པའི་དབང་པོ་དེ་ཡི་དེ་གི་གཞུང་དེ་ཡི་དེ་འདུག་རྒྱུས་ཡོད་རུ་ཆགས་ཡོང་དུས་ཨེ་ནི་ཤེར་ཕྱིན་གྱི་དགོངས་དོན་དེ་ཡི་དེ་ཆ་ཚང་ཤེས་ཐུབ་ཡ། ད་ག་ནང་བཞིན་གྱི་ཤེར་ཕྱིན་གྱི་ཨེ་ནི་དགོངས་དོན་དེ་ཡི་དེ་ཡག་པོ་ཟབ་པ་དང་རྒྱ་ཆེ་བའི་དོན་དག་དེ་ཡི་དེ་ཡག་པོ་ཤེས་ཡོང་དུས་ད་འབྲས་བུ་ཨེ་ནི་སྐུ་གཉིས་སྒྲུབ་ཡག་གི་རྒྱུ་ཨེ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཨེ་ནི་འབྲས་བུ་སྐུ་གཉིས་རྒྱུ། སྐུ་གཉིས་སྒྲུབ་ཡག་གི་རྒྱུ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་བྱས་ནས་དགོས་ཀྱི་ཡོད་པ་དེ་དེ་ཏོ་ཏུ་སི་རིགས་ལམ་ཐོག་ནས་དཔྱད་ཡོང་དུས་འདི་རེད་བ་ད། ད་དེ་འདྲ་གི་ཐོག་ནས་ཨེ་ནི་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་སྒོམ་དགོས་ཡ། ཨེ་ནི། རྒྱུ་མཚན་སྒོ་ཀུན་ནས་མཚུངས་པ་རེད་བ། ཡེ་ཤེས་ཆོས་སྐུ་དང་རྣམ་པ་མཐུན་པའི་ལམ་ད་ལྟ་ནས་སྒོམ་གྱི་ཡོད་པ་ཡིན་དུས་ཙང་ནས་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་སྒོམ་དགོས་ཡ། དེ་ཡང་ད་མཁས་གྲུབ་སངས་རྒྱས་ཡེ་ཤེས་ཡིན་ན་མ་རེད། རྒྱ་གར་གྱི་ར་སངས་རྒྱས་ཡེ་ཤེས་སློབ་དཔོན་སངས་རྒྱས་ཡེ་ཤེས་རེད། སློབ་དཔོན་སངས་རྒྱས་ཡེ་ཤེས་གསུང་ནང་ལ་ཡོང་ཡོད། བྱས་ནས་གཟུགས་སྐུས་ཅི་ཞིག་ནོངས་ནས། ཨེ་ནི་གཟུགས་སྐུ་དང་རྗེས་སུ་མཐུན་པའི་ལམ་ཨེ་ནི་སྒོམ་མི་དགོས་པ་རེད། དེ་འདྲ་གསུངས་འདུག་ག་དེ་བདེན་པ་རེད་པ། ཆོས་སྐུ་དང་རྣམ་པ་མཐུན་པའི་ལམ་སྒོམ་དགོས་ཀྱི་ཡོད་ན་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་སྒོམ་དགོས་ཀྱི་རེད་པ། ས་ད་འདུག་ཟེར་ནས་སྒྲུབ་ཡོང་དུས་ཨེ་ནི་རྒྱུད་སྡེ་དེའི་དེའི་གནད་འགག་ཡོད་པ་ཞིག་མཐོང་ཐུབ་ཀྱི་འདུག་ག་འོ་དེ་འདྲ་རེད། དེ་འདྲ་ཡོང་དུས། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བ་བསླབ་གསུམ་ལྡན་པའི་རྟེན། ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག་ད་སྨོན་ལམ་བརྒྱབ་པ་རེད། འོ་ཡ། འོ་ཡ། བྱས་ཙང་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་རེད། འོ་འདི་གཅིག་གྱུར་ད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་གི་ཁོ་ནའི་སྒྲ་དེ་མི་ལྡན་རྣམ་གཅོད་མིན་པ་བྱས་གཞན་ལྡན་རྣམ་གཅོད་རེད་འདུག་ག་དེ་མ་གཏོགས་འགྲོ་ས་ཡོད་མ་རེད། ཟེར་དེ་འདྲ་ཡིན་དུས་ང་རང་ཚོས་བསྟན་པ་རྒྱས་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། བསྟན་པ་རྒྱས་སྟངས་དེ་ཐོས་བསམ་སློབ་གཉེར་བྱས། ཐོས་བསམ་སློབ་གཉེར་བྱས་ནས་དོན་གཏན་ལ་ཕབ་བཞག་པ་དེ་རིགས་པའི་ལམ་ནས་ངེས་པ་ཐོབ་བསྡད་པ་དེ་རྒྱུད་ལ་སྦྱར་ནས་ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་གྱི་ཡོད་བསྡད་པ་ཞིག་བྱུང་བ་ཡིན་ན་ལུང་རྟོགས་ཀྱི་བསྟན་པ་བཤད་པ་དང་སྒྲུབ་པ་གཉིས་ཀྱིས་འཛིན་པ་རེད། དེ་མ་གཏོགས་པའི་བསྟན་པ་འཛིན་སྟངས་གཞན་གང་ཡང་ཡོད་མ་རེད་ཟེར་ནས་སློབ་དཔོན་དབྱིག་གཉེན་གྱིས་ཐག་བཅད་པ་རེད། ཤེས་སོང་ང་། དེ་ན་ཚོ་ལ་སློབ་དཔོན་དབྱིག་གཉེན་གྱིས། ཐུབ་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་པ་མཛད་དེ། སངས་རྒྱས་ཀྱི་བསྟན་པ་པོ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ལས་ལྷག་པ་ཅིག་མེད་ཀ་ཟེར་ཏེ་གཞན་ལྡན་རྣམ་གཅོད་ཀྱི་སྒྲ་གསུངས་པ་མཛད་དེ་ནོ་གསུངས་པ་དང་། དེ་འོག་ལ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ཉམས་ལེན་མཛད་དེ་ལམ་བསླབ་པ་གསུམ་གྱི་ཉམས་ལེན་ལ་འཇུག་ཚེ་སངས་རྒྱས་བསྟན་པ་འཛིན་བྱེད་མ་ནི་སྨོན་ལམ་བཏབ་ཚེ་ཐོས་བསམ་སྒོམ་གསུམ་མ་སྐྱོ་བ་སངས་རྒྱས་ཀྱི་བསྟན་པ་འཛིན་ཚུལ་ཅིག་མ་ནི་མེད་པས་ནོ་གསུངས་པ་ར། ཁོ་ནན་ཏན་བཅོས་སེ་ནི་ཅིག་དག་སེ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་པོ་ང་དེའི་རྒྱུད་ལ་སྐྱེ་བཅུག་སེ་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་མཛད་དགོས་ཤེས་པོ་ཧ་ཅང་ཁག་ཅན་ཡིན་ནོ་གསུངས་པ་ར། འོ་ཡ། འདུག་སེ། འོ་ཡ་ད་འདི་རེད། འོ་འདི། ཤིན་ཏུ་ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག་འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བས་དུས་འདའ། ད་དེ་འདུས་སྡེ་ཏང་དང་བར་སྐབས་མི་ཡིན་ཞིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་དགོན་པ་དགོན་ཁག་ནུབ་ལ་དྭགས་ནས་ཡི་གེ་ཤར་མོན་བར་དུ་ད་དགོན་ཁག་ཡོད་པ་དེ་ཚང་མ་ལོ་ཅིག་རིམ་པས་ཀྱི་སློབ་གཉེར་ཁང་ཅིག་ཤེས་ཡོན་གྱི་བསྟི་གནས་བཟོ་ཡ་ཅིག་གི་འོ་ད་བར་སྐབས་ད་དེའི་ས་ཁུལ་དེའི་དེ་གི་མི་འཐུས་འཛོམས་བྱས། ཁོ་ཚོ་ཚོགས་པ་ཅིག་བཙུགས་འདུག་ག་ཁ་སང་ལྡི་ལི་ལ་ང་ཐུག་སོང་། ངས་བསྔགས་བརྗོད་ཞེ་དྲག་བྱས་པ་ཡིན། ད་དངོས་གནས་དྲང་གནས་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་དེ་དེ་ཤེས་ཡོན་གྱི་བསྟི་གནས་བཟོ་ཡ་ཁྱེད་རང་དེ་འདྲ་ཞིག་བསམ་བློ་བཏང་བྱས་ཚོགས་པ་ཞིག་བཙུགས་བྱས་འབད་རྩོལ་བྱེད་ཀྱི་ཡོད་རེད། ད་རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། དེ་ཨེ་ནི་ཁོང་ཚོར་རེ་འདུན་བྱས་བྱས་ཡི་གེ་ལ་དྭགས་ལ་ཡ་ངས་ད་དེ་སྐྱེས་སྐར་དུས་ཆེན་དེ་རུ་ཞིག་བཏང་བྱས་བྱེད་ཀྱི་ཡོད་རེད། འོ་དེ་དུས་ཁྱེད་རང་ཚོ་དེ་ཅིག་བཤད་ཐུབ་ན་ཡག་པོ་འདུག་འོ་ཁ་སང་ལ་དྭགས་ལ་ཡ་ངས་ཤོག་ཟེར་ལབ་རེད། འོ་ད་དེ་ད་གང་ལྟར་ཅིག་དངོས་གནས་ད། ད་དེ་ངས་དེ་སྨོན་ལམ་བརྒྱབ་པ་ནང་བཞིན་རེད་དང་། འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བས་དུས་འདའ། འདི། ལོག་འཚོ་སྤངས་པ་ཡིས། ད་ཚེ་དགོན་པར་བཞུགས། ཨེ་ནི་འགྱེད་དུ་ཕོག་རེ་ཞིག་ལེན། ཨེ་ནི་འདི་ང་ཚོའི་སྦྱིན་བདག་ཡིན། འདི་ཁོང་ཚོའི་སྦྱིན་བདག་རེད་ཟེར་ནས་ཨེ་ནི་ཕར་ཚུར་གཅིག་བྱས་བསྡད་ཚུལ་འཕྲད་དེ་ནོར་འཁྲུལ་རེད་འདུག་བ། ཨེ་ནི་ཆབ་སྲིད་དང་འབྲེལ་བ་རུ་ཆགས་དེ་འདྲ་གི་ཐོག་ནས་ཨེ་ནི་དགེ་འདུན་སྡེ་འཁྲུག་བཟོ་རུ་བྱས་པ་ཡིན་ན་དཔེ་ཐབས་སྡུག་རེད་བ། ས་དེ་འདྲ་ཡིན་དེ་འདྲ་མེད་པ་བྱས། འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བས་བདུད་དང་ལོག་འཚོ་ཡོངས་སྤངས་པའི། དམ་པའི་མཁས་གྲུབ་རྟག་ཏུ་འཕེལ་བ་ཡི། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག། དེའི་མཐུས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་བཞིན་དུ། ཁོ་ས་ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ད་སྨོན་ལམ་སྡོམ་དེ་དེ་རེད། འོ་དེ་རེད། ད་དེ། ཅེས་པ་འདི་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་བསྟན་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་འབྱུང་འདི་དག་ལ་རྒྱ་གར་འཕགས་པའི་ཡུལ་གྱི་མཁས་པའི་དབང་པོ་གོང་སྨོས་དེ་དག་གིས་རྣམ་དཔྱོད་ལྡན་པའི་སྐྱེས་བུའི་བློ་མིག་རྣམ་པར་འབྱེད་པའི་ལེགས་བཤད་རྨད་དུ་བྱུང་བ་ཇི་སྙེད་ཅིག་མཛད་པ་དེ། མི་ལོ་2550ར་ཉེ་བའི་དུས་ད་ལྟའི་བར་ཐོས་བསམ་སྒོམ་པའི་གཞུང་དུ་ཉམས་ལེན་ཉམས་པ་མེད་པར་གནས་ཡོད་པའི་མཁས་པའི་དབང་པོ་དེ་དག་གི་བཀའ་དྲིན་རྗེས་སུ་དྲན་པ་དང་། མི་ཕྱེད་དད་པས་དེ་དག་གི་རྗེས་སུ་སློབ་པར་སྨོན་ཅིང་། ད་དེང་དུས་ཅི་སོང་ད་ལྟ་དེང་དུས་འཛམ་གླིང་ཁྱོན་འདིར་ཚན་རིག་དང་འཕྲུལ་ཆས་དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་ཏེ། འདི་སྣང་འདུ་འཛིའི་རྣམ་གཡེང་འཁྲུག་ཆེའི་སྐབས་འདིར་རང་རེ་སངས་རྒྱས་ཀྱི་རྗེས་འཇུག་པ་རྣམས་སངས་རྒྱས་ཀྱི་ཆོས་ཚུལ་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་གལ་ཤིན་ཏུ་ཆེ་བས། གཟུ་བོའི་བློས། བློ་གཟུ་བོར་གནས་པ། ངའི་ཆོས་འདི་ཡག་གི་རེད་ཟེར་ནས་སྐད་ཆ་འདི་མིན་པ་བྱས། ཆོས་འདྲ་མི་འདྲ་ཡོད་པ་དེ་ཡིད་དུ་བརྟག་དཔྱད་བྱས་ནས། རྒྱུ་མཚན་ག་འདྲ་ག་འདྲ་འདུག་བ། འོ་ད་དེ་གཟུ་བོའི་བློས། བློ་ཕྱོགས་ལྷུང་མེད་པ་བྱས། ཕྱོགས་སུ་ལྷུང་བའི་སེམས་དོར་བས། ཞི་བ་ནམ་ཡང་རྟོགས་མི་འགྱུར་ཟེར་ནས། ཨཱརྱ་དེ་བས་གསུངས་འདུག་བ། བློ་ཕྱོགས་ལྷུང་མེད་པ་ཅིག་གིས། འོ་དེ་འདྲ་ཡིན་དུས། གཟུ་བོའི་བློས། ཐེ་ཚོམ་གྱི་སྒོ་ནས། དད་པ་གལ་ཆེན་པོ་རེད། ཅི་མཛད་ལེགས་མཐོང་བྱས། ཅི་གསུང་བཀའ་བཞིན་སྒྲུབ་ཟེར་ནས་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ལབ་ན་ཡག་པོ་ཡོད་མ་རེད། འོ་ད་བློ་ཕྱོགས་ལྷུང་མེད་པ་བྱས། གཟུ་བོར་གནས་པའི་ཐོག་ནས། ཞིབ་མོར་བརྟག་དཔྱད་བྱས་ནས། ཐེ་ཚོམ་མེད་ན་དྲི་བ་སླེབས་ཀྱི་མ་རེད་པ། དྲི་བ་མ་སླེབས་ན་རྩད་གཅོད་བྱེད་ཀྱི་མ་རེད་པ། རེད་པ། ཨེ་ནི་blind faith ཟེར་དེ་ཡོང་གི་རེད། blind faith། རྨོངས་དད་ཟེར་དེ། ས་དེ་འདྲ་ཡིན་དུས་ཙང་ནི། འོ་དེ་འདྲ་ཡིན་དུས་དེ། གཟུ་བོའི་བློས། དེ། ཐེ་ཚོམ་གྱི་སྒོ་ནས་ཞིབ་མོར་བརྟགས་ཤིང་དཔྱད་དེ་རྒྱུ་མཚན་འཚོལ་བ་དང་། རྒྱུ་མཚན་མཐོང་ནས་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ། དད་པ་རྨོངས་དད་མིན་པ་བྱས། ཤེས་རབ་ཀྱི་གྲོགས་དང་བཅས་པའི་ཤེས་རབ་ཀྱི་རྒྱབ་རྟེན་ཡོད་དེ་ངེས་ཀྱི་དད་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་སྐྱེ་བ་ལ་ཡོངས་གྲགས་རྒྱན་དྲུག་མཆོག་གཉིས་དང་སངས་རྒྱས་བསྐྱངས་དང་འཕགས་པ་གྲོལ་སྡེ་ལ་སོགས་པའི་ཟབ་རྒྱས་ཀྱི་གཞུང་ཕུལ་དུ་ཕྱིན་པ་འདི་དག་མེད་མི་རུང་དུ་མཐོང་ནས། རྒྱན་དྲུག་མཆོག་གཉིས་ཀྱི་སྐུ་བརྙན་སྐུ་ཐང་འབྲི་སྲོལ་སྔར་ནས་ཡོད་མུས་ཐོག་ཟབ་རྒྱས་ཀྱི་བླ་བརྒྱུད་གཞན་དགུ་བསྣན་ཏེ་ནཱ་ལེནྡྲའི་པཎ་གྲུབ་17གྱི་བྲིས་སྐུ་གསར་བཞེངས་དང་འབྲེལ། མཁས་པའི་སྐྱེས་མཆོག་དེ་དག་ལ་སྙིང་ནས་གུས་པའི་གསོལ་འདེབས་འདི་འདྲ་ཞིག་བྲི་འདོད་བྱུང་བ་དང་། དོན་གཉེར་ཅན་ཆོས་གྲོགས་འགའ་ཞིག་ནས་ཀྱང་བསྐུལ་མ་བྱུང་བར་བརྟེན། དཔལ་ནཱ་ལེནྡྲའི་པཎ་ཆེན་17གྱི་གསོལ་འདེབས་དུས་གསུམ་གསལ་བྱེད་ཅེས་བྱ་བ་འདི་དག་མཁས་པའི་དབང་པོ་དེ་དག་གི་ལེགས་བཤད་ལ་བཅོས་མིན་ཡིད་ཆེས་ཀྱི་དད་པ་ཐོབ་ཅིང་། མཁས་པ་དེ་དག་གི་ལེགས་བཤད་སློབ་གཉེར་མཁན་གྱི་གྲལ་མཐར་འཁོད་པ་ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོས་གནས་བརྟན་སྡེ་པའི་ལུགས་ཀྱི་སྟོན་པ་བདེ་བར་གཤེགས་ནས་ལོ་2545བོད་རབ་བྱུང་17པའི་ལྕགས་སྦྲུལ་ཟླ་བ་11པའི་ཚེས་1ཕྱི་ལོ་2001ཟླ་བ་12པའི་ཚེས་15ཉིན་རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་དུ་གྲུབ་པར་བགྱིས་པ་དགེ་བར་གྱུར་ཅིག། འོ་ད་དེ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་ཀྱི་དེ་མ་འདུག་ཅིག་ངོ་སྤྲོད་བྱས་ཡོང་དུས་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་ག་འདྲ་ཅིག་ཡིན་པ་ཅིག་དེ་ངོ་འཕྲོད་ཡག་ཞིག་འདུག་ག། ད་འདི་ཡི་འདི་གི་དོན་དག་དེ་མ་ཉིང་ཁུ་མ་བསྡུས་ནས་ཨེ་ནི་རྗེ་རིན་པོ་ཆེ་གིས་ད་ལམ་རིམ་བསྡུས། ལམ་རིམ་བསྡུས་དོན་ཟེར་ཡ་དེ། ད་དེ་ཤོག་ལྷེ་དེ་ཡིན་ད། ཤོག་ལྷེ་གསུམ་པ། པེ་ཇི། ཤོག་གྲངས་གསུམ་པ་ཀ་ཟིག་ས་ཆ། ལམ་རིམ་བསྡུས་དོན། རྗེ་རིན་པོ་ཆེ་གིས་ཨ་ནི་མདོ་སྨད་ནས་ཆོས་རྗེ་དོན་གྲུབ་རིན་ཆེན་གྱི་སྐུ་མདུན་ནས་ཨ་ནི་ཐོག་མར་གསུང་ཆོས་གསན་ཡག་དེ་ཚོ་བྲལ་ཏེ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཐོག་ནས་དེ་དམིགས་བསལ་གྱི་ད་ཐུགས་རྩིས་བསྐྱངས་བྱས། ཨ་ནི་ཀརྨ་པ་རོལ་པའི་རྡོ་རྗེ་མར་པས་ཀརྨ་པ་རོལ་པའི་རྡོ་རྗེ་སྐུ་མདུན་ནས་དབུ་ཁྲིད་གཙུག་ཕུད་བཞེས་ཡག་དང་དགེ་བསྙེན་སྒྲུབ་ཡག་ཚོ་འདྲ་གནང་བ་རེད། འདི་བཞིན་པ་ཡོད། དེ་ནས་ཨ་ནི་དགུང་ལོ་16ཙམ་ལ་ཨ་ནི་དབུས་ལ་ཡར་ཕེབས། ཨེ་ནི་དེ་དུས་ཀྱི་ཨེ་ནི་སྣར་ཐང་དང་ཅིག་གསང་ཕུ་དང་ལ་སོགས་པ་དེ་འདྲས་ཀྱི་ད་བཤད་གྲྭ། བཤད་གྲྭ་ག་པར་ཡོད་ས་དེ་དེ་སློབ་གཉེར་གནང་། ཨེ་ནི་དམ་བཅའ་བཞག་པ་གནང་། ཅེས་དེ་འདྲ་གནང་འདུག་ག་ཨེ་ནི་དེ་དང་ཆབས་ཅིག་ཨེ་ནི་ས་སྐྱའི་ཨེ་ནི་རེད་མདའ་བའི་སྐུ་མདུན་ནས་ད་གསུང་ཆོས་མང་པོ་ཞིག་གསན་པ་རེད། ད་ག་ནང་བཞིན་གྱི་ཨེ་ནི་འབྲི་གུང་སུ་ཡིན་ན་གཅིག་རེད། དེའི་སྐུ་མདུན་ནས་གསུང་ཆོས་མང་པོ་གསན། དེ་ནས་ཨེ་ནི་རྙིང་མ་ཆ་བཞག་ན་ཨེ་ནི་དེ་ནམ་མཁའ་རྒྱལ་མཚན། ལྷོ་བྲག་ནམ་མཁའ་རྒྱལ་མཚན་ཕྱག་རྡོར་གྱི་རྣལ་འབྱོར་པ་ཆེན་པོ་རེད། ནམ་མཁའ་རྒྱལ་མཚན་སྐུ་མདུན་ནས་ཨེ་ནི་གསུང་ཆོས་མང་པོ་གསན། ཨེ་ནི་ཞུས་ལན་བདུད་རྩི་སྨན་མཆོག་བདུད་རྩི་ག་ས་སྨན་མཆོག་བདུད་རྩི་ཕྲེང་བ་ཟེར་ཡ་ཅིག་གི་འདི་གསུང་འབུམ་ནང་ལ་ཡོད་རེད། རྫོགས་ཆེན་སྐོར་གསུང་གི་འདུག་ག་འོ་བྱས་ནས་དེའི་ཚེ་དེའི་དུས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལ་རྗེ་རིན་པོ་ཆེ་གིས་གསན། རེད་དང་། ཨེ་ནི་རྗེ་རིན་པོ་ཆེ་ཁོ་རང་གི་རྣམ་ཐར་ནང་ལ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་ཞིང་འདུན་མ་ལེགས་ནས་གདའ། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། རྟོགས་བརྗོད་མདུན་ལེགས་མའི་ནང་ལ། ཐོས་བསམ་སློབ་གཉེར་གནང་སྟངས་དེའི་ཡི་གེ་བཏགས་ཏེ་བསྡད་འདུག་ག་ནི་ད་གི་ཨ་ད་བྱང་ཕྱོགས་འདི་ན་སེམས་གཞུང་ས་དེ་ཡོད་རེད་ལ། ད་གང་ལྟར། དེ་ཕྱིར་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ཟེར་ཏེ། དེར་གསུངས་འདུག་ག་དེ་དངོས་གནས་རེད་ཤག་རྗེ་རིན་པོ་ཆེའི་གསུང་འབུམ་པོ་ཏི་18་གྲངས་ཀ་དེ་ཞེ་དྲག་མང་པོ་གང་ཡང་མ་རེད་དེ། དོན་དག་ཏུ་སོ་མ་ཞིབ་ཚགས་པོ་བྱས་མར་བལྟས་ནས་བསམ་བློ་བཏང་ན་ཧ་ལས་པ་རེད་ད། ཕར་ཕྱིན་ཡང་ན་རྒྱ་འགྲེལ་25་ཙམ་ཡོད་རེད། ཕར་ཕྱིན་རྒྱ་འགྲེལ་21་མ་རེད་པས། རྒྱ་འགྲེལ་21། རྒྱ་འགྲེལ་21་གི་དོན་དག་ཚོ་བསྡུས་བཞག་པ་ཅིག་གིས། ལྟ་བའི་སྐོར་ལ་ཡང་ལེགས་བཤད་གསེར་ཕྲེང་ནང་ལ་ཡང་ལྟ་བའི་དཔྱད་པ་དེ་དུས་མ་རྫོགས་པའི་སྐབས་ལ་རེད། ཡང་གསུང་སྟངས་ཏོག་ཙམ་མི་འདྲ་ཡོད་རེད། སྐུ་ཚེ་སྨད་ཀྱི་གསུང་སྟངས་མི་འདྲ་ཆགས་བསྡད་ཡོད་རེད། རེད་དེ་གང་ལྟར་རྨད་དུ་བྱུང་བའི་ལེགས་བཤད་རེད་འདུག་ག་ད་དེ་ནས་མར་བྱས་ནས་ཨེ་ནི་དབུ་མའི་སྐོར་ལ་ཡང་ཨེ་ནི་རྗེ་རིན་པོ་ཆེ་རང་གི་རང་སྟོབས་ཆེ་ད་རང་དགར་ད་བརྩམས་བཞག་པ་ཞུ་དགོས་རེད་པས། ཨེ་ནི་ལམ་རིམ་ཆེ་ཆུང་གཉིས། ལྷག་མཐོང་ཆེ་ཆུང་གཉིས། དྲང་ངེས་ལེགས་བཤད་སྙིང་པོ། དེའི་རྗེས་ལ་ཡང་ཨེ་ནི་རྩ་ཤེ་ཊིཀ་ཆེན། དེའི་རྗེས་ལ་ཡང་ཨེ་ནི་དབུ་མ་དགོངས་པ་རབ་གསལ། ད་དེའི་ནི་མང་འདུག་ཨེ་ནི་ཇོ་བོ་དེ། དྲང་ངེས་ལེགས་བཤད་སྙིང་པོ་བྱས། ལྷག་མཐོང་ཆེ་ཆུང་གཉིས་བྱས། ཨེ་ནི་རྩ་བ་ཤེས་རབ་དང་དགོངས་པ་རབ་གསལ། རྩ་ཤེ་ཊིཀ་ཆེན་དང་འཇུག་ཊིཀ་ཆེན་མོ་བྱས་ནས་འདི་ལྔ་པོ་དེ་ཨེ་ནི་དེ་ད་རྒན་དེ་ད་སྤྲེའུ་སྐྱོབ་དཔོན། སྤྲེའུ་སྐྱོབ་དཔོན་གྱིས་བསྔགས་བརྗོད་ཞེ་དྲག་གནང་གི་ཡོད། བྱས་ནས་འོ་ད་གཞུང་ལྔ་པོ་དེ་མར་བསྒྲིགས་ནས་བསམ་བློ་བཏང་བ་ཡིན་ན་ཨེ་ནི་ལྟ་བ་ལ་ཡ་མ་ཡ་ག་ཚོད་ང་མི་དགོས་པ་ཅིག་དེ་ལྟར་རེད་ཤག་ངས་འདི་དགའ་རབ་རྒྱུས་ཡོད་ཆགས་བསྡད་པ་ད། སྔ་མོ་བོད་ལ་ཡོད་དུས་དངོས་གྲུབ་ཚོགས་གཉིས་ཀྱི་མཚན་ཞབས་རེད། སེ་ར་བྱེས་ཀྱི་མཚན་ཞབས་སོག་པོ་དངོས་གྲུབ་ཚོགས་གཉིས། ཁོང་དབུ་མའི་ལྟ་བ་ལ་ཐུགས་སྣང་ཞེ་པོ་ཡོད་རེད། ཁོང་གིས་ང་ལ་ཡང་ཨེ་ནི་དབུ་མའི་ལྟ་བའི་སྐོར་ལ་ཡང་ཅིག་ག་ཚོད་རེད་བོད་ཀྱི་བགྲོ་གླེང་རེ་བ་གནང་། ཅིག་བྱས་ནས་ཁོང་གི་ཤུགས་རྐྱེན་གྱིས་ང་དབུ་མའི་ལྟ་བ་ལ་ཡང་དོ་སྣང་ཅིག་སླེབས་པ་རེད། བོད་ལ་ཡོད་དུས་ནས། ད་ལོ་ཧ་ལམ་70་ཙམ་ཕྱིན་ཤག་འདི་ནས་དབུ་མའི་ལྟ་བ་ལ་བསམ་བློ་ཞེ་དྲག་བཏང་བ་རེད། དེ་ནས་རྒྱ་གར་ལ་སླེབས་ནས་ཨེ་ནི་ཅིག་གི་དབུ་མའི་ལྟ་བ་ད་རྗེ་རིན་པོ་ཆེ་ལ་གསུང་འདི་དེ་གཙོ་བོ་བྱས། ཨེ་ནི་རྩ་བ་ཤེས་རབ་གཙོ་བོ་བྱས་བསམ་བློ་བཏང་བ་རེད། དངོས་གནས་དྲང་གནས་ཀྱི་སེམས་ལ་ཡག་པའི་འགྱུར་བ་ཐེབས་ཡག་ཅིག་ཡོང་གི་འདུག་ག་དབུ་མའི་ལྟ་བ་དེ་ཞེ་པོ་ཅིག་རེད་ཤག་ད་དེའི་དབུ་མའི་ལྟ་བས་སེམས་ལ་འགྱུར་བ་ཐེབས་ཡག་གི་ཐེབས་སྟངས་ག་འདྲ་རེད་ཟེར་ལབ་ན། རྗེ་རིན་པོ་ཆེ་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར། འོ་ད་ཚིག་འདིའི་ཐོག་ནས་ཨེ་ནི་བཤད་ཡོང་གི་ཡོད་རེད། ད་ཨེ་ནི་ད་འདིའི་ད་ཁ་འདི་ད་འདིའི་འགྲེལ་པའི་བཟོ་འདྲ་ཅིག་རེད། རྩ་བ་ཤེས་རབ་ནང་འདི་ཞིག་འདུག་ག་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་གསུངས་ཟེར་འདི་ལུང་གི་སྒྲུབ་བྱེད་བྱས། དེའི་གཞུག་དེ་རིགས་པའི་སྒྲུབ་བྱེད་དེ། སྡུག་དང་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལས་ནི་འབྱུང་བར་འགྱུར་ཟེར་ནས་རིགས་པའི་སྒྲུབ་བྱེད་དེ་བཀོད་འདུག་ག་རྩ་བ་ཤེས་རབ་ད། བདེན་པར་ད། བྱས་ཙང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས། ཨེ་ནི། ཨོ་ད་དེ་ཡག་པོ་འདུག་ཟེར་ནས་ཆགས་པ་སྐྱེ། ད་དེ་ཡག་པོ་མི་འདུག་ཟེར་ནས་ཨེ་ནི་ཞེ་སྡང་སྐྱེ། བྱས་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཆགས་སྡང་སྐྱེ་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། ད་དེ་ང་ཡང་ཨ་མི་རི་ཀའི་ཚན་རིག་པ་གྲོགས་པོ་ཅིག་ཡོད། ཁོང་ལོ་བཅུ་ཕྲག་ཁ་ཤས། ད་ལོ་ཕལ་ཆེར་ཉུང་ཤོས་ལ་ཕལ་ཆེར་20 30། ད་མི་ཁོང་ཁྲོས་སེམས་འཁྲུགས་བསྡད་མཁན་ལ་ཁོ་རང་གི་སྨན་བཅོས་གནང་མཁན་ཅིག་རེད། ཆོས་པ་ཞིག་ད་མ་རེད་ད། ཁོང་གིས་དེ་ཟེར་གི། མི་ཞེ་སྡང་དྲག་པོ་སྐྱེས་ནས་སེམས་འཁྲུགས་བསྡད་མཁན་ཚོའི་ཞེ་སྡང་ལངས་སའི་ཡུལ་དེ་མི་སྡུག་པ་ཞེ་པོ་ཅིག་སྣང་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་ལ་ཡང་མི་སྡུག་པའི་ཆ་90%ཐམ་པ་ཞེ་སྡང་ལངས་བསྡད་མཁན་མི་ཁོ་རའི་རྣམ་རྟོག་གིས་བཅོས་བཞག་འོ་ད་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ཟེར་དེ་འོ་ད་དེ་རེད། གསལ་པོ་ཞེ་པོ་ཅིག་རེད་ཤག་འདི་འདྲས་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ཡག་གི་གཞི་རྩ་རུ་དེ་ཆགས་པ་སྐྱེ་སའི་ཡུལ་དེ་དང་ཞེ་སྡང་སྐྱེ་སའི་ཡུལ་དེ་ཕར་ངོས་ནས་ཚུགས་ཐུབ་པ་རང་དབང་བ་ཅིག་ཡོད་བསྡད་པ་ཅིག་སྣང་བ་ལྟར་དུ་བདེན་པར་ཞེན་ནས་དེ་ལས་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་བསྡད་དེ་གསལ་པོ་ཞིག་རེད་ཤག་བྱས་ཙང་དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་རུ་ཁོ་ར་དོན་གྱི་ངོས་ནས་ཡོད་པ་ཅིག་སྣང་བསྡད་དེ་སྣང་བ་ལྟར་དུ་གྲུབ་པ་གཏན་ནས་ཡོད་མ་རེད་ཟེར་ནས་ཐག་ཆོད་ཡོང་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་ཨེ་ནི་ཁོ་གཞི་རྩ་མེད་པའི་བཟོ་འདྲ་ཆགས་བྱས་དེ་གསལ་པོ་ཞེ་དྲག་རེད་ཤག་ད་ཚན་རིག་པའི་སྤོ་ལགས་དེ་གིས་འོ་ད་དཔེ་ཏག་ཏག་ར་འཕྲོད་པ་ཞིག་བཤད་སོང་། དེ་འདྲ་རེད་ཤག་ཁུངས་ལུང་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱིས་འདི་གསུང་གི་ཡོད། དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་བྱེད་སྒྲ་བྱས་ནས། ང་ཚོ་བོད་ཡིག་ནང་ལ་བྱེད་སྒྲ་བྱས། ལེགས་སྦྱར་ནང་ལ་གོ་བ་གཉིས་འདུག་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡག་གི་གོ་བ་གཅིག་འདུག་ཟེར། ད་དེ་དཔེ་ཡག་པོ་རེད་ཤག་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ན་ལམ་བདེན་བྱས། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ན་འགོག་བདེན་བྱས། ཤེས་སོང་ང་། དྲི་མ་ཆོས་ཀྱི་དབྱིངས་སུ་ཟད་ཟེར་གོ་རེད་པ། འགོག་བདེན་འགོག་བདེན་ཟེར་ཡ་དེ། ཁོ་མིང་རྐྱང་བཏགས་ཡོད་བསམ་ད་རེད་དེ་ཁོ་བཏགས་ས་དེ་སེམས་ཀྱི་ཆོས་ཉིད་སྒང་ལ་ཡ་བསམ་བཏང་རེད་འདུག་ག་རང་བཞིན་རྣམ་དག་མེད་ན་གློ་བུར་རྣམ་དག་ཡོང་མ་རེད་པ། བྱས་ཙང་རང་བཞིན་རྣམ་དག་ཡོང་ཡག་གི་གཞི་རྩ་རུ་ཁོ་ར་གློ་བུར་རང་བཞིན་རྣམ་དག་ག་ས་གློ་བུར་རྣམ་དག་ཡོང་ཡག་གི་གཞི་རྩ་རུ་ཁོ་ར་རང་བཞིན་རྣམ་དག་སྒང་ལ་བསམ་བཏང་དགོས་ཀྱི་ཡོད་པ་འདི་ཚོ་ནས་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡ་དེ་འོ་དེ་གསུང་གི་འདུག་བྱས་ཙང་རྩ་བ་ཤེས་རབ་ཀྱི་ཚིག་འདི་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་སྟོང་པ་ཉིད་ཀྱི་དོན་དེ་ཡིན་ནོ། ཡང་འདི་རྩ་བ་ཤེས་རབ་ནང་ལ་ཡ་ཨེ་ནི་ག་རེ་ཟ། རྟེན་ཅིང་འབྲེལ་བར་འབྱུང་བ་ཀུན། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ད་གསུངས་བཞག་དེ་དཔེ་དམ་ཕྲུག་ཆེན་པོ་རེད་ད། ཞེ་པོ་ཅིག་རེད་ཤག་དེ་རེད། དེ་དེ་མ་གཏོགས་གུང་བསྒྲིགས་ནས་བསམ་བློ་བཏང་ཡོང་དུས་ཨེ་ནི་བར་སྐབས་ད་དེ་རྒྱ་ནག་ནས་ད་དེ་ཀོན་ཊམ་ཕི་སིག་སི་བཤད་མཁན་གྱི་ད་མཁས་པ་ཅིག་གིས་ཀོན་ཊམ་ཕི་སིག་སི་ཅིག་གི་ཡིད་ཆེས་ད་ག་ཚོད་རེད། སེམས་ཀྱི་གཏིང་ནས་དེ་ལ་ཡ་དཔེ་ད་ག་ཚོད་རེད། ཡིད་ཆེས་རུ་དཔེ་ཤུགས་ཆེན་པོ་ཡོད་དེ་ངས་དེ་ཚོའི་གྲས་ལ་དཔེ་ཅིག་མཐའ་གཅིག་ཏུ་དཔེ་ཅིག་ཞེན་ཆགས་བྱེད་ཡ་དང་ཅིག་མི་དགའ་བ་བྱེད་ཡ་དེ་ཤུགས་ཆུང་ཨང་ཟེར་ཡ་ཅིག་དེ་འདྲ་ཅིག་གི་རྩོམ་ཡིག་ཅིག་བྲིས་ཤག་ས་འདི་གསལ་པོ་ཞེ་དྲག་རེད་ཤག་ད། ས་ཚན་རིག་པའི་ཐོག་ནས་ད་གང་ལྟར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ནས་ཡོང་གི་ཡོད་པ་དེ་ཕལ་ཆེར་ད་གསལ་པོ་ཆགས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྒྲོ་བཏགས་ཡག་གི་གཞི་རྩ་རུ་ཁོ་གང་སྣང་དོན་གྱི་ངོས་ནས་ཡོད་པ་ཅིག་གི་ད་བློ་ལ་ཤར་ཤར་བ་ནང་བཞིན་ཨེ་ནི་དོན་གྱི་ངོས་ནས་ཡོད་པ་ཅིག་གི་བློས་ད་ཡིན་ཤག་ཤག་བྱེད་དེ་ད་འདི་གི་ཕུང་གི་ཡོད་པ་ཅིག་གསལ་པོ་ཞེ་དྲག་རེད། འོ་བྱས་ནས་འོ་ད་རྗེ་རིན་པོ་ཆེ་གིས་དབུ་མའི་ལྟ་བའི་སྐོར་ལ་ཧ་ལས་པའི་ད་རིན་པོ་ཆེ་ཁོ་རང་གིས་དཔེ་དེ་དེའི་ཚེ་དེའི་དུས་ཀྱི་བོད་ཀྱི་མཁས་པ་མང་པོ་ལ་སྒྲོ་འདོགས་བྱས་དོགས་གཅོད་ཞུས། ཨེ་ནི་ཐ་མ་རྗེ་རིན་པོ་ཆེ་རང་ཉིད་ཀྱིས་ཨེ་ནི་བྱ་བྲལ་ལ་ཕེབས། ཨེ་ནི་ཐོས་བསམ་སྒོམ་པ་ཟུང་འབྲེལ་གནང་ནས་དེ་འདྲ་གི་ཐོག་ནས་ཨེ་ནི་ལྟ་བའི་བྱ་བ་རྫོགས་བྱས་འདུག་ས་རེད། ཨེ་ནི་ངའི་ངོས་ནས་ཆུང་ཆུང་སྒང་ནས་དབུ་མའི་ལྟ་བ་ལ་དོ་སྣང་སླེབས། དེ་ནས་ཨེ་ནི་རྒྱ་གར་སླེབས་ནས་དབུ་མའི་གཞུང་འདི་ཚོའི་གྲས་དེ་ཨེ་ནི་ཅིག་རྗེའི་གསུང་འདི་ཚོའི་གྲས་དེ་སྔར་ཏོག་ཏོག་བལྟས་པ་འདི་ཚོའི་གྲས་དེ་བསྐྱར་ཀློག་ཅིག་བརྒྱབ། ཨེ་ནི་གཙོ་ཆེ་ཤོས་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་འདི་ཚོའི་གྲས་དེ་གཙོ་བོ་བལྟས་ནས་དེ་ཡོང་དུས་ཏན་ཏན་ཁོ་ཁ་ཡོད་ལག་ཡོད་ཀྱི་སེམས་ལ་ཡ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཤུགས་ཆུང་འགྲོ་ཡ་ལ་ཕན་ཐོགས་ཏན་ཏན་འདུག་བྱས་ཙང་ཨེ་ནི་དེའི་ཐོག་ལ་ཡ་ཨེ་ནི་སྤྱོད་འཇུག་རྒྱབ་བྱས། ཨེ་ནི་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་བསམ་བློ་བཏང་ནས་ཨེ་ནི་དེ་ཁོ་རང་གཅེས་འཛིན་དང་ངར་འཛིན་གཉིས་པོ་དེ་ གཅིག་གྲོགས་གཅིག་གིས་བྱས་བྱས་འདུག་བསྡད་འདུག་ག། འོ་ད་དེ་ལ་གཉེན་པོ་དེ་ནི་རང་གཅེས་འཛིན་གྱི་ཨེ་ནི་གཉེན་པོ་དེ་གཞན་གཅེས་འཛིན་གྱི་བདག་པས་གཞན་གཅེས་པའི་བློ་དེ་བྱས། བདེན་འཛིན་གྱི་བློ་དེ་ངར་འཛིན་གྱི་བློ་དེ་ཨེ་ནི་རྟེན་འབྱུང་གི་གཏན་ནས་བཏགས་ཙམ་མ་གཏོགས་དོན་གྱི་ངོས་ནས་ཡོད་པ་མེད་པ་ཞིག་ཐག་ཆོད་པའི་བློ་དེ་གིས་ཕན་ཐོགས་ཡོད་བསྡད་པ་གསལ་པོ་ཞིག་རེད། ཤེས་སོང་ང་། དེའི་ཡང་ང་རྦད་དེ་གཅིག་རྦད་དེ་ཞེ་པོ་ཅིག་རྦད་རྟོགས་པ་མཐོ་པོ་ཡིན་ཟེར་ངས་ནམ་ཡང་བཤད་ཀྱི་མེད། མེད་དེ་ཡིན་ནའི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་རྩོལ་བཅས་ཀྱི་མྱོང་བ་གང་འཚམ་སླེབས་བསྡད་ཡོད་རེད། ས་དེ་ང་ར་དངོས་སུ་ཕ་གི་ཁ་ཡོད་ལག་ཡོད་ཀྱི་ཕན་གྱི་ཡོད་པ་ཡིན་དུས་ཙང་ནས། རང་གིས་ཇི་བཞིན་རྟོགས་པའི་ལམ་གྱི་གནད། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་བསལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་གནས་གྱུར་ཅིག་ཟེར་ནས། འོ་ད་གསུངས་བཞག་དེ་ངས་སྨོན་ལམ་རྒྱག་གི་ཡོད་རེད། འདུག་ཟེར་ད། བྱས་ནས་འོ་ད་རྗེ་རིན་པོ་ཆེ་འོ་ཨེ་ནི་ལམ་རིམ་ཆེན་མོ་མཛད། རེད་དང་། དེ་ནས་ལམ་རིམ་འབྲིང་པོའམ་ལམ་རིམ་ཆུང་ངུ་མཛད། ད་རྗེ་རིན་པོ་ཆེ་གི་ལམ་རིམ་དེ་བཤེས་གཉེན་བསྟེན་ཚུལ་ནས་མར་གསུངས་པ་ཅིག་གིས་སྐྱེས་བུ་ཆུང་ངུའི་ལམ་དང་སྐྱེས་བུ་འབྲིང་ལམ་དེ་ཡི་དེ་ཨ་ནི་བཀའ་གདམས་གོང་མ་ཚོས་མཛད་བཞག་པའི་ལམ་རིམ་ནང་བཞིན་བྱས་གསུངས་བཞག་པ་བྱས། ད་ལྷག་མཐོང་གསུངས་པའི་ཁ་ཐུག་ལ་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་དབུ་མའི་གཞུང་དེ་ཡི་དེ་གུང་བསྒྲིགས་ནས་ད་གསུངས་བཞག་པ་ཅིག་གཞན་དང་མི་འདྲ་ཞིག་རེད་འདུག་ག། འོ་དེ་འདྲ་རེད། ད་དེ་ནས་ཨ་ནི་རྗེ་རིན་པོ་ཆེ་རང་གི་ཉམས་མགུར་གྱི་ཚུལ་དུ་ཨ་ནི་མཛད་བཞག་ལམ་རིམ་བསྡུས་དོན་རེད། ད་འདུག་ཟིན་ད། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱའི་སྲིད་པ་དུ། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། འོ་ཡ། ད་དེ་ནས་ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག། རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ། མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ལྷ་བུའི་རྣམ་པ་ཅན་གྱི་ཨེ་ནི་ཉེ་བའི་སྲས་ཆེན་བརྒྱད་ཟེར་དེ་ནང་གི་ཨེ་ནི་བྱམས་འཇམ་དབྱངས་ཉིད་དེ་གསུངས། དེ་ནས་ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་ཅན་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་བདག་ཕྱག་འཚལ། ད་དེ་གི་ཞུས་ཚར་དེ་རེད། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་སྟོན་པའི། དམ་པའི་མཛོད་འཛིན་མར་མེ་མཛད་ལ་འདུད། ཇོ་བོ་རྗེ། དེ་ནས་རབ་མཆོག་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་བསྐྱོད་པའི་ཐབས་མཁས་མཛད་པ་ཡིས། སེམས་ཅན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། བརྒྱུད་པའི་བླ་མ་རྣམས་ལ་བསྟོད་ཕྱག་མཛད་ཡ་འདི་བྱས། ད་དེ་ནས་མ་ཨེ་ནི། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་ན་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ད་ད་གིན་པཎ་གྲུབ་17འགྲེལ་བཤད་བརྒྱབ་པ་ནང་བཞིན་རེད། ཀླུ་སྒྲུབ་དང་ཐོགས་མེད། བསམ་གྱིས་མི་ཁྱབ་པ་རེད་ཤག། ཐོགས་མེད་གཉིས་ལས་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི། ཨེ་ནི། ཆོས་ཀྱི་ད་ག་ཚོད་རེད་ཆེ་བ། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། དམ་པ་རིན་ཆེན་དབང་གི་རྒྱལ་པོ་སྟེ། གཞུང་བཟང་སྟོང་གི་ཆུ་བོ་འདུ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན། མདོར་ན་ཤེར་ཕྱིན་གྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཀ་ལོག་གི་གནད་བསྡུས་ནས་ད་བསྟན་པ་ཞིག་ཡིན་དུས་ཙང་ནས། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན། ད་དམ་པའི་ཁྱད་ཆོས་ད་འདི་འདྲ་གི་ནི་གཞུང་འདི། ཐོས་བསམ་སྒོམ་གསུམ་བྱས་པའི་ལག་རྗེས་ལ་ཡང་བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་པར་འཆར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་སྲུངས། ནོ་ཡང་། དེ་ཕྱིར་རྒྱ་བོད་མཁས་པའི་སྐྱེ་བོ་ནི། སྐལ་ལྡན་དུ་མས་བསྟེན་པའི་དམ་པ་མཆོག། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡི། ཡིད་རུང་མི་འབྲལ་དཔྱོད་ལྡན་སུ་ཞིག་ཡོད། རྩ་བ་ཐོགས་མེད་ཀྱི་གཞུང་འདི་ལ་ཁུངས་གཏུགས་ནས་ནི། དེ་ལམ་སྒྲོན་ཁ་ཐུག་ལ་ཡང་སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་ཟེར་ནས་གསུངས་འདུག་ག། འོ་འདུག་སེ་རེད། ད་གསུང་རབ་ཀུན་གྱི་སྙིང་པོ་དོན་བསྡུ་བ། ཚུལ་འདི་ཐུན་རིན་སྟོན་དང་ཉན་པས་ཀྱང་། དམ་ཆོས་ཆར་ལྟར་ཐོས་པའི་ཕན་ཡོན་ཚོགས། རླབས་ཆེན་སྡུད་པར་ངེས་པའི་དེ་དོན་བསམ། ད་དེ་ནས་ལམ་རིམ་གྱི་ད་སངས་རྒྱས་ཀྱི་བསྟན་པ་ངོ་སྤྲད། ངོ་འཕྲོད་པའི་རྗེས་ལ་སྟན་ཐོག་གཅིག་ལ་ཇི་ལྟར་ཉམས་སུ་ལེན་པའི་ཚུལ་ཟེར་ནས་གཉིས་ཕྱེ་ན་ཡག་པོ་འདུག་ག། སྔོན་ལ་སངས་རྒྱས་ཀྱི་བསྟན་པ་ངོ་མ་འཕྲོད་གོང་ནས་བསམ་བློ་བཏང་པ་ཡིན་ན་ངས་དེ་གི་ཟེར་ཡ་དེ་རེད། སྔོན་ལ་བློ་གཟུ་བོར་གནས་པའི་ཐོག་ནས་ཐེ་ཚོམ་གྱི་བསམ་པས་དཔྱད་པ་བྱ་དགོས་རེད་པ། རེད་དང་། དེ་སངས་རྒྱས་པའི་ཆོས་ངོ་སྤྲོད་བྱས་དེ་གི་དེ་ངོ་ཞིག་སྤྲད། ད་དེ་ནས་ཤེས་ནས་དད་པ་ཐོབ་པ་ཅིག་བྱུང་བའི་མཚམས་ལ་ཡང་ད་ཇི་ལྟར་སྟན་ཐོག་གཅིག་ལ་ཉམས་སུ་ལེན་པའི་ཚུལ་བཤད་དུས་ད་དེ་ནས་མ། དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བའི་ཚུལ་བཞིན་བསྟེན་པ་རུ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བར། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་ཐར་འདོད་ཀྱིས་ཤིག་བསྐྱང་འཚལ་ལོ། ད་རྗེ་རིན་པོ་ཆེ་གསུང་འབུམ་ནང་ལ་ཡོད་བསྡད་པ་འདི། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས་དེ་གསུངས་པ་རེད། ད་ང་ཚོ་ནམ་རྒྱུན་སྨོན་ལམ་གྱི་ཚུལ་དུ་མར་བཏོན་ཡོང་དུས་ཙང་ནས། ག་ས་ཡིན་ནི། ད་ག་ས་རྗེ་བླ་མས་ཡིན་ནི་ཉམས་ལེན་དེ་ལྟར་མཛད་པ་རེད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས། འོ་ད་གསུང་ཡང་དེ་རེད་འདུག་སེ་རེད། འོ་རེད། རྗེ་བཙུན་བླ་མས་ཉམས་ལེན་དེ་ལྟར་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ། ཚིག་ཏོ། ཁ་བསྒྱུར་བཏང་བྱས། ད་དེ་ནས་དགེ་བའི་བཤེས་གཉེན་བསྟེན་ནས་ད་དེ་ལམ་རིམ་གྱི་ཁྲིད་ཡིག་ཚོའི་ནང་ལོགས་ཞེ་དྲག་ཡག་པོ་ཡོད་རེད། ལྷག་པར་དུ་རྗེ་བཙུན་ཕ་བོང་ཁའི་ལམ་རིམ་རྣམ་གྲོལ་ལག་བཅངས་ཐུན་མོང་མ་ཡིན་པ་རེད་ཤག་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བླ་མ་བསྟེན་པས་ཁེ། མ་བསྟེན་པས་གྱོང་། བསྟེན་ཚུལ་ལོག་པའི་ཉེས་དམིགས། ད་བསྟེན་ཚུལ་མ་ལོག་པ་ཚུལ་བཞིན་དུ་ད་བསྟེན་ཡག་དེ་ལ་ཨ་ནི་རྩ་བ་དད་པ་སྦྱང་བ། བཀའ་དྲིན་རྗེས་སུ་དྲན་ནས་གུས་པ་སྦྱང་བ། དད་གུས་སྦྱང་ཡག་ད་དེ་ལ་རྩ་བ་དད་པ་སྦྱང་ཡག་དེ་ལ་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཚུལ་བཞིན་དུ་བལྟ་བའི་ཚུལ། ཚུལ་བཞིན་དུ་བལྟ་བའི་ཚུལ་ལ་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གི་བཞེད་པ། བླ་མ་སངས་རྒྱས་ཀུན་གྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ། དེང་སང་དུ་སེམས་ཅན་དོན་མཛད་པའི་ཞི་བ་རང་གི་སྣང་བ་ལ་ངེས་པ་མེད་པ་ཟེར་ནས་འདུག་ཟེར་ནས་མར་གསུངས་ཡག་དེ་ཞེ་དྲག་ཡག་པོ་རེད། ཁྱབ་མཐའ་བཏང་དགོས་བྱུང་ན་ཡང་ཏོག་ཙམ། བྱང་སེམས་སོ་སྐྱེའི་རྟེན་ཅན་གྱི་བླ་མ་མེད་པར་ཐལ་ཟེར་ལབ་ནས་ཏོག་ཙམ་རྙོག་དྲ་རེད་ད། ཟེར་ད་ཡ། ང་རང་ཚོ་འདི་བྱང་སེམས་སྦྱོར་ལམ་པའི་ཡོངས་འཛིན་བཤད་པའི་ཁ་ཐུག་ལ་ཡ། ནས་སོ་སྐྱེའི་བྱང་སེམས་ཀྱི་བླ་མ་ཏན་ཏན་ཡོང་གི་རེད་པ་ད། རེད་པ། འོ་ད་འདུག་སེ་རེད། ད་ཁོ་མོས་པ་མོས་གུས་གཙོ་བོ་བྱས་ནས་གསུངས་ཡོང་དུས་བླ་མ་སངས་རྒྱས་ཡིན་པ་རྡོ་རྗེ་འཆང་གི་བཞེད་པ་ཟེར་འདུག་གསུངས་ཡང་འདུག་སེ་རེད། དག་ས་དང་པོ་ཅིག་ཏོག་ཙམ་རྙོག་དྲ་ཡོད་རེད། ཙང་འདི་འདྲ་ཡིན་དུས་ད་བཤེས་གཉེན་བསྟེན་ཚུལ་འདུག་སེ། ད་འདི་རྗེ་རིན་པོ་ཆེ་གི་དཔེ་འདིར་ད་རྣོ་པོ་རེད་ད། རང་མ་ཐུལ་བར་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེས་དེ་ཇི་ལྟར་བསྟེན་པའི་ཚུལ་འདི་གསུངས་འདུག་ག། བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད་གསུངས་པའི་ཁ་ཐུག་ལ་ལམ་རིམ་ཆེན་མོའི་ནང་ལ། ཨེ་ནི། རང་མ་ཐུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པས། ཨེ་ནི། བླ་མ་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། རང་གི་རྒྱུད་འདུལ་ལུགས་དེ་ཡང་། གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་དུ་བཏགས་པ་རེ་ཡོད་པས་མི་ཕན་གྱི། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས་དུལ་བ་ལ་སོགས་པ་གསུམ་གསུངས་སོ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། འོ་ཟེར་དེ་རེད། སྔ་འགྲེལ་དེ་གསུངས་འདུག་ག། དཔེར་ད། ཨེ་ནི་འདི་གཤམ་ནས་མར། འདུལ་བའི་ལུང་དྲངས་ནས་ཨེ་ནི། ཅི་གསུང་བཀའ་བཞིན་སྒྲུབ་དགོས་རེད་པས་ཟེར་ལབ་ན་རྗེ་རིན་པོ་ཆེ་དེ་མར་འདུལ་བའི་ལུང་དྲངས་ནས་ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། གལ་ཏེ་བླ་མས་ཆོས་དང་མི་མཐུན་པ་ཞིག་གསུང་གི་འདུག་ན་དེ་བཟློག་དགོས་ཀྱི་རེད། རེད་པ། ཨེ་ནི། བླ་མས་གསུངས་པའི་ནང་ལས་དགེ་བའི་ཕྱོགས་ལ་མཐུན་པར་སྤྱོད་ལ་མི་དགེ་བའི་ཕྱོགས་ལ་མི་མཐུན་པར་སྤྱོད་དོ། ར། ཨེ་ནི་གལ་ཏེ་ཅིག་མི་འཐད་པ་ཅིག་གིས་ད་ཅིག་མདོ་རྒྱུད་ཀྱི་དགོངས་པ་དང་མ་མཐུན་པ་ཅིག་ཡོང་གི་འདུག་ན་ཨེ་ནི། རིགས་པ་ཡིས་ནི་མི་ནུས་ན་མི་ནུས་དེ་ལ་ཚིག་གིས་སྦྱང་ཟེར་ནས། ལམ་རིམ་ཆེན་མོའི་ནང་དེ་གསུངས་འདུག་ག། འོ་ད་དངོས་གནས་བསྟན་པ་ཡོངས་རྫོགས་ཀྱི་དཔེ་ག་ད་བོད་ཀྱི་གནད་མ་གུང་བསྒྲིགས་ནས་གསུངས་བཞག་པ་ཅིག་རེད་ཤག། ད་ལམ་རིམ་རྣམ་གྲོལ་ལག་བཅངས་ལྟ་བུ་དེ་ཚོའི་གྲས་དེ་ཡང་ཅིག་གི་གང་ཟག་ད་ཅིག་བོད་ཀྱི་ཁ་ཐུག་ལ་ད་མི་དད་པ་རྩེ་གཅིག་སྒོམ་མཁན་ཅིག་གི་འདུག་པ་ཁྲིད་སྟངས་རེད་འདུག་ག། བསྟན་པ་སྤྱི་མཚན་ཞིག་རེད་མི་འདུག། གང་ཟག་སྒོས་མཚན་བཟོ་འདྲ་ཞིག་རེད་ཤག། བྱས་ཙང་ང་དེ་མཐོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བཤེས་གཉེན་བསྟེན་ཚུལ་སྐོར་དེ་འདུག་སེ་བྱས། ད་དེ་ནས་ད་གལ་ཆེ་ཤོས་དེ་རྙེད་པ་ཟང་དེ་ག་ས་ཕན་པའི་ལན་དུ་མཆོད་པ་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། རྗེ་བཙུན་མི་ལས་གསུང་ཡ་དེ་རེད་ད། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུང་ཡ་དེ་རྗེ་བཙུན་མི་ལ་ག་འདྲ་ཞིག་གནང་འདུག་ག། ཆག་སྒོ་མ་བྱེད། ཨེ་ནི་བས། མི་མེད་ལུང་སྟོང་། མི་མེད་ལུང་པའི་བྲག་ཕུག་ཏུ་ཨེ་ནི་ག་ས། ད་འགྲོ་གི་འདུག། ད་འགྲོ་གི་འདུག་བྱས། སྤྲང་པོ་ཤི་བའི་སྨོན་ལམ་འདི། འགྲོ་བའི་དོན་ལ་ཐེབས་པར་ཤོག། ཐེབས་ན་བསམ་པ་རྫོགས་པ་ཡིན། ང་སྒོ་ན་མི་འཆི་མེད་པ་ན། ནང་ན་ངུ་མི་མེད་པ་རུ། ནང་ན་ངུ་མི་མེད་པ་རུ། ཨེ་ནི། འོ་བྱས་ནས་ད་དེ་འདྲ་གསུངས་ནས། དངོས་གནས་དྲང་གནས་ཀྱི་ཚེ་འདིའི་ཨེ་ནི། ར། ཅིག་ག་ད་ག་སོགས་རེད་གོ། དེ་འཇིག་རྟེན་ཆོས་བརྒྱད་ལ་དཔེ་དངོས་གནས་ཁ་ཡོད་ལག་ཡོད་ཀྱི་དཔེ་རྡོག་རྫིས་བཏང་ནས་ཉམས་ལེན་གནང་མཁན་ཧ་ལས་པ་རེད་ཤག། སྒྲུབ་པའི་རྒྱལ་མཚན་འཛིན་མཁན་ཧ་ལས་པ་རེད་ཤག། ཨོ་རྣལ་འབྱོར་པ་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་ད་དཔེ་བཞག་ས་ཚད་བཟུང་ས་དེ་རྗེ་བཙུན་མི་ལ་རེད་འདུག་ག། ཧ་ལས་པ་རེད། སྐྱབས་སུ་མཆི། ཐོས་བསམ་རྒྱ་པོ་ཆེ། ཐོས་བསམ་རྒྱ་ཆེན་པོ་བྱས་ནས་གནང་ཡོད་མ་རེད་དེ། ཡིན་ནའི་དོན་དག་རྡོག་རྡོག་དེ་ཡིན་ནའི་ཧ་ལས་པ་རེད་ཤག། རེད་དང་། བྲག་སྲིན་མོ་བྲག་སྲིན་མོ་ཆེན་ཐུག་འདིའི་གསུང་དུས་ཙ་ནས། དོན་དམ་བདེན་པའི་དབང་དུ་ནི། དགེ་བའི་སངས་རྒྱས་ཉིད་ཀྱང་མེད། ཆོས་སྐུ་ས་དང་ལམ་དག་མེད་ཟེར་དེ་དེ་གི། ངོ་བོ་ཉིད་ཀྱིས་མེད་པ་དེ་དཔེ་གསལ་པོ་ཞིག་གསུངས་འདུག་ག། ཧ་ལས་པ་རེད་ཤག། དོན་དག་དེ་སྐྱབས་སུ་མཆི། དེ། ད་རྗེ་རིན་པོ་ཆེ་གིས། མར་པ་ལ་ཡ་བསྟོད་བསྔགས་ཞེ་པོ་གནང་ཡོད་རེད་ན། གསང་བའི་མཛོད་འཛིན་ལྷོ་བྲག་མར་པ་ཞེ་པོ་གསུངས་ཡོད། དཔལ་ལྡན་ནཱ་རོ་ཏ་པའི་སློབ་མ་སྲས་ཀྱི་ཐུ་བོ། བྱས་ཙང་འོ་དེ་འདྲ་ཡིན་དུས་ཙ་ནས་ད་མར་པའི་དངོས་གནས་དྲང་གནས་ད་དངོས་སློབ་རྔོག་དང་ཨེ་ནི་མཚུར་སྟོན་དང་ཨེ་ནི་རྗེ་བཙུན་མི་ལ་བྱས་བྱས་ཡོད་པའི་ནང་གི་ད་རྗེ་བཙུན་མི་ལ་དངོས་གནས་དྲང་གནས་ཀྱི་ཕལ་ཆེར་མར་པའི་པའི་ཐུགས་ཀྱི་གཏད་ས་རུ་ཅིག་ཕལ་ཆེར་ཆགས་བཞག་བསམ་གྱིས་མི་ཁྱབ་པ་རེད་འདུག་ག། བྱས་ཙང་འོ་དེ་འདྲའི་འདྲ་པོ་ཅིག་ཐོག་ནས། འོ་ད་གང་ལྟར་ཕར་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུངས་ཡ་དེ་རེད་ཤག། ཡང་དེ་ནས་མར་བྱས་ནས་འོ་ད་བླ་མའི་བཀའ་བཞིན་སྒྲུབ་ཡ་ཟེར་མཁན་དེ་རེད་དང་། ད་དེ་ནས་མར་བྱས་ནས། དལ་འབྱོར་དོན་ཆེན་རྙེད་དཀའ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་དེ་ནས་མར་ཨེ་ནི། ད་དོན་དག་སྙིང་པོ་འདི་བཞི་བརྒྱ་པའི་ནང་ལ་གསུངས་ཡ་དེ་རེད། བསོད་ནམས་མིན་པ་དང་པོར་བཟློག། བར་དུ་བདག་ནི་བཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་བཟློག་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཟེར་ནས་དབུ་མ་བཞི་བརྒྱ་པའི་ནང་ལ་ད་འདི་གསུངས་འདུག་ག། ད་སྡོམ་འདི་ལམ་རིམ་གྱི་སྡོམ་འདི་འདི་རེད་ཤག། ད་བསོད་ནམས་མིན་པ། དེ་ཡང་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། ཨེ་ནི། མངོན་མཐོ་སྒྲུབ་པའི་ཐབས། ངེས་ལེགས་སྒྲུབ་པའི་ཐབས། རིན་ཆེན་ཕྲེང་བའི་ལེའུ་དང་པོའི་ནང་ལ་འདི་ཡོད་པ། ད་མངོན་མཐོ་སྒྲུབ་པའི་ཐབས་ཟེར་དེ་མངོན་མཐོ་སྒྲུབ་པའི་ཐབས། མངོན་མཐོ་སྒྲུབ་པའི་ཆོས་16་ཟེར་ཞིག་གསུངས་འདུག་ག། འོ་འདི་བྱས། དེ་ནས་ངེས་ལེགས་སྒྲུབ་པའི་ཐབས་དེ་སྟོང་ཉིད་ཀྱི་ལྟ་བ་དེ་བྱས། འོ་འདུག་གསུངས་ཡོད་རེད། བྱས་ཙང་ད། དབུ་མ་རིན་ཆེན་ཕྲེང་བའི་དགོངས་པ་ནང་བཞིན་བྱས་ནས་ཨེ་ནི་ཨཱརྱ་དེ་བའི་བཞི་བརྒྱ་པའི་ནང་ལ། ཚིག་ཉུང་ཉུང་རེད་དེ་དོན་དག་རྒྱ་ཆེན་པོ་ཞིག་གསུངས་འདུག་བ། བསོད་ནམས་མིན་པ་དང་པོར་བཟློག། མངོན་མཐོ་སྒྲུབ་པའི་ཐབས་ཚུལ་ཆོས་16། ད་མི་དགེ་བཅུའི་ཐོག་ལ་ཡ་ཨེ་ནི་ཅིག་གི་སྦྱིན་པ་དང་ཨེ་ནི་འཚེ་བ་སྤོང་བ་ལ་སོགས་པ་ལོག་འཚོ་སྤོང་བ་ལ་སོགས་པ་དེ་ཚོའི་གྲས་དེ་གསུངས་ཡོད་རེད། བྱས་ནས་ཆོས་16་ཉམས་ལེན་བྱས་དེ་གི་མངོན་མཐོ་སྒྲུབ་ཡ་དེ་བྱས། རིན་ཆེན་ཕྲེང་བའི་ནང་ལ་དང་པོར་མངོན་པར་མཐོ་ཐོབ་ནས་ཕྱིས་སུ་ངེས་ལེགས་ངེས་པར་ལེགས་པར་འབྱུང་ཞེས་གསུངས་ཤག། ད་དེ་དགོངས་པ་ནང་བཞིན་ཅིག་གིས་ཨེ་ནི། བསོད་ནམས་མིན་པ་དང་པོར་བཟློག་ཡ་དེ་བྱས། བར་དུ་བདག་ནི་བཟློག་པར་བྱེད་ཟེར་ཡ་དེ་གིས་ད་བསླབ་པ་གསུམ་གྱི་ཉམས་ལེན་གྱི་རྩ་བ་ཤེས་རབ་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ད་ཨེ་ནི། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་འདི་དེ་ཡན་ལག་བྱས། ད་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ད་བདག་བཟློག་ཡ་དེ་བྱས། དབུ་མའི་གཞུང་འདི་དེ་རེད། ཐ་མར་ལྟ་ཞིག་ཀུན་བཟློག་པ་ཟེར་ཡ་དེ་ཨེ་ནི། འདི་དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བ་དེ་ཤེས་སྒྲིབ་ཀྱི་གཉེན་པོ་ལ་སྐྱེ་ཐུབ་ཡ་དེ་བྱང་ཆུབ་སེམས་ཀྱི་རྒྱབ་རྟེན་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱངས་ནས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་ཀྱི་ལྟ་བ། ད་བྱང་ཆུབ་ཀྱི་སེམས་དཔའི་ཨེ་ནི། ཕྱིན་དྲུག་གི་ཉམས་ལེན་གྱི་ནང་གི་དེ་ཤེས་རབ་ཀྱི་བསླབ་པ་གཙོ་འདོན་བྱས་ནས་སྒོམ་ཡོང་དུས་ཙང་ནས་ཨེ་ནི་ཐ་མར་ལྟ་ཞིག་ཀུན་རྫོགས་པ་ཟེར་ད་དེ་རེད། ཐ་མར་ལྟ་ཞིག་ཀུན་བཟློག་པ། དེ་ཕྱིར་དེ་ནི་མཁས་པ་ཡིན། འོ་ད་འདི་ནང་བཞིན་རེད་ཤག། ད་དེ་འདྲ་ཡིན་དུས་དང་པོ། མངོན་པར་མཐོ་བའི་ད་ཆོས་སྒྲུབ་པ་ལ་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་མཚུངས། དུས་གསུམ་ན་འཇིག་རྟེན་བྱ་བ་ཀུན། ཕན་པ་ཆེ་བ་ཤིན་ཏུ་བློར་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པར་དགོས། རྣལ་འབྱོར་ངས་ཀྱང་ཐར་འདོད་ཀྱིས་ཅིག་བསྐྱང་འཚལ་ལོ། ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཕྱིར། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་ཚོགས་དངོས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉེས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། རྣལ་འབྱོར་ངས་ཐར་འདོད་ཀྱིས་ཅིག་བསྐྱང་འཚལ་ལོ། འོ་ད། འོ་ད་འདི་རེད། གང་ལྟར་བཀའ་གདམས་བླ་མ་གོང་མ་ཚོས་གསུང་སྒྲོས་དེ་འདྲ་ཞིག་ཡོད་རེད། སྔ་མས་གང་བྱས་ད་ལྟའི་ལུས་ལ་ལྟོས། སྐྱེ་བ་སྔོན་མ་དེ་གིས་དགེ་བ་རླབས་ཆེན་པོ་བསྒྲུབས་ནས་ང་ཚོ་ད་ལྟ་དལ་འབྱོར་ཆོས་18་ཚང་བའི་མི་ལུས་ཐོབ་འདུག་ག། སྔ་མས་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས། ད་ཕྱི་མ་ག་པར་འགྲོ་དང་མ་འགྲོ་དེ་ད་སོ་སོའི་སེམས་འདི་རེད་དང་མ་མཐའ་ཡིན་པ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ཐོག་ནས་ཡ་ཨེ་ནི་གདེང་འཁེལ་ཅིག་ཡོང་གི་འདུག་ན་ཨེ་ནི་ཕྱི་མ་སྐྱེས་ནས་ཟབ་པོ་ཡོང་གི་རེད། ད་སྐྱེ་བ་སྔོན་མས་དལ་འབྱོར་གྱི་མི་ལུས་བཙལ་ཡོད་རེད་དེ། ད་ད་ལྟའི་མི་ལུས་རིན་པོ་ཆེ་ཕྱི་མ་གཡང་དུ་མ་གྱུར་ཨང་གསུང་བ་ནང་བཞིན་གྱི་གཟབ་གཟབ་མ་བྱས་ན་ཕྱི་མ་ངན་འགྲོར་སྐྱེ་ཡག་གི་ཉེན་ཁ་འདུག་ག། རང་བཞིན་ལྷན་སྐྱེས་ཀྱི་ཨེ་ནི་ཅིག་ལུས་ངག་ཡིད་གསུམ་གྱི་མི་དགེ་བ་ཚུལ་དེ་ཡོང་ཡག་ད་ཨ་ཅང་ཅང་དེ་ད་དུང་ཨེ་ནི་ཅིག་ང་ཚོ་རབ་ཏུ་བྱུང་བ་ཡིན་ཆ་བཞག་ན་བཅས་པའི་ཁ་ན་མ་ཐོ་བ་མང་པོ་ཅིག་ང་ཚོས་རྩིས་མེད་གཏོང་གི་འདུག་ག། ཤེས་སོང་ཨ། ཨེ་ནི། ཅེས་དེ་འདྲ་ཡིན་དུས་མི་ནག་ཚོ་ཡིན་ནའི་ཁོ་དེ་དེ་བཞིན་སངས་རྒྱས་པའི་ཆོས་པར་ཁས་བླངས་ནས་སངས་རྒྱས་ཀྱི་ཆོས་དང་མི་མཐུན་པ་ཅིག་བྱས་ཡོང་དུས་ཁོ་ཡང་ཅིག་བཅས་པའི་ཁ་ན་མ་ཐོ་བའི་བཟོ་ཆགས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས། འོ་ད། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། རྣལ་འབྱོར་ངས་ཐར་འདོད་ཀྱིས་ཅིག་བསྐྱང་འཚལ་ལོ། ད་དེ་ནས་མངོན་མཐོ་སྒྲུབ་པ་ལ་ད་རེད་དང་ད་མངོན་མཐོ་གཅིག་དངོས་གནས་གཅིག་གི་རྣམ་མཁྱེན་གྱི་ཆོས་སྒྲུབ་ཐུབ་ཡག་གི་མངོན་མཐོ་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན། མ་རྙེད་བར་དུ་ས་ཆོད་མི་འོང་བ། དེ་ཡིས་མ་ཚང་བའི་རྒྱུ་ལ་བློ། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་ཏེ། ལྷག་པར་ལས་སྒྲིབ་སྦྱོང་བར་གནད་ཆེ་བས། རྒྱུན་སྟོབས་བཞི་ཚང་བ་བསྟེན་པར་བྱེད། རྣལ་འབྱོར་ངས་ཐར་འདོད་ཀྱིས་ཅིག་བསྐྱང་འཚལ་ལོ། ད་དེ་སྐྱེས་བུ་ཆུང་ངུའི་སྐོར་དེ་བྱས། ངས་ཆོ་མ་སོང་ག་ད་དེ་ནས་དེ་སྐྱེས་བུ་ཆུང་ངུའི་སྐོར་དེ་བྱས། ད་དེ་ནས་སྐྱེས་བུ་འབྲིང་གི། འོ་ད། སྐྱེས་བུ་ད་འདི་སྐྱེས་བུ་ཆེན་པོའི་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་པ་ཡིན་དུས་ཙང་ནས་དེའི་སྔོན་འགྲོ་ལ་གསུངས་པ་ཡིན་དུས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་བྱས། ད་དེ་ནས་སྐྱེས་བུ་འབྲིང་ཐུན་མོང་བའི་ལམ། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཤེས་བཞིན་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འབྱུང་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་ལྡན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པར་བྱེད། ད་བདེན་བཞིའི་རྣམ་གཞག་དེ་བསམ་སྟངས་དེར་བཞག་བཅོམ་ལྡན་འདས་ཀྱིས་སངས་རྒྱས་པའི་ཆོས་ཀྱི་རྩ་བ་དེ་བདེན་བཞིའི་ཆོས་འཁོར་དེ་རེད་འདུག་ག་ད་དེ་ནས་ཨེ་ནི་འགོག་བདེན་དང་ལམ་བདེན་ཕར་ཞིབ་ཚགས་པོ་དེ་ལ་གསུངས་བཞག་པ་དེ་ཨེ་ནི་འཁོར་ལོ་བར་པ། ད་དེ་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་ཡང་གཞི་མ་བཏིང་ཡོང་མཁན་དེ་འཁོར་ལོ་ཐ་མ་རེད་ད། དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུའི་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་གསུངས་ཡོང་གི་འདུག་ག་ད་དེའི་གནད་འགག་མཐར་ཐུག་དེ་ཨེ་ནི་རྒྱུད་སྡེའི་སྐབས་ལ་ཡ། ཀྲི་ཡ་ཨུ་པ་ཡོ་ག་ཨེ་ནི། རྣལ་འབྱོར་བླ་མེད་མ་ཧཱ་ཨ་ནུ་ཡོ་ག་ཟེར་ནས་ཨེ་ནི། འོ་ད་འདི་ཨེ་ནི་ག་ས་རྣལ་འབྱོར་བླ་མེད་ཁ་ཐུག་ལ་ཡ་ཨེ་ནི་འོད་གསལ་ལམ་བྱེད་གསུངས་བཞག་ད་འདི་གི་འཁོར་ལོ་ཐ་མའི་སེམས་དཔེ་དགུ་དོན་དགུ་གསུངས་པའི་གནད་འགག་མཐར་ཐུག་རུ་དེ་སྔགས་བླ་མེད་སྐབས་ནས་འོད་གསལ་གསུངས་བཞག་དེ་རེད། བྱས་ཙང་ཀ་ད་རྫོགས་ཆེན་དང་ཕྱག་ཆེན་ཟེར་ཙང་ནས་འཁོར་ལོ་གསུམ་པ་དང་འཁོར་ལོ་བར་པ་གཉིས་འདྲེས་ནས་འཁོར་ལོ་བར་པའི་ཡུལ་གྱི་འོད་གསལ། འཁོར་ལོ་ཐ་མའི་ཡུལ་ཅན་གྱི་འོད་གསལ། འོ་དེ་གཉིས་པོ་དེ་འདྲེས་ནས་བསམ་བློ་བཏང་ཡ་དེ་རེད་ཤག་ཇོ་ནང་གི་ཞལ་འདོན་ཟེར་ད་འདི་ག་ནས་བསམ་བློ་བཏང་དགོས་རེད། འོ་དེ་འདྲ་ཅིག་རེད། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་འཁོར་བ་གང་གིས་བཅིངས་པ་ཤེས་པར་བྱེད། རྣལ་འབྱོར་ལ་ཐར་འདོད་ཀྱི་དེ་ཅིག་བསྐྱང་འཚལ་ལོ། ད་དེ་ནི་སྐྱེས་བུ་ཆེན་པོའི་ལམ་ཡིན་ད། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། བསླབ་བྱའི་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ད་སེམས་བསྐྱེད་ཟེར་ཡ་དེ་འོ་ད་ཨེ་ནི་ཐེག་པ་མཆོག་གི་གཞུང་ཤིང་རབ་དེ་རེད། ཐེག་ཆེན་གྱི་ལམ་གྱི་གཞུང་ཤིང་ནང་བཞིན་རེད། གཞུང་ཤིང་འདྲོང་པོ་མེད་ན་ཨེ་ནི་ཡོང་གི་མ་རེད་པ། ད་གཞུང་ཤིང་དཔེ་བརྟན་པོ་ཞིག་མེད་ན་ཡོང་གི་མ་རེད་པ། ཆ་དེ་འདྲ་ཡིན་དུས་ཙང་ནས་དཔེ་འཁོར་ལོ་དུ་མ་སོང་ནས་དཔེ་རྩ་བ་རབ་དེ་རེད། སེམས་དོན་ལམ་གྱི་གཞུང་ཤིང་བསླབ་བྱའི་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། དེ་དག་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། བྱང་ཆུབ་ཐོབ་ཚུལ་དུ་འཛིན། རྣལ་འབྱོར་མཐའ་ཡས་དུ་འཇུག་ད་དེ་ནས་ཕྱིན་དྲུག་གི་ཉམས་ལེན་བྱེད་ཡ་དེ་སེམས་བསྐྱེད་ནས་སྤྱོད་པ་ལ་སློབ་དགོས་པ་རེད། སྤྱོད་པ་ལ་མ་སློབ་ན་ཅིག་གི་ཁ་ཡོད་ལག་མེད་ཆགས་ཀྱི་ཡོད་རེད། ཁ་ཡོད་ལག་ཡོད་ཡོང་བ་ལ་སེམས་བསྐྱེད་ཕྱིན་དྲུག་གི་སྤྱོད་པ་ལ་བསླབ་ཡ། ད་དེ་ལ་ཨེ་ནི། ཕྱིན་དྲུག་གི་སྤྱོད་པ་ལ་ཡ་པའི་སྲོག་དང་བསྡོས་ཏེ་ཚུལ་བཞིན་དུ་སློབ་ཡ་ཁས་བླངས་དམ་བཅས་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཟེར་དེ་ད་སང་ཉིན་དུས་ཆེན་དབང་ཆེན་སྐབས་ལ་འགྲོ་གི་རེད། ད་ཕྱིན་དྲུག་ག་འདྲ་རེད་ཟེར་ན། སྦྱིན་པ་འགྲོ་བའི་རིན་པོ་ཆེ། བསམ་གཏན་འདོད་པའི་ཚོགས། མི་ཞུམ་སྙན་པའི་གྲགས་པ་ཆོས་སྒྲུབ། དེ་ལྟར་བཞིན་ཡོངས་སུ་རྫོགས། རྣལ་འབྱོར་ཐར་འདོད་འདི་བསྐྱང་འཚལ་ལོ། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་མཆོག་ཉོན་མོངས་ཚ་གདུང་སེལ་བ་ན། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུར་གཤེགས། སྟོབས་ཀྱིས་སྡིག་པ་མེད་པར་འགྲུབ། དེ་ལྟར་བཞིན་ཡང་ལམ་དམ་པ་རྣམས་ཀྱི་མིག་བཞིན་སྲུང་བར་མཛད། རྣལ་འབྱོར་མཐའ་བྱུང་ནས། བཟོད་པ་བཏུད་ན་ལ་རྒྱན་མཆོག་ཉོན་མོངས་དུག་ཀུན་ཏུ་ཞེ་སྡང་ནུས། ཚིག་རྩུབ་སེམས་སེལ་བ་མཆོག་དེར་བྱང་སེམས་རྣམ་པ་དང་ཚུལ་གྱིས་འགོག་པར་མཛད། རྣལ་འབྱོར་མཐའ་དོན་ཅན་དུ་བསྐྱང་འཚལ་ལོ། ད་དེ་ནས། བརྩོན་འགྲུས་མི་ལྡོག་བརྟན་པའི་བརྩོན་འགྲུས་གོ་བགོས་ན། ལུང་རྟོགས་ཡོན་ཏན་ཡར་ངོའི་ཟླ་བཞིན་འཕེལ། བརྩོན་འགྲུས། ཉིན་མོ་བརྩོན་འགྲུས་བརྩམས་ནས་ཡག་པོ་བསམ་བློ་བཏང་ནས་དགའ་རོགས་དེ་སེམས་ལ་ཡ། ཅིག་ཡང་ཡང་ཅིག་སེམས་ལ་དཔེ་བསམ་བློ་བཏང་ནས་སེམས་ལ་ཅིག་དཔེ་འདྲིས་བསྡད་པའི་བཟོ་བྱུང་བ་ཡིན་ན་རྨི་ལམ་ལ་ཡི་ད་ཉིན་མོ་དཔྱད་པ་བྱེད་པ་དེ་རྨི་ལམ་ལ་ཡི་དཔྱད་པ་བྱེད་ཡ་དེ་འདྲའི་ཁོ་ཡོང་བསྡད་ཀྱི་འདུག་ག་དཔེར་ན་ང་རང་ཆ་བཞག་ན་རྨི་ལམ་ལ་ཡ་རྒྱལ་བ་རིན་པོ་ཆེ་ཡིན་བསམ་པ་ཧ་ལམ་དྲན་ཡ་མི་འདུག་རྨི་ལམ་ལ་ང་དགེ་སློང་ཡིན་བསམ་པ་དེ་རྟག་པར་དྲན་བསྡད་ཀྱི་འདུག་བྱས་ཙང་ཁོ་ཉིན་མོ་དྲན་ཤེས་བསྟེན་པ་འདི་གིས་མཚན་མོ་ལ་སེམས་ནང་ལ་རྨི་ལམ་གྱི་གནས་སྐབས་ལ་ཁོ་སེམས་འདི་ཡོང་གི་འདུག་བ། བྱས་ཙང་ང་རང་སྤྱིར་བཏང་ཡིན་ན་ཨོ་ང་ནང་པ་ཡིན། ང་ཡིན་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན། ངས་གཞན་ལ་གནོད་པ་བྱས་ན་འགྲིག་གི་མ་རེད་བསམ་པའི་བཟོ་འདྲ་དེ་འདྲ་ཅིག་སླེབས་དགོས་ཡ་ཞིག་འདུག་བ། འོ་དེ་འདྲ་རེད། བཅོམ་ལྡན་འདས་གང་དང་ཡེ་ཤེས་མཛོད་དང་བསླབ་བྱའི་རྒྱལ་མཚན་རྣམས་ཀྱིས་བརྩམས། ད་བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་དེ། བཞག་ན་གཡོ་མེད་རི་ཡོན་པོ། བཏང་ན་སྐྱོན་མེད་དུ་རྣམ་གཡེང་དགྲ་འཇོམས་ཏིང་འཛིན་རྒྱུན་དུ་བསྟེན། ད་བསམ་གཏན་གྱི་ཕར་ཕྱིན། ད་དེ་ཞི་གནས་ལབ་ཡ་དེ། ལམ་རིམ་ཆེ་ཆུང་ནང་ལ་ཨེ་ནི་ཞི་གནས་སྒོམ་ཚུལ་དང་ལྷག་མཐོང་སྒོམ་ཚུལ་ཞེ་དྲག་ཡག་པོ་ཡོད་རེད། ཤེས་རབ་ཟབ་མོའི་དེ་ཉིད་ལྟ་བའི་མིག་དེ་ཉིད་ཟེར་ཡ་དེ། སྣང་ཚུལ་ཙམ་མ་ཡིན་པ་དེའི་ཡིན་ལུགས་ཞིབ་ཕྲ་ཡིན་དཔྱད་ནས། དེ་ལ་དེ་ཁོ་ན་ཉིད་ཟེར་ཡ་དེ་ཞིག་ཡོད་རེད། ཤེས་རབ་ཟབ་མོའི་དེ་ཉིད་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་ཡོད་རེད་དེ། ད་སྐབས་འདིར་ཤེས་རབ་གཙོ་བོ་དེ་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་ཏེ་བཤད་ཀྱི་ཡོད་རེད། དེ་འདྲ་འདྲ་བའི་ཤེས་རབ་ཟབ་མོ་དེ་ཉིད་ལྟ་བའི་མིག་སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་ལམ་ད་གིན་བཤད་ཚར་རེད་ད། གསུང་རབ་ཀུན་ལས་བསྔགས་པའི་ཡོན་ཏན་གཏེར། གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་གྲགས། དེ་ལྟར་ཤེས་ནས་ཐར་འདོད་མཁས་པ་ཡི། ལམ་དུ་འབད་པ་དུ་མས་བསྐྱོད་པར་མཛད། གནས་ཚུལ་དང་། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་ཡོད་པ་ཡིན་ནའི་དེ་བདེན་འཛིན་གྱི་གཉེན་པོ་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས། རྩེ་གཅིག་འཁོར་བ་ཡི་རྩ་བ་གཅོད་པའི་ནུས་པ་མ་མཐོང་། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་པས། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། གཡོ་མེད་ཞི་གནས་ལྟ་ལ་བསྐྱོན་ནས་ནི། གཙོ་བོ་བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པ་དེ་བྱས། བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པ། འོ་ཨེ་ནི། དེ་ཁོ་ན་ཉིད་ལ་གཏིང་ཕྱིན་པ་ཅིག་གི་ཕ་གིའི་ངེས་པ་འདྲེན་ཡག་ལ་ཡ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དགོས་ཀྱི་ཡོད་རེད། དེ་འདྲ་འདྲ་བོའི་ཨེ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཡོང་ཡག་ཟེར་མཁན་དེ་དྲན་ཤེས་ཀྱི་ཉམས་ལེན་གྱི་ཐོག་ནས་ཡོང་དགོས་པ་ཡིན་དུས་ཙང་ནས། ཐོག་མར་དྲན་ཤེས་ཀྱི་ཉམས་ལེན་བསླབ་ཡག་དེ་ཚུལ་ཁྲིམས་ཀྱི་བསླབ་པའི་སྟེང་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཚུལ་ཁྲིམས་ཀྱི་བསླབ་པའི་གཞི་བྱས། དེ་ནས་ཏིང་ངེ་འཛིན་གྱི་བསླབ་པ་སྐྱེས། དེ་ནས་ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེ། བསླབ་པ་གསུམ་གྱི་གོ་རིམ་ངེས་ཡག་དེ་འདྲ་ཡིན་པ་རེད། ཇི་སྲིད་རྩ་བ་ཉོན་མོངས་ཞི་གནས་ལ་ཇི་སྲིད་ཉོན་མོངས། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། གཡོ་མེད་ཞི་གནས་ལྟ་ལ་བསྐྱོན་ནས་ནི། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་མཐའ་ཐམས་ཅད་འཇིག་བྱེད་པ། མདོར་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་པའི་དད་པ་བྱེད་ས། པའི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་བསྟན་པའི་བདག་པོ་ཞེས་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། རེད་དེ་ཡིན་ནའི། ཨ་ནི་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེར་བརྟེན་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཟེར་དུས་ཙང་ནི་དེ་བཞིན་གཤེགས་པ་རྙེད་ཡ་མི་འདུག་བ། ཞེ་པོ་ཅིག་རེད་འདུག་ག་དེ། འོ་དེ་འདྲ་ཡིན་དུས། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་མཐའ་ཐམས་ཅད་འཇིག་བྱེད་པ། ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ་ལྷུན་གྲུབ་བློ་གྲོས་རྒྱས་པ། རྣལ་འབྱོར་ཐར་འདོད་ཀྱིས་བསྐྱང་བྱ་ལོ། རྩེ་གཅིག་བསྒོམས་པས་ཏིང་འཛིན་འགྲུབ་པ་ནི། སྨོད་པར་བྱེད་ཚེ་ཚུལ་བཞིན་དཔྱོད་པ་ཡིས། སོ་སོར་རྟོག་པ་ཡི་ཡིན་ལུགས་ཤེས། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡི། ཏིང་འཛིན་སྐྱེ་བར་མཐོང་ནས་ཞི་ལྷག་གཉིས། ཟུང་འབྲེལ་སྒྲུབ་ལ་བརྩོན་ན་ཡ་མཚན་ནོ། རྣལ་འབྱོར་ཐར་འདོད་ཀྱིས་བསྐྱང་བྱ་ལོ། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད། ད་ཨ་ནི། གཞི་འཁོར་འདས་ཆོས་རྣམས་མ་ལུས་པ། ནང་རང་གི་སེམས་ཀྱིས་བཏགས་པ་ཙམ། སེམས་དེ་ཡང་བརྟགས་ན་སྐྱེ་འགག་བྲལ། གནས་ལུགས་ཀྱི་ངོ་བོ་ཨེ་མ་ཧོ། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། འོ་དེ་ད་མཉམ་བཞག་གི་སྐྱོང་སྟངས་འདི་བྱས། ད་མཉམ་བཞག་ལ། འོ་ད་བས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལོ། དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་པ་ཅིག་ཐག་ཆོད་པ་ཞིག་ཡོང་དུས་ཕན་གནོད་འདྲེས་བསྡད་ཀྱི་ཡོད་རེད། ཨེ་ནི་མིང་གི་བར་གྱི་ཡོད་ཙམ་ཁོ་ན་མ་གཏོགས་རྩ་ཤེ་ཊིཀ་ཆེན་ནང་ལ་ཡ་ཡོད་ཚུལ་གཉིས་ལས་མ་འདས། ཡང་ན་རང་ངོས་ནས་གྲུབ་དགོས་རེད། ཡང་ན་མིང་བརྡས་བཞག་ཙམ་རེད། ཐ་སྙད་དབང་གིས་ཡོད་པ་རེད། ད་སྔ་མ་ལ་རིགས་པས་གནོད་པས་ཨེ་ནི་ཕྱི་མ་ལ་འོས་མེད་དོ་སྙམ་དུ། ཨ་ནི། དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་འདི་ཡོད་རེད། ཨ་ནི་རྩ་ཤེ་ཊིཀ་ཆེན་ནང་ལ་འདི་གང་སྣོན་པ་ཅིག་བརྒྱབ་ནས་ཨ་ནི་བློ་དེའི་ཕྱོགས་སུ་དྲང་བར་བྱའོ། གཞན་ཡོད་པའི་སྒྲུབ་བྱེད་དགོས་ཡ་གི་མི་འདུག་ག་ད་ཕན་གནོད་འདྲེས་ནས་ད་ཕ་གི་ཡོད་བསྡད་པ་ཅིག་ད་བསྙོན་མེད་དུ་ཡོད་རེད་བ་ད། རེད་དེ་ད་ཁོ་ཕན་གནོད་དོན་གྱི་ངོས་ནས་ཡོད་པ་དེ་སྒྲུབ་བྱེད་ཁྱོན་མེད་པ། རེད་བ་ད། ད་དེ། དོན་གྱི་ངོས་ནས་ཡོད་ན་བཏགས་དོན་བཙལ་ན་རྙེད་དགོས་ཡ་ཅིག་མདོར་ན་ཚན་རིག་པས་ཤེས་དགོས་རེད་བ་ད། ད་དེ་མེད་པ་དེ་ཐག་ཆོད་པ་རེད་བ། ས་ད་དེ་འདྲ་ཡིན་དུས་ཙང་ནས། ཡོད་འདུག་ཕན་གནོད་འདྲེས་ཀྱི་འདུག་ཨེ་ནི། མིང་གི་དབང་གིས་མིང་གི་དབང་ཙམ་གྱིས་ཡོད་པ་དེ་འོས་མེད་ཀྱིས་གྲུབ་པ་རེད། ད་བློ་དེའི་ཕྱོགས་སུ་དྲང་བར་བྱའོ། ད་རྗེས་ཐོབ་སྒྱུ་མ་ལྟ་བུའི་ཉམས་ལེན་ཟེར་ད་འདི་རེད། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད། གོམས་ནས་ཐབས་ཤེས་ཟུང་དུ་འབྲེལ་བ་ཡི། དེ་ལྟར་ན་ཕྱོགས་རེའི་ལམ་གྱིས་ནི། ཚིམ་པ་སྐལ་བཟང་རྣམས་ཀྱི་ལུགས། རྣལ་འབྱོར་ཐར་འདོད་ཀྱི་སྤྱན་ཚུལ། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི་ལམ་མཆོག་གཉིས་ཀར་བཀོད་པའི་ཐུན་མོང་ལམ་ཇི་བཞིན་བསྐྱེད་ནས་མཁས་པའི་དེད་དཔོན་གྱི་ངོ་ལ་འདི་ནི་རྒྱུད་བསྟན་ཚུལ། གཞུང་ནས་ཡོངས་རྫོགས་མན་ངག་བསྟན་པ་དེ་དོན་ཆེན་ཐོབ་པ་དོན་དང་ལྡན་པར་བྱས། རྣལ་འབྱོར་ཐར་འདོད་ཀྱི་སྤྱན་ཚུལ། རང་གི་ཡིད་ལ་གོམས་པར་བྱ་ཕྱིར་དང་། སྐལ་བཟང་གཞན་ལའང་ཕན་པར་བྱ་བའི་ཕྱིར། རྒྱལ་བ་དགྱེས་པ་ཡོངས་སུ་རྫོགས་པ་རྣམས། དགོངས་ལ་ངག་གིས་བཤད་པའི་དགེ་བ་འདིས། འགྲོ་བ་ཀུན་ཀྱང་རྣམ་དག་ནོར་བཟང་དུ། འབྲལ་མེད་གྱུར་ཅིག་ནས་སྨོན་ལམ་འདེབས། རྣལ་འབྱོར་གྱི་ཉམས་ལེན་ཐར་འདོད་ཀྱི་རྗེས་འབྲང་འཚལ་ལོ། འདེབས་འཚལ་ལོ། ཞེས་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་གྱི་རྣམ་གཞག་མདོར་བསྡུས་ཏེ་བརྗེད་བྱང་དུ་བྱས་པ་འདི་ནི། མང་དུ་ཐོས་པའི་དགེ་སློང་སྤོང་བ་པོ་བློ་བཟང་གྲགས་པའི་དཔལ་གྱིས་འབྲོག་རི་བོ་ཆེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྦྱར་བའོ། འོ་ད་ལམ་རིམ་བསྡུས་དོན། འོ་བཤད་ལུང་འདི་འདྲ་ཅིག་རེད། འོ་ཡ། ད་བྱས་ན་དེ་རིང་ད་ག་མེད་འགྲོ། ད་སང་ཉིན་ཨེ་ནི། སྤྱན་རས་གཟིགས་ཀྱི་ཨེ་ནི་དབང་ཆེན་བྱེད་ཡ་བྱས་བྱས་སོང་ཨ། སང་ཉིན་ཡང་ཁྱེད་རང་ཚོ་ཨེ་ནི། ག་ད་ཨེ་ནི། ཅིག་ཡང་ཞོགས་ཇ་ལ་ཡ་དགོང་ཟ་ཡ་འདྲ་ཡོད་པ་དགོང་ཟ་མཁན་འདྲ་ཡོད་པ་ཡིན་ན་དགོང་ཟ་ན་འགྲིག་མ་རེད་ད་སང་ཉིན། སང་ཉིན་པའི་དཀར་སྐྱོང་བྱེད་དགོས་རེད་ཤེས་སོང་ཨ། ཐུགས་སྲིད་ཡིན་ད།